ཆོས་འཁོར་གསུམ་གྱི་དགོངས་པ་ཇི་བཞིན་མཁྱེན། རྒྱུད་སྡེ་བཞི་ཡི་དེ་ཉིད་ཐུགས་སུ་ཆུད། འགྲོ་བ་གང་ལ་མ་ནོར་ལམ་སྟོན་པའི། ཀུན་མཁྱེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། དངོས་གྲུབ་འབྱུང་གནས་ཀུན་མཁྱེན་ཆོས་ཀྱི་རྗེ། འགྲོ་ཀུན་ཕྱག་གཙུག་པད་ཟླའི་གདན་བཞུགས་ནས། ཐུགས་རྗེ་རྒྱུན་ཆད་མེད་པའི་བཀའ་དྲིན་གྱིས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དེ་བཞིན་གོང་བཤད་གཅོད་ཀྱི་སྔོན་བྱུང་རབས། ལྔ་ཕྲག་ལྷག་པའི་35ཡོངས་རྫོགས་པ། དེ་དག་སློབ་དང་མི་སློབ་རྣམ་པར་འཕྲུལ། གདུལ་བྱའི་དབང་གིས་གང་བྱུང་ཆོས་གསུངས་ཡོད། ལྐོག་ཏུ་གྱུར་ལ་གོ་རིམ་དཀའ་མོ་ཀྱང་། གོང་མ་ཆེན་པོ་དག་གིས་ལེགས་བསྒྲིགས་ལྟར། ཕྱོགས་དུས་འདིར་བཀོད་ཟིན་ནས་ད་ལྟར་གྱི། ཆོས་རྗེ་མཆོག་གི་སྐྱེས་རབས་ངོ་མཚར་བ། གངས་རིའི་ལྗོངས་སུ་འཕགས་པའི་སྒྱུ་འཕྲུལ་གར། སྙིགས་དུས་མགོན་མེད་སེམས་ཅན་འདུལ་བའི་སླད། སྟོབས་བཞི་ལྡན་པ་རིགས་ལྡན་སྤྲུལ་པའི་སྐུ། དོན་ལ་རྫོགས་སངས་རྒྱས་བྱང་སེམས་དཔའི་ཚུལ། འཁོར་ལོ་ཕྱིར་མི་ལྡོག་པ་སྙིང་པོ་གཏམ། རྫོགས་ལྡན་སྐལ་བཟང་ལེགས་འདྲེན་ཆོས་ཀྱི་རྒྱལ། ཁ་བ་ཅན་དུ་ངེས་དོན་ཆོས་སྣང་གིས། ལྟ་ངན་རྨོངས་མུན་སེལ་མཛད་ཀུན་མཁྱེན་རྗེ། གང་ཉིད་སྔོན་ཆད་གང་གཟིགས་ཐུབ་དབང་གིས། འཕགས་པ་དཀོན་མཆོག་སྤྲིན་མདོར་བཀའ་སྩལ་པ། ང་ནི་མྱ་ངན་འདས་ནས་རིང་ཞིག་མཐར། ཆོས་ལ་ཡིད་མི་ཆེས་པ་མང་བྱུང་སྐབས། ང་ཡི་གཞོན་ནུ་ལི་ཙམ་པ་འདི་ཉིད། འོད་སྲུང་ཆེན་པོ་དང་འདྲའི་དགེ་སློང་ཞིག་དེ་བཞིན་གཤེགས་དང་མང་ཐོས་ལེགས་འབྱུང་སྟེ། དེ་ཡང་ལྷོ་ཕྱོགས་རྒྱུད་དུ་དོལ་པོ་ཞེས་བྱ་བའི་ཡུལ་འཁོར་དེ་ན་ཀ་ཡོ་རུ། བསོད་ནམས་ལྡན་པའི་གྲོང་ཁྱེར་བྱེ་ཆེན་པོ། འབབ་ཆུ་མཛེས་སྦྱོར་བྱང་གི་ཕྱོགས་ནས་པར། དེ་བཞིན་གཤེགས་རིགས་སྐྱེས་བུ་གང་འཁྲུངས་དེས། དམ་པའི་ཆོས་ཕྱིར་རང་སྲོག་གཏོང་ཐུབ་ཅིང་། བྱ་དཀའི་གནས་ལ་འཇིགས་པ་མི་ལྷོད་པར། རྒྱ་ཆེན་ཡོན་ཏན་མཆོག་གི་དཔལ་གྱུར་ཏེ། བདུད་ཀྱི་སྟོབས་འཇོམས་དམ་ཆོས་མཐུ་བསྐྱེད་བྱེད། འདི་ལ་མོས་རྣམས་ལེགས་དགེ་འབྱུང་བ་དང་། དད་གུས་མི་བྱེད་པ་ཀུན་གནས་ངན་དུ། ལྷུང་ཚུལ་ཞིབ་ཀྱིས་དང་གི་ལུང་གིས་བསྔགས། དེ་བཞིན་རྔ་བོ་ཆེ་མདོར་གང་གི་ཚེ། 80འི་ལོ་ལ་བསྟན་པ་ཉམས་པའི་དུས། ལྷོ་ཕྱོགས་མི་རྒྱུད་ཆུ་འགྲམ་ལ་བརྟེན་པའི། གྲོང་ཁྱེར་དམག་གིས་མི་ཚུགས་ཞེས་བྱ་བར། ཀ་ཡོ་རུ་ལ་ངའི་མིང་སྙན་འཆང་བའི། དགེ་སློང་ཞིག་འབྱུང་ཐབས་མཁས་རབ་ཏུ་བྱུང་། བསྡུ་བའི་དངོས་པོ་བསྡུས་ཏེ་གཞན་དག་བྱེད། ཡང་དག་ཆོས་སྒྲོན་སྟོང་ཉིད་གཏམ་སྨྲ་ཞིང་། སེམས་ཅན་རིགས་ཁམས་ཕྱག་སྙིང་བརྟག་པའི་གཏམ། རྒྱ་ཆེར་སྨྲ་བའི་ཆོས་རྔ་ཆེ་བརྡུངས་ནས། དེ་བཞིན་ཆོས་ཀྱི་དུང་འབུད་རྒྱལ་མཚན་འཛུགས། མངོན་སུམ་གོ་གྱོན་ལ་སོགས་རྒྱ་ཆེར་གསུངས། མྱང་འདས་སིལ་བུར་བསྒྱུར་བ་འདི་འོག་ནས། 70འི་ལོ་མཚམས་ཆུ་བོ་ཡན་ཆད་ཀྱི། ལྷོ་ཕྱོགས་ངའི་མིང་ཅན་གྱི་དགེ་སློང་འབྱུང་། ལོ་བརྒྱར་ཆོས་བཞིན་མཛད་ཚུལ་གསུངས་པ་དང་། གསལ་བ་ལུང་བསྟན་ལས་ཀྱང་རྒྱུ་ཡི་ཆོས། བྱུང་རྒྱུ་རྡོ་རྗེ་ཐེག་པའི་ཉེ་ལམ་ཞིག་སྟོན་མཛད་མ་འོངས་སྐྱེས་ཆེན་འབྱུང་ཞེས་དང་། གཙུག་ཏོར་རྣམ་པར་རྒྱལ་མའི་རྒྱུད་སྡེ་ལས། བདེ་གཤེགས་མྱ་ངན་འདས་འོག་ལོ་སྟོང་ཕྲག་ཕྱེད་དང་གཉིས་སོང་གདོང་དམར་ཡུལ་དུ་ནི། ང་འདྲའི་བསྟན་འཛིན་དགེ་སློང་ཞིག་འབྱུང་བ། ཆུ་བོ་ལྗོན་ཤིང་ཕྲེང་མཛེས་ཀ་ཡོ་རའི། དྲུང་དུ་ཡབ་ནི་ཡེ་ཤེས་དབང་ཕྱུག་དང་། ཡུམ་ནི་ཚུལ་ཁྲིམས་རྒྱན་ཞེས་གྲགས་པའི་སྲས། སངས་རྒྱས་མིང་ཅན་ངེས་བསྟན་རྒྱལ་མཚན་འཛུགས། ཆོས་ཀྱི་དུང་འབུད་གདན་ཁྲིར་འགྱུར་བ་སོགས། མདོ་རྒྱུད་མང་པོའི་བཀའ་ལུང་ཆེས་མང་ཡང་། རེ་ཞིག་དེ་ཙམ་དུ་བཞག་དེ་དག་ཀྱང་། ལུང་བསྟན་ངེས་དང་མ་ངེས་ཅི་རིགས་ཡོད། དེ་འདྲའི་ཚད་མའི་སྐྱེས་ཆེན་ཟླ་བྲལ་བ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཇོ་ནང་བ། རྒྱལ་བ་གཉིས་པ་ཆེན་པོའི་མཛད་བཟང་གི། ད་ལྟའི་ཤེས་རབ་ཐུན་མོང་མཚོན་ཙམ་པ། ངོ་མཚར་དད་པའི་མིག་རྐྱེན་དུ་བརྗོད་པ། ཐོགས་མེད་སྤྲུལ་པའི་སྐུ་ཉིད་བལྟམས་ཚུལ། བར་དུ་རང་བཞིན་སྟོང་ཉིད་མཆོག་མཛད་ཚུལ། ཁྱད་པར་རྣམ་དཀར་ལས་ཀྱི་འཁོར་ལོའི་ཚུལ། ཐ་མར་ལྗོངས་འདིའི་གདུལ་བྱ་རྫོགས་ཚུལ་ལོ། དེ་ལྔ་རྒྱལ་བའི་ཡེ་ཤེས་ལྔ་མཚོན་བྱེད། ས་བཅད་དོན་གྱི་ཚུལ་དུ་ལེགས་བཀོད་པ། དེ་ལས་དང་པོ་སྐུ་ཉིད་བལྟམས་ཚུལ། ཟུར་ལྗོངས་ནོར་འཛིན་ཡོངས་ཀྱི་དབུས་ཀྱི་ཆར། འཕགས་མཆོག་འཇིག་རྟེན་དབང་ཕྱུག་བྱིན་རླབས་གནས། ཡུལ་ནི་མངའ་རིས་ས་ཆ་དོལ་པོ་གླིང་། འོག་གཞི་འདམ་ཆུ་སྟེང་གྲོང་རྟ་ནག་དང་། ནང་ཁོངས་ཕུལ་ཆུ་བེ་ཆུ་གྲོང་ཁྱེར་བཞི། དབུས་སུ་དཔལ་ཚང་ནང་ཚུད་གསུམ་མདོ་བཞིར། ཀ་ཡོ་རུ་ཞེས་སྐེ་ལ་ཤར་ལྟར་དཀར། སེམས་ཚུར་མཐོ་བའི་སྟེང་ནས་ཁང་བཟང་ཆེ། རྣམ་དཀར་རོལ་པ་ཞེས་བྱ་མཛེས་ཆེ་དར་རྫོགས། མཐའ་སྐོར་ཆུ་ར་ལྗོན་ཤིང་སྣ་ཚོགས་འཛོམས། མཛེས་པའི་བྱ་ཚོགས་སྐད་སྙན་སྒྲ་སྒྲོག་པ། བདེ་བ་ལོ་ལེགས་མངའ་ཐང་འབྱོར་བ་རྒྱས། གཞི་དེར་མི་རིགས་མཐོ་བའི་གདུང་རྒྱུད་མཆོག། ངམ་རིང་གྲགས་པའི་རྒྱལ་པོ་སྔགས་འཆང་གི། སྐུ་སྐྱེ་ཆེ་བ་ཨ་དཔལ་ཞེས་བྱ་དང་། ཆུང་བ་བདེ་མཆོག་སྒྱུ་མའི་རོལ་གར་མཁན། ཡེ་ཤེས་དབང་ཕྱུག་ཅེས་བྱ་གཟུགས་བཟང་བ། ཤེས་རབ་ཆེ་ཞིང་རིག་པ་ཆོས་ལ་བསྒྱུར། ཡུལ་མིས་བཀུར་འོས་གང་དེ་ཡབ་ཡིན་ཞིང་། ཡུམ་ནི་སྤྱི་ལྟར་སྟེང་རྒྱལ་པོའི་རིགས་སྲས་མོ། རྡོ་རྗེ་ཕག་མོའི་རྣམ་འཕྲུལ་ཚུལ་ཁྲིམས་རྒྱན། མདོག་སྔོ་མཛེས་ཤིང་རིགས་གསལ་སྙིང་རྗེ་ཆེ། དེ་ཉིད་སྲས་སུ་དུས་མཐར་འགྲོ་མགོན་དུ། སྨོན་ལམ་དབང་གིས་བསམ་བཞིན་སྐྱེ་བཞེས་ཚུལ། ཡུམ་ཉིད་དགུན་ཟླ་འབྲིང་བོ་15ལ། རྒྱལ་པོར་འཛོམས་ཉིན་གསོ་སྦྱོང་མཛད་པའི་ཕྱིར། ཁང་བཟང་ཡང་ཐོག་ཕུ་ཆུའི་ཁྲུས་བྱས་ཚེ། དེ་མ་ཐག་ཏུ་མཁའ་དབྱིངས་དག་པ་ལ། འཇའ་དཀར་འཁྱིལ་ནང་པདྨ་དཀར་པོའི་དབུས། དཀར་གསལ་དྲི་མེད་ཧྲཱིཿ་ཡིག་གིས་མཚན་པ། མངོན་སུམ་ཐོན་ནས་ཡུམ་གྱི་སྤྱི་བོར་ཐིམ། དེ་མཚུངས་མཁའ་ལ་འཇའ་འོད་རབ་འཁྲིགས་ཤིང་། མེ་ཏོག་ཆར་འབབ་རོལ་མོའི་སྒྲ་རིང་གྲགས། ཁྱད་པར་ནམ་མཁའ་ལས་ཀྱང་ཆོས་ཉིད་སྒྲ། ཨེ་ཝཾ་ཐུགས་སྤྲུལ་སྟོང་ཆེན་འགྱུར་མེད་རྔ། ཨཱཿཧཱུྃ་ཐབས་ཤེས་འོད་གསལ་ཡིག་ཚོགས་དག། མཆོག་དབྱིངས་རྡོ་རྗེ་མུན་སེལ་སྒྲོན་མེ་ཤར། ཞེས་སོགས་ངོ་མཚར་ཆོས་སྒྲ་ལེགས་སྒྲོགས་པ། ཀུན་གྱི་རྩོད་མེད་དབང་པོའི་སྤྱོད་ཡུལ་གྱུར། གཞན་ཡང་དེ་སྐབས་ས་ཆེན་རབ་གཡོས་ཤིང་། འོད་ཟེར་སྣ་ཚོགས་འཕྲེང་བ་མཁའ་ལ་བཀྲ། ལྷ་ཡི་སྒྲ་དབྱངས་དུ་མས་ཁྱབ་པ་བྱུང་། མངའ་རིས་ཡུལ་ཀུན་སྔོན་བའི་བཀྲ་ཤིས་ཤིང་། སྲིད་པའི་དཔལ་འབྱོར་མ་ལུས་མཆོག་ཏུ་རྒྱས། ཡིད་འཕྲོག་ལྟས་བཟང་ངོ་མཚར་ལེགས་མཚན་འབར། མ་ཡི་ལྷུམས་སུ་རྒྱལ་སྲས་སེམས་དཔའི་ཚུལ། ཤེལ་གྱི་ཁང་པར་མར་མེ་བཅུག་པ་ལྟར། ཕྱག་འཚལ་ལྷང་ངེར་མཐོང་ཞིང་མ་ཡེངས་ལུས། ནད་མེད་བདེ་བ་ཆེན་པོའི་ཉམས་དང་ལྡན། དུས་འཁོར་ལ་སོགས་རྒྱུ་སྐར་ལྷ་ཡི་ཚོགས། ནམ་མཁའི་དབྱིངས་སུ་ཡུམ་གྱིས་མངོན་སུམ་མཐོང་། མངོན་ཤེས་དྲུག་གི་གསལ་སྣང་རང་ཞིག་མངོན། ལྷུམས་སུ་ཞུགས་སྐབས་ཆོས་ཀྱི་སྒྲ་བྱུང་ཞིང་། ཡི་གེ་དྲུག་མའི་འོད་འཆར་ཡུམ་རང་གི། རྨི་ལམ་གསར་བར་རང་ལུས་གཞལ་ཡས་ཁང་། དེ་ལ་སྤྱན་རས་གཟིགས་དབང་བཞུགས་པ་དང་། རིམ་དུ་མར་མེ་ཆོས་འོད་གསལ་བ་ལས། འོད་ཟེར་སྣ་ཚོགས་ཕྱོགས་ཀུན་ལེགས་འཕྲོ་བ། ལྷ་མོ་ཉིད་ལ་ལྷ་མང་སྐོར་གྱི་དུར་མའི་ལུས་ནད་མེད་ཅིང་བདེ་ངང་སྨྱོ་ནད་ཅན་ལ་སོགས་ནད་པ་གཞན་ལ་ཡུམ་ཉིད་ཀྱིས་ས་ཉོག་ཙམ་བྱིན་ནད་རིགས་ཀུན་ལས་གྲོལ། དེ་སོགས་སེམས་དཔའ་གཞོན་ནུ་ལྷུམས་ཞུགས་སྐབས་བྱིན་རླབས་སྣང་བ་རང་བཞིན་མང་པོ་ལ་སྣ་ཚོགས་བྱུང་ཞིང་ངོ་མཚར་གླེང་མོ་བྱེད། དེ་ནས་ཟླ་8་སོན་ཚེ་ཆུ་ཕོ་འབྲུག་གནམ་ལོ་གསར་ཚེས་8་ལ་འོད་སྣ་ཚོགས་འཇིག་རྟེན་ཁམས་ཀུན་ཁྱབ་པ་ལམ་ལམ་བྱུང་། སྔ་ནུབ་ཡུམ་གྱི་རྨི་ལམ་བྱང་ཆུབ་ཆེའི་མཆོད་རྟེན་གཅིག་བཞེངས། དེ་ཉིད་ནམ་མཁར་སླེབས། འོད་ཟེར་སྣ་ཚོགས་སྤྲོས་པས་འཛམ་གླིང་ཁྱབ། མུན་སེལ་དྲིལ་བུ་8000་ཆོས་སྒྲ་སྒྲོག་སེམས་ཅན་མཐའ་དག་དགའ་བྱེད་མཆོད་རྫས་ཀྱང་། མང་ཐོག་དེ་ལ་ཕྱག་སྐོར་བྱེད་པ་དང་། ཁྱིམ་དུ་གཏེར་རྡོལ་འགྲོ་མང་ཚིམ་པ་རྨིས། སྐུ་སྲུང་དག་གི་རྨི་ལམ་སྣང་བ་ལ། མར་མེ་གཅིག་བལྟམས་འོད་ཀྱིས་བོད་ཀུན་གསལ། ཉི་ཤར་བལྟམས་པའི་བ་དན་ལེགས་འཕྱར་བའི། སངས་རྒྱས་བྱང་སེམས་ཐུགས་རྗེ་ཆེར་མཛད་རྨིས། སྤྱན་གྱིས་མནལ་ལམ་དུང་དཀར་གཅིག་འབུད་སྒྲས། གསུམ་ལྡན་མར་བཅད་རྫོགས་ལྡན་ཆོས་ལ་བཀོད། དེ་སོགས་ངོ་མཚར་དཔག་མེད་ལེགས་སྣང་བྱུང་། དེ་ནས་ཚེས་དེའི་ཉིན་མོར་གཟུགས་སྐུ་བལྟམས། ཆོས་དཀར་མདངས་རབ་གསལ་མཛེས་ཆེ་ཅན། ཕྱག་མཐིལ་བཟུང་ལ་པད་དཀར་རི་མོ་བཀྲ། ཨུཏྤལ་ཕྱེད་འདྲའི་རྣ་བ་སྲབ་ལ་འཇམ། ཐུགས་ཀར་དཔལ་གྱི་བེའུའི་མཚན་མངའ་བ། བལྟམས་མ་ཐག་ཏུ་བར་སྣང་རང་བྱུང་སྒྲ། ཡི་གེ་དྲུག་མའི་དབྱངས་ཀྱིས་འཛམ་གླིང་ཁྱབ། ཆུ་འཛིན་ཀློང་ནས་ཀླུ་རྒྱལ་མི་མགོན་གྱིས། བདུད་རྩི་སེམས་དཔའི་སྐུ་ལ་མངོན་བྲིས་མཛད། མཁའ་འགྲོའི་ཚོགས་ཀྱིས་རྡོ་རྗེ་གླུ་ལེན་ཞིང་། གུས་པ་ཆེན་པོས་ཞབས་ལ་ཕྱག་འཚལ་ཏེ། 24དཔའ་བོ་དཔའ་མོས་བསྐོར། མདོ་གཟུགས་ལྷ་ཡི་ན་བཟའ་སྐུ་ལ་གསོལ། མེ་ཏོག་ཆར་འབེབས་ས་ཆེན་རབ་གཡོས་པས། ལྷག་གནས་འཐབ་བྲལ་མན་ཆད་འགུལ་ལྡེག་བྱེད། འཇའ་འོད་རོལ་མོའི་སྒྲ་དབྱངས་རྒྱུན་མ་ཆད། ནོར་བུ་སྙིང་པོ་ཞེས་པའི་མཚན་སྒྲ་བྱུང་། སེམས་དཔའ་གཞོན་ནུའི་སྐུ་ལས་གྲུབ་བཟང་འཆར། དག་སྣང་ཅན་ངོར་མཚན་དཔེ་གསལ་བར་མཐོང་། ན་ཚོད་སྐྱེས་ཏེ་དགུང་གྲངས་3པའི་སྟེང་། སྤྱི་དང་བླ་མ་ཆེན་པོའི་མཚན་གསོལ་བ། ཤེས་རབ་མགོན་པོ་ཞེས་བཏགས་གཞོན་ནུ་སྟེ། སྐུ་ལ་རེག་པས་ཡིད་བདེ་མཆོག་དང་ལྡན། པང་དུ་བླངས་པས་ཉོན་མོངས་ཞི་བར་མཛད། མཐོང་བས་མྱ་ངན་ནད་ཞི་ཐུགས་ཙམ་གྱིས། དབུལ་ཕོངས་ཉམ་ཐག་ལས་གྲོལ་སེམས་དཔའི་ཆོས། རྒྱལ་སྲས་ངང་ཚུལ་བཟང་པོའི་མཚན་རྟགས་ཚང་། ན་ཚོད་མ་སྨིན་ཟླ་2་ལོན་ཙམ་དུ། ཡི་གེ་དྲུག་མ་གཟུངས་སྔགས་ཆེས་མང་འདོན། ཡུལ་མི་རྣམས་ཀྱང་ངོ་མཚར་ཧ་ལས་གྱུར། སྐུ་སྲུང་ཁྲི་བཙུན་སྤྲུལ་པ་རིན་ཆེན་དབྱངས། ལྷ་མོ་སྒྲོལ་མའི་སྤྲུལ་པ་བསོད་ནམས་དབྱངས། ཁྲོ་གཉེར་ཅན་མའི་རོལ་པ་བསོད་ནམས་ལྕམ། ཡུམ་མི་གཅིག་པའི་སྔོན་རིགས་བཟང་པོ་ཅན། གཅེན་པོ་རྡོ་རྗེ་རྒྱལ་མཚན་ཞེས་བྱ་བ། དེ་དག་སེམས་དཔའི་ཡ་མཚན་རོལ་པའོ། འཕགས་མཆོག་གྲུ་འཛིན་བདག་པོ་ཐུགས་རྗེའི་གཏེར། ཐབས་མཁས་སྒྱུ་མའི་འཕྲུལ་བཟང་ཅི་ཡང་ངོམ། གངས་ལྗོངས་གདུལ་བྱར་གཟིགས་པའི་ལེགས་མཚན་ཆ། རང་ཅག་འདྲེན་པ་ན་གཞོན་ཚུལ་དུ་བསྐྲུན། གཉིས་པ་བར་དུ་རང་དོན་མཆོག་གི་ཚུལ། སྐུ་ན་ཤིན་ཏུ་ཆུང་བའི་དུས་སྐབས་ནས། རིག་གནས་ཡི་གེ་ཀློག་བྲིས་ལྷ་རིས་དང་། མངོན་པ་དུས་འཁོར་ལས་བྱུང་གོ་ལའི་ཁྱིམ། ཇི་ལྟར་འཁོར་ཚུལ་ས་དཔྱད་རག་ལང་ཚད། ཚངས་པའི་ཡི་གེ་རྩིས་བཟོ་གསོ་རིག་དང་། སྙན་ངག་སྡེབ་སྦྱོར་སྒྱུ་རྩལ་ཆེས་མང་བསླབས། དེ་ཀུན་མཐར་སོན་མཁས་པའི་ཕུལ་དུ་གྱུར། གང་ཉིད་དགུང་གྲངས་50སྐོར་ཙམ་ན། བླ་མ་སྤྱིར་བཏང་བ་ཡི་ཞལ་སྔ་ནས། འཇམ་དཔལ་དམར་པོའི་དབང་བཞིའི་སྒྲུབ་པ་མཛད། འཇའ་འོད་བཀྲ་ཆེམ་དབུས་སུ་འཇམ་དཔལ་དབྱངས། དམར་པོའི་ཞལ་མཐོང་པོ་ཏིའི་ཆར་འབེབས་གནང་། སྒྲུབ་རྫས་རིལ་བུ་ཐམས་ཅད་དབྱངས་ཅན་མར། གཟིགས་ནས་བསྟན་འགྲོར་ཕན་པའི་བཀའ་ལུང་ནོད། དེ་ནས་བཟུང་སྟེ་ཤེས་རབ་རྩལ་འབར་ཞིང་། ཆོས་སྐད་ཟུར་ཙམ་གང་ཐོས་ཐམས་ཅད་མཁྱེན། དགུང་ལོ་10་སླེབས་དུས་སུ་སྔགས་རྙིང་མའི། རིག་འཛིན་ཚུལ་བཟང་བྱང་ཆུབ་སེང་གེ་སོགས། དམ་པ་འགའ་ལས་མ་ཧཱ་ཡོ་ག་དང་། ཡང་དག་ཐུགས་སྒྲུབ་ལ་སོགས་སྙིང་ཕྱོགས་ཀྱི། ཆོས་མང་བཞེས་ནས་དོན་ཀུན་ཐུགས་སུ་ཆུད། སེམས་ཅན་ལ་བརྩེའི་འདུན་མཚམས་ཞིག་ནས་ཀྱང་། གསལ་བྱེད་ཉེས་དམིགས་གསུང་རབ་སྤོང་མཛད་ནས། གཏོར་རྫས་བསད་བྱ་བཀག་ཀྱང་དེ་ཕན་ཆད། སྐུ་ཚེ་གང་བོར་བསད་བྱའི་ཞལ་ཟས་སྤངས། དེ་ནས་དགུང་གྲངས་11་སོན་པའི་སྐབས། མཁན་ཆེན་གཏམ་མཁས་ཡོན་ཏན་མཆོག་མངའ་བ། སྤྱིར་བཏང་ཚུལ་ཁྲིམས་དཔལ་གྱི་སྙིང་པོ་སོགས། དགེ་འདུན་གྲངས་ཚང་མདུན་ནས་རབ་བྱུང་སྟེ། གཙུག་ཕུད་བྲེག་ཅིང་དབུ་སྐྲ་གཏོར་བའི་ཕྱོགས། ངོ་མཚར་འཇའ་འོད་འཁྱིལ་བའི་ལེགས་མཚན་བྱུང་། དགེ་བསྙེན་སྡོམ་མང་ཤེས་རབ་འབུམ་གྱི་བདག་དགེ་ཚུལ་སྡོམ་པ་ལེགས་པར་ཐོབ་པའི་སྐབས། ཤེས་རབ་རྒྱལ་མཚན་དཔལ་བཟང་ཞེས་བྱ་བའི། མཚན་གསོལ་ཀ་རུ་ཀ་སོགས་རྒྱས་པར་གསན། དོན་ཀུན་ཐུགས་ཆུད་དེ་ནས་རིམ་པ་བཞིན། འདི་སྐོར་བོ་དོང་ས་ཆར་རྗེ་བཙུན་མ། སྒྲོལ་མ་སྐལ་ལྡན་གཉིས་ཀྱི་བཀའ་ལུང་གིས། ཇོ་ནང་དཔལ་དུ་འབྱོན་པར་ཡང་ཡང་བསྐུལ། སྤྱིར་བཏང་འཇམ་པའི་དབྱངས་དང་ལེགས་པར་མཇལ། ནང་རིག་མདོ་ཕྱོགས་ཕར་ཚུར་ངོ་སམ་སྟེང་མངོན་པ་ཀུན་དེའི་བསྣན་ཏེ་གཞུང་བཞི་ཆར་སློབ་གཉེར་དུས་གཅིག་མཛད་ནས་ཁོང་དུ་ཆུད། དགུང་ལོ་20ར་དཔལ་ལྡན་ས་སྐྱར་བྱོན། མཁས་མཆོག་སྐྱི་སྟོན་གྲགས་པ་རྒྱལ་མཚན་གྱིས་བྲག་གཞུང་གངས་འཛིན་དགའ་སྟོན་ནས་ཁ་ལ་ཅི་གནང་སོང་བློ་གྲོས་རྩལ་འདོན་བྱེད་ཅིག་སྐབས། ཆོས་རྗེ་སྐུ་ན་གཞོན་པའི་བློ་འཛིན་གྱིས་ཕར་ཚུར་ངོ་ནང་གསུམ་དུས་གཅིག་བཟུང་བ་ན་ཆོས་གྲོགས་གཞན་གྱིས་དེ་སློབ་དཀའ་ཚུལ་ལབ་མ་གསན་བཞིན་དུ་གཞུང་ཆེན་དེ་གསུམ་དང་། བྱང་སེམས་སྤྱོད་འཇུག་གསང་ཆེན་སྔགས་ཕྱོགས་ཀྱི་སངས་རྒྱས་ཐོབ་པ་རྡོ་རྗེ་འཕྲེང་བའི་རྒྱུད་བསྣན་ནས་སློབ་གཉེར་ཐུགས་འཛིན་ལེགས་པར་མཛད། དགའ་སྟོན་བྱ་དགའ་ཆེ་ཐོབ་བླ་མ་རྗེ། གཞན་ཡང་སྟོན་པ་ཤཱཀྱ་འབུམ་དང་ནི་བླ་མ་བདག་ཆེན་རྣམ་གཉིས་སྐུ་དྲུང་ནས་རྒྱུད་སྡེ་བཞི་ཡི་རྣམ་གཞག་ཕལ་ཆེར་དང་བརྟག་གཉིས་རྒྱུད་འགྲེལ་ཚད་མ་རིགས་པའི་གཏེར། ཕར་ཚད་ངོ་ནང་གསུམ་གཞུང་འགྲེལ་གཞན་སྣ་ཚོགས་ཆེས་མང་གསན་ཞིང་ཚིག་དོན་ཀུན་ཁོང་ཆུད། འདི་སྐོར་བླ་མ་མཆེད་གྲོགས་ཐམས་ཅད་ཀྱིས་གཞན་ལ་ཆོས་འཆད་སྐབས་སུ་བབ་ཚུལ་གླེང་། ཚུལ་དེ་རང་ཡུལ་གནས་ཚུལ་བཤད་སྲོལ་གྱི་ཆོས་སྐོར་ལུང་རིགས་བགྲོ་གླེང་སྐབས་སུ་བབ། ཤར་བའི་བླ་མ་སེང་གེ་དཔལ་ལ་སོགས་ས་སྐྱའི་མཚན་ཉིད་པ་རྣམས་ཀྱིས་གདན་དྲངས། དུང་དཀར་ཆ་ལྔ་མཁར་ལྔ་གསུམ་དང་ནི་ཆོས་སྐུ་གཅིག་དང་རྨ་བྱའི་གདུགས་བཟང་གསུམ་མཎྜལ་དང་བཅས་བཤད་དོན་མཆོད་པ་ཆེ་ལེགས་བྱིན་ཕར་ཚད་མངོན་འདུལ་ཕྲན་ཚེགས་རྣམས། ས་སྐྱའི་ཆོས་ཁྲི་ཆེན་པོ་གདན་གྱི་ཁར་ལེགས་བཞུགས་དུས་གཅིག་བརྗོད་བྱེད་དུ་མའི་གསུང་། དེ་ཚེ་མཁའ་ལ་སྒྲ་འོད་མེ་ཏོག་ཆར་ལ་སོགས་དགེ་ལེགས་མཚན་མ་ཅི་ཡང་ངོམས། ཚུལ་དེ་བློར་མ་ཤོང་བའི་སྐུར་འདེབས་དང་ཕལ་མོ་ཆེ་བའི་ངོ་མཚར་བསྟོད་བསྔགས་བརྗོད། དགུན་ཆོས་ཚར་རྗེས་ཚོགས་ཁང་ཤར་སྒོ་ཡི་བྱང་མའི་ཆོས་ཁྲིར་དབྱར་ཆོས་སྔ་དྲོ་ལ། མངོན་པ་ཕར་ཕྱིན་བཅད་གྲོལ་མ་ཐག་ཏུ་རྣམ་ངེས་འདུལ་བ་གཉིས་ཀྱང་ལེགས་པར་བཤད། དེ་ནས་ཆོས་སྒོ་ཐམས་ཅད་མི་ཕྱེད་པའི་དད་པ་བརྟན་པོའི་འབུལ་བ་མང་དུ་བྱུང་། དེ་སྐོར་སྔ་རྗེས་གྲྭ་སྐོར་ལ་བྱོན་པའི་གླང་སྟོན་ཤཱཀྱ་གུང་ཐང་དོན་གྲུབ་དང་རྒྱ་སྟོན་བསོད་རིན་གནས་རྙིང་བཀའ་བཞི་པ་ཞྭ་ལུ་ཞང་སྟོན་ཁྲོ་ཕུ་རིན་ཐུག་སོགས། མཁས་པ་བརྒྱ་ཕྲག་མང་པོ་ཟིལ་གྱིས་མནན། ཕྱིར་རྒོལ་བྱུང་བར་ཇོ་བོར་གསོལ་བཏབ་པས་བསྟན་འགྲོར་ཕན་པའི་ལེགས་ལྟས་ཆ་ཅན་བྱུང་། ཁྲོ་ཕུར་བྱམས་ཆེན་སྐུ་དང་མཆོད་རྟེན་ལ། དར་གྱི་ཅོད་པན་དུང་དཀར་ལ་སོགས་པ་འབུལ་ཞིང་གསོལ་བཏབ། བདག་ཀྱང་མ་འོངས་དུས་མཆོད་རྟེན་འདི་ལས་ཁྱད་འཕགས་བཞེངས་པར་སྨོན། དགུང་གྲངས་22ཞལ་བྱོན་ནས་སུ། མཁན་ཆེན་བསོད་ནམས་གྲགས་པས་དབུ་མཛད་ཅིང་ལྕོག་གདན་ཚོགས་པའི་དྲུང་དུ་བསྙེན་རྫོགས་མཛད། མཁན་དེའི་མདུན་ནས་འདུལ་བ་མདོ་རྩ་སོགས་འདུལ་སྐོར་མཐའ་དག་གསན་ཞིང་དོན་ཀུན་རྟོགས། སློབ་དཔོན་དཀོན་མཆོག་དཔལ་ལས་བྱམས་ཆོས་ལྔ་སྡོམ་ཚིག་ཏུ་གསན། དེ་དག་རྣམ་གཞག་མཛད། དེ་ནས་ས་སྐྱར་ཀུན་སྤངས་གྲགས་རྒྱལ་མདུན་ཕར་ཚད་འདུལ་གསུམ་དུས་འཁོར་རྒྱུད་འགྲེལ་སོགས། སླར་ཡང་མང་གསན། སྐྱི་སྟོན་དྲུང་ནས་ཀྱང་མངོན་མཛོད་རྩ་འགྲེལ་འདུལ་མདོ་ཕྲེང་སྐོར་དང་དབང་གི་སྒྲུབ་སྐོར་རྒྱུད་འགྲེལ་ཆེས་མང་ནོད། རང་བྱུང་རྡོ་རྗེར་གསུང་གླེང་ལེགས་མཛད་སྐབས། ལྟ་གྲུབ་ཆོས་བཟང་འབྱུང་བར་ལུང་དུ་བསྟན། རྒྱ་མ་འཕན་ཡུལ་བསམ་ཡས་གསང་ཕུ་དང་འབྲི་གུང་དགའ་ལྡན་ཆོས་ལུང་བདེ་ཆེན་སོགས་དབུས་གཙང་དགོན་སྡེར་གྲྭ་སྐོར་ལེགས་མཛད་པས། ལུང་རིགས་གང་ཐད་ཟླ་བྲལ་ཤེས་བྱའི་གནས། ཐོགས་མེད་ལེགས་གཟིགས་ཀུན་མཁྱེན་མཚན་སྙན་བསྡུར། བླ་མ་རྡོ་རྗེ་རྒྱལ་མཚན་མཆོག་གི་དྲུང་ཕྱག་རྒྱ་གའུ་མ་ལ་སོགས་པ་ཡི། ཕྱག་ཆེན་ཆོས་སྐོར་ཀུན་དང་ཐེག་ཆེན་གྱི་བློ་སྦྱོང་ཁྲིད་རིགས་བཞི་ཕྱི་སྐོར་གསུམ་དང་སྤྱོད་ཕྱི་སྐོར་སོགས་གསན་པ་རྒྱ་ཆེར་མཛད། ཕྱིར་ནི་ཐུན་མོང་སྣང་ངོར་ཆོས་གསན་ཡུལ། ཡོངས་འཛིན་གསུམ་གྱི་ལྷག་བཞུགས་དེ་དག་ལས། མཆོག་གྱུར་སྐྱི་སྟོན་འཇམ་དབྱངས་མཚན་ཅན་ལས། མདོ་སྔགས་གཞུང་ལུགས་དཔག་མེད་དབང་བསྐུར་ཡང་། ཟུར་བཀའ་བདུན་གྱི་ལྷག་དང་དུས་འཁོར་ཕྱོགས། དང་པོ་དབང་རྒྱུད་མན་ངག་ཐམས་ཅད་བཞེས། དེ་ནི་མཚོན་ཙམ་ལགས་ཏེ་ཐུན་མོང་དང་། ཐུན་མིན་ཆོས་གསན་མཛད་ཚུལ་བསམ་མི་ཁྱབ། གདུལ་བྱའི་ཁམས་དབང་ངོར་ནི་ཆ་ཙམ་མོ། རྫོགས་སངས་རྒྱས་པའི་ཐབས་མཁས་མཛད་བཟང་འཕྲུལ། གང་འདུལ་དབང་གིས་དེ་མཚུངས་སྤྲུལ་སྐུ་བརྒྱུད། སྙིགས་འགྲོ་འདུལ་ཕྱིར་དམར་སྤྱོད་ཚུལ་བརྫི་བར། ཐུགས་རྗེ་ཆེ་ཁྱོད་སྙིང་ནས་ངེས་ཤེས་རྙེད། གསུམ་པ་གཞན་དོན་མཛད་ཚུལ་འདིར་འོས་པ། དེ་ནས་ས་སྐྱར་ཕེབས་ནས་མང་ཚོགས་ལ། རྒྱལ་བའི་བཀའ་འབུམ་མདོ་མང་ཞལ་ལུང་མཛད། འདི་སྐབས་མཁའ་ལས་མེ་ཏོག་ཆར་འབབ་ཅིང་། སྒྲ་དང་འོད་གསལ་སྣང་བས་ལེགས་པར་ཁྱབ། དེ་སྐོར་ཁོང་གིས་བཀའ་དང་བསྟན་བཅོས་རིགས། གངས་རིའི་ལྗོངས་སུ་འགྱུར་རོ་ཅོག་ཀུན་ཀྱང་། རྫོགས་པར་ནན་ཏན་བྱས་ཀྱི་ཚར་གཅིག་གཟིགས། དེ་དག་དོན་ཀུན་ཐུགས་སུ་ལེགས་ཆུད་གྱུར། གདུལ་བྱར་གང་འོས་དབང་ཁྲིད་སྐོར་ལ་སོགས། ཆོས་མང་འཆད་པས་གཞན་ཕན་རྒྱ་ཆེར་མཛད། དགའ་ལྡན་གནས་བཞུགས་ལྕགས་རྡོར་ལེགས་གྲུབ་པའི། དཀྱིལ་འཁོར་དུ་བཀོད་ཚོམ་བུ་ཐམས་ཅད་ཀྱང་། མེ་ཏོག་ཆུ་ཤོག་ཙམ་པ་ཆར་དགར་གྱུར། དགྱེས་པ་རྡོ་རྗེ་ལྷ་དགུའི་དངོས་ཞལ་མཇལ། བུམ་ཆུ་ཁོལ་བས་འཆི་མེད་བདུད་རྩིར་གྲུབ། ས་སྐྱར་བླ་མ་ཕྱག་འབུམ་བྱ་བ་ལ། རྫོགས་ཆེན་གཅོད་སྐོར་མང་ཞིག་དགོངས་ཆེན་བརྙེས། ཕྱིར་ན་དགུང་ལོ་30འི་བར་དག་ཏུ། བླ་མ་ཡོངས་འཛིན་མང་བསྟེན་ཐོས་བསམ་ལ། རང་དོན་གཙོ་བོ་གཞན་ཕན་ཕལ་བའི་ཚུལ། དེ་ཕན་གཞན་དོན་གཙོ་ཆེར་སྤྱོད་བཞིན་དུ། དོན་གཉིས་དེ་འདྲའི་མཛད་སྒོ་ཉེ་བར་བསྐྱངས། དེ་ནས་དགུང་གྲངས་31ཆུ་བྱའི་ལོར། ཇོ་ནང་དཔལ་དུ་ཁོང་ཉིད་འབྱོན་ཆེད་ནུབ། ས་སྐྱར་གྲགས་པ་རྒྱལ་མཚན་སྨོན་ལམ་དུ། སྤྱན་རས་གཟིགས་ལ་དགེ་སློང་མང་བསྐོར་བ། ཇོ་ནང་དུ་ཕེབས་ཆོས་འཁོར་བསྐོར་བ་རྨིས། དེ་སྐབས་ཇོ་ནང་ཆོས་ཀྱི་མངའ་བདག་རྗེ། བླ་མ་ཡོན་ཏན་རྒྱ་མཚོའི་གཟིམ་ལམ་དུ། ཆོས་རྒྱལ་རིགས་ལྡན་པདྨ་དཀར་པོ་ལ། འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱིས་བསྐོར་བ། གནས་དེར་ལེགས་ཕེབས་ཆོས་ཀྱི་རྒྱལ་མཚན་འཕྱར། བསྟན་འགྲོར་ཕན་པའི་དགེ་མཚན་ཤར་བ་བཞིན། ཆོས་རྗེ་ཁོང་ཉིད་རིམ་དཔལ་ལོ་དཔལ་སོགས་དགེ་སློང་110་བྱོན། རྗེ་བླ་མ་ཡོན་ཏན་རྒྱ་མཚོའི་དྲུང་ཆེན་ཕྱག་རྟེན་སླད་དུ་དུང་དཀར་ཆག་གསུམ་གསེར་སྲང་དགུ་དང་ནི། བེར་གཉིས་ཆོས་གོས་གཅིག་དང་གསེར་སྐུ་རྣམས་ལེགས་ཕུལ། དུས་འཁོར་དབང་མོ་ཆེ་བཞི་སྐབས། འཇའ་དཀར་མེ་ཏོག་ལ་སོགས་ངོ་མཚར་བའི་ལྟས་བཟང་སྣ་ཚོགས་བྱུང་ཞིང་དགེ་ལེགས་རྒྱས། དེ་ནས་རྒྱུད་འགྲེལ་ཟབ་ཁྲིད་ཞུས་ནས་སུ། གཟིམ་ཁང་བདེ་བ་ཅན་དུ་ཐུགས་དམ་བཞུགས། ཚེ་དཔག་མེད་མགོན་ཞལ་མཇལ་ལྷ་རྣམས་ཀྱིས་སྐུ་ཁྲུས་གསོལ་ཞིང་སྣང་རྟོགས་ཡོན་ཏན་སྒོ། རྡོ་རྗེའི་རྣལ་འབྱོར་ཟུར་གསུམ་རྟོགས་པ་དང་། སྲོག་རྩོལ་རྒྱུད་ལས་དངོས་བསྟན་ཇི་བཞིན་པ། མངོན་དུ་གྱུར་པའི་ཚུལ་གྱིས་སྒྲུབ་པ་མཛད། དེ་སྐབས་ཡོན་ཏན་རྒྱ་མཚོའི་དྲུང་ནས་ཀྱང་། སུམ་འགྲེལ་སྐོར་གསུམ་ཆ་ལག་དང་བཅས་པ། ཁ་ཆེ་པཎ་ཆེན་སློབ་དཔོན་ཨ་བྷ་ཡ། ཤ་བ་རི་པ་རྒ་ལོ་བསོད་སྙོམས་པའི་རིང་ལུགས་སྦྱོར་དྲུག་རྣམས་དང་། གཞན་ཡང་ནི་གསང་འདུས་ཀྱེ་རྡོར་མྱོས་བྱང་སྦྱོར་དྲུག་སོགས་རྒྱ་གཞུང་སྦྱོར་དྲུག་མང་པོ་ལེགས་ཞུས་ཤིང་། ཉམས་རྟོགས་རང་རང་ཐད་ཀར་མངོན་དུ་གྱུར། ཚིག་དོན་མ་ལུས་ཐུགས་སུ་ལེགས་ཆུད་དེ། གཞན་ཡང་རྩ་མི་ཅི་ཅོ་འགྲོ་ར་བ། འཇམ་གསར་སྦྱོར་དྲུག་ལ་སོགས་ཆོས་མང་གསན། ཉམས་རྟོགས་ཐུགས་ལ་མངའ་ཞིང་དགོངས་དོན་རྟོགས། དེ་བར་ལྷ་སར་མཆོད་མེ་ལེགས་མཛད་ཀྱང་། སེ་རར་ཐོག་གཅིག་ཐུགས་དམ་ལ་བཞུགས་མཛད། དེ་མཚམས་ཤིག་ཏུ་འཛིམ་གྱི་ཆོས་ལུང་དུ། ལེགས་བྱོན་གནས་དེའི་ཆོས་རྗེ་མཆོག་གི་དྲུང་། རྫོགས་པ་ཆེན་པོའི་ཆོས་སྐོར་མང་པོ་དང་། ནཱ་རོའི་ཆོས་དྲུག་རྣམས་ཞུས། དེ་དུས་སུ་འཛིམ་ལུང་ཆོས་རྗེའི་ཐུགས་སྣང་དག་པའི་ངོར། རྗེ་ཉིད་ལས་ནི་འོད་ཟེར་དུ་མ་འཕྲོས། འོད་ཟེར་རེ་རེའི་རྩེ་ལ་པདྨ་དང་། དེ་དག་རྣམས་སུ་སྤྱན་རས་གཟིགས་དབང་རེ། ལེགས་བཞུགས་ཕྱོགས་ཀུན་ཏུ་ནི་སྤྲོ་མཛད་པ། གསལ་བར་མཐོང་ནས་དད་གུས་དཔག་མེད་དུ་མཛད། དེ་སྐབས་ཆོས་རྗེ་མཆོག་དང་ཆོས་གྲགས་དཔལ། བླ་སློབ་ཏུ་འཕྲལ་དུ་སྤྱི་ཕུག་བདེ་ལྡན་གནས། དེར་ནི་དཔོན་སློབ་སྟབས་གཅིག་ལེགས་བཞུགས་སྐབས། ཆོས་རྗེ་ཉིད་ལ་སློབ་མ་ཆོས་གྲགས་ཀྱིས། དུང་དཀར་འཁར་རྔ་གསེར་གྱི་མཎྜལ་རྣམས། ལེགས་ཕུལ་ཡང་ཡང་གསོལ་བ་བཏབ་པའི་ངོར། དུས་ཀྱི་འཁོར་ལོའི་རྒྱུད་འགྲེལ་ཚར་གཅིག་གསུངས། གཞན་ཡང་རྡོ་རྗེ་ཕྲེང་བ་བྱམས་ཆོས་སོགས། ལོ་གཅིག་བར་དུ་ཆོས་ཀྱི་ཆར་པ་ཕབ། དེ་ནས་དཔྱིད་ཀར་ཡོན་ཏན་རྒྱ་མཚོའི་དྲུང་། དུས་འཁོར་དབང་ཞུས་ཆོས་རྗེ་གང་ཉིད་ལ། བླ་མ་ཡོན་ཏན་རྒྱ་མཚོ་ཤིན་ཏུ་མཉེས། གནང་སྦྱིན་ན་བཟའ་བེར་ཐུལ་ཞྭ་སེར་དང་། འཁར་རྔ་ལ་སོགས་ཆེ་བ་མཛད་ནས་སུ། བླ་མའི་བཀའ་ཡིས་ཆོས་རྗེ་ལ་གསོལ་བ། ཁྱེད་ཀྱི་དགོན་ནས་འདུ་ཚོགས་ཐམས་ཅད་རྣམས། བརྩེ་བས་རྗེས་བཟུང་དགོས་ཚུལ་ཞིབ་རྒྱས་གསུངས། དེ་ལ་བཀའ་ནན་གང་ལྟར་མ་ལྡོག་པས། ཇི་བཞིན་ཞལ་བཞེས་དེར་ནས་ཚོགས་ཆོས་སུ། སྐྱེས་རབས་སྤྱོད་འཇུག་བསླབ་བཏུས་དཀོན་བརྩེགས་སོགས། མང་གསུངས་ཤ་ལ་སྒྲ་མེ་ཏོག་སོགས། ངོ་མཚར་ཁྱད་ཅན་བྱུང་བའི་ཆོས་ཉན་རྣམས། མི་ཕྱེད་དད་པ་བརྟན་པོ་ཡི་རང་གྱུར། འདི་ནས་བཟུང་སྟེ་ཆོས་ཀྱི་རྒྱལ་པོ་མཆོག། བླ་མ་ཡོན་ཏན་རྒྱ་མཚོའི་ཞལ་སྔ་ནས། ཆོས་ཀྱི་ལྷག་མ་གཅིག་ཀྱང་མ་ལུས་པ། བརྩེ་བའི་ལམ་འབྲས་ཆ་ལག་དང་བཅས་པ། གསང་འདུས་བདེ་མཆོག་རིམ་ལྔ་གཉིས་ལ་སོགས། ཟབ་ཆོས་ཁྲིད་རིགས་སྤྱི་དང་ཁྱད་པར་དུ། ཞི་བྱེད་གཅོད་སྐོར་དུས་འཁོར་སྦྱོར་དྲུག་སོགས། ཆོས་མང་གང་གསུངས་ཐམས་ཅད་ཆོས་རྗེས་གསན། དེ་ནས་མི་རིང་བ་ན་ཆོས་རྗེ་ཉིད། དུ་ཕྱིར་ཀུན་དགའ་རྒྱལ་མཚན་གྱི་གདན་དྲངས། གསེར་སྐྱར་དུས་འཁོར་དབང་ཆེན་ལེགས་ཞུས་སྐབས། མེ་ཏོག་ཆར་སོགས་ངོ་མཚར་ལྟས་མང་ཡོད། སླར་ཡང་ཇོ་ནང་དུ་ཕེབས་རོགས་ཚང་བས། བདུན་ཕྲག་དཀྱིལ་འཁོར་བཞི་བཞིའི་དབང་བསྐུར་དང་། དཔལ་ལྡན་རྒྱུ་སྐར་11་དབང་ཞུས་ཚེ། མཁའ་ལས་སྒྲ་འོད་མེ་ཏོག་ཆར་སོགས་བྱུང་། གཟིམ་ཁང་མཁའ་སྤྱོད་བདེ་ལྡན་དུ་བཞུགས་ནས། ལོ་གཅིག་ཐུགས་དམ་རྩེ་གཅིག་མཛད་པའི་རིང་། རྡོ་རྗེ་རྣལ་འབྱོར་ཟུར་གསུམ་ཡན་ལག་གཉིས། རྟོགས་པ་ཀློང་དུ་གྱུར་ཅིང་དེ་བརྟེན་ནས། སངས་རྒྱས་སྐུ་དང་ཞིང་ཁམས་དཔག་མེད་དུ་གཟིགས། སྲོག་རྩོལ་འཛིན་པའི་ཡན་ལག་གཉིས་པོ་ཡང་། རྩེར་སོན་རྩ་རླུང་ཐིག་ལེར་རང་དབང་ཐོབ། བདེ་དྲོད་རིམ་པར་ཉམས་རྟོགས་ཁྱད་ཅན་འཁྲུངས། དང་པོ་ལུས་ཅན་འཆར་སྒོའི་དཔེ་མཚོན་ཙམ། མ་ནུས་སྒྲུབ་པ་འབྲས་བུའི་མངོན་རྟོགས་ཕུལ། ཡང་དག་ཟུང་འཇུག་མཆོག་བརྙེས་མཛད་ཆེན་ཚུལ། མི་སློབ་སེམས་དཔའི་དུས་སྟོན་སློབ་པར་སྤྲུལ། དེ་ནས་རེ་ཞིག་མཚམས་སུ་ཆོས་རྗེ་ལ། ཇོ་ནང་སློབ་དཔོན་ཡོན་ཏན་རྒྱ་མཚོ་སོགས། རག་སྡིས་དག་གིས་རྒྱལ་ཚབ་མཛད་དགོས་ཚུལ། ནན་ཞུ་ཕུལ་ཚེ་ཆོས་རྗེ་ཁོང་ཉིད་ཀྱིས། ད་དུང་རྟེན་འབྲེལ་ལེགས་བརྟག་བྱེད་དགོས་གསུངས། ལོ་དེའི་དཔྱིད་ཀར་ཁོང་ལ་ཞབས་ཏོག་ཏུ། སློབ་དཔོན་ཟླ་བ་མཁས་མཆོག་ཚུལ་འོད་གཉིས། བྱོན་ཏེ་ལྷ་སར་ཇོ་ཕྱག་རྣམ་གཉིས་ལ། གསོལ་བ་ཁྱད་ཅན་ལེགས་བཏབ་ཡང་སྒོས་སུ། 11་ཞལ་གྲངས་མཆོད་པ་རྒྱ་ཆེན་དང་། དར་གྱི་ཅོད་པན་དཀར་མེ་སྤོས་རིང་རྣམས། ཕུལ་ཏེ་ཁོ་བོའི་ཇོ་ནང་གདན་ས་བར། མཛད་དམ་སྒྲུབ་པ་ཁོ་ནར་གཞོལ་བ་གང་། བསྟན་ལ་ཕན་པ་ཆེ་འབྱུང་ཐུགས་ཐག་མཛད། གསོལ་བ་དེ་ལྟར་བཏབ་པའི་ལྷ་ལྡན་དུ། མེ་ཏོག་ཆར་བབས་བྱང་གཟིགས་ཐུགས་ཀ་ནས། འོད་ཟེར་པདྨའི་ཕྲེང་བ་ལྟ་བུར་འཕྲོས། དེ་ལས་སྒྲ་གདངས་འདི་ལྟར་ཆོས་རྗེ་ཡིས། རྒྱལ་ཚབ་འཛིན་པའི་བསྟན་འགྲོར་ལེགས་དགེའི་ཚུལ། ངོ་མཚར་ཚིགས་བཅད་སྒྲ་དབྱངས་མངོན་གསལ་བྱུང་། དེར་ནས་བདག་གིས་རྨད་བྱུང་ལྟས་བཟང་དུ། སེམས་ཐག་ཆོད་དེ་ཡིད་དགའ་ཅི་ཡང་འཕེལ། དེ་ཡར་ལྕགས་པོ་རིར་བྱོན་ཆོས་ཀྱི་རྗེ། མདོ་སྡེ་དྲན་པ་ཉེ་བར་བཞག་པ་དང་། ཁང་བུ་བརྩེགས་པའི་ཞལ་ལུང་གསུངས་པའི་སྐབས། མཁའ་ལ་འཇའ་ཚོན་སྣ་ཚོགས་ལེགས་འཆར་ཞིང་། ས་གཡོ་རོལ་མོའི་རང་སྒྲ་ཉེ་བར་གྲགས། དུས་སྟོན་ཇོ་ནང་དཔལ་དུ་ཕེབས་པའི་ཚེ། འཇའ་འོད་རོལ་སྒྲ་སྤོས་དྲི་སྣ་ཚོགས་དང་། མེ་ཏོག་སིལ་མ་མངོན་གསལ་འབབ་པ་བཅས། ཡོན་ཏན་རྒྱ་མཚོའི་དྲུང་དུ་གདན་དྲངས་ནས། མཇལ་མ་ཐག་ཏུ་དད་པའི་བྱིན་རླབས་འཕོས། ཐོས་བསམ་སྒོམ་པའི་ཆོས་སྤྱོད་ཆེར་རྒྱས་ཏེ། སྔོན་ཆད་ཇོ་ནང་ཐོག་མའི་བླ་མ་རྗེ། ཀམ་ཚང་ཀུན་ཏུ་བཟང་པོའི་བཀའ་ལུང་ལས། མ་འོངས་དུས་ན་ང་ཡི་རི་ཁྲོད་འདིར། བབས་པའི་ཚ་བོ་དེ་བས་ཡང་ཚ་ཉིད། རིམ་བཟང་བཟང་ལྡན་གོང་མར་ཆོས་འཆད་ཅིང་། འོག་མར་མཆོད་རྟེན་ཆེ་བཞེངས་ལུང་བསྟན་ལྟར། དེང་སྐབས་སློབ་དཔོན་ཡོན་ཏན་ས་ཆེན་གྱིས། ཆོས་རྗེ་ཀུན་མཁྱེན་ཆེན་པོ་གང་དེ་ཉིད། ཇོ་ནང་བླ་བྲང་དུ་ནི་གདན་དྲངས་ཏེ། ཡོན་ཏན་དཔོན་སློབ་ཆེ་རིམ་དང་བཅས་པས། གནང་སྦྱིན་མཛད་ཅིང་བཀའ་ནན་ལྡོག་མེད་དུ་དགོས། གདན་སར་རྒྱལ་ཚབ་མཆོག་ཏུ་མངའ་གསོལ་སྐབས། དཀར་པོའི་ཕྱོགས་རྣམས་རབ་དགའི་ངད་ཤུགས་ཀྱིས། མེ་ཏོག་སིལ་མའི་ཆར་ཕབ་ས་གཡོ་ཞིང་། དགྲ་བགེགས་བསལ་བའི་ས་སྟེང་ལེགས་པར་ཁྱབ། དགུང་ལོ་33མེ་སྟག་ལོ་དེ་ལ། ཀུན་སྤངས་པ་ནས་བླ་རབས་གསུམ་ཡན་གྱི། ལྷ་རྟེན་མཆོད་ཆ་ཕྱག་དཔེ་རྡོར་དྲིལ་བཟུང་། རས་རྒྱན་ཀ་པཱ་ལ་དང་དར་གདུགས་སོགས། ཆོས་གཞིས་ཆེ་ཀུན་ལེགས་ཕུལ་རྒྱལ་ཚབ་བཞུགས། ལོ་དེའི་དབྱར་དགུན་ཐུགས་དམ་རྩེ་གཅིག་མཛད། སྟོང་ཕྱི་གཉིས་སུ་ཆོས་རྗེ་བླ་མ་ཡིས། འདུས་པ་མང་ལ་ངེས་དོན་མདོ་སྡེ་བཅུ། བྱམས་ཆོས་དང་འབྲེལ་ཆོས་སྡེ་20དང་། འཕགས་པ་ཀླུ་སྒྲུབ་གཏམ་རིགས་བསྟོད་པའི་ཚོགས། རྒྱུད་འགྲེལ་དང་མཐུན་ཞིབ་འཇུག་དབྱེར་མེད་དུ། རྒྱལ་བའི་དགོངས་པ་མཐར་ཐུག་ཉག་གཅིག་གསུངས། གཞན་ཡང་ཞིག་དཀར་དབང་དང་སྒྲུབ་ཁྲིད་བཀའ་སྣ་ཚོགས་གསུངས་ཤིང་། ངོ་མཚར་ལྟས་མང་བྱུང་ཐུགས་དམ་ངང་ནས། ཕྱོགས་རིས་བྲལ་བ་ཡི་གདུལ་བྱ་དཔག་མེད། ཆོས་ཀྱིས་ལེགས་པར་བསྐྱངས། ཡེ་ཤེས་སྒྱུ་འཕྲུལ་ཉིན་མོར་བྱང་གཟིགས་ཀྱིས། མདོ་གཟུགས་ལྷ་དང་མི་མཆོག་འགའ་ཞིག་ལ། ངེས་དོན་ཟབ་མོའི་ཆོས་འཆད་རང་གཟུགས་ཀྱིས། སྐྱེ་བོ་ཕལ་ལ་རང་མཚམས་དམ་ཆོས་སྟོན། མཚན་མོར་ཀླུ་སྒྲུབ་སྟག་སྤྲུལ་ཀླུ་རྣམས་དང་། ནམ་གུང་ཕྱག་ཆེན་སྟོང་པའི་མི་མ་ཡིན། ཐོ་རངས་ཤཱཀྱ་ཐུབ་པའི་བར་དོ་བ། དེ་སོགས་གང་འདུལ་མཛད་ཆེན་ཆོ་འཕྲུལ་འགྱེད། སྣ་ཚོགས་སྒྱུ་མའི་འཕྲུལ་བཟང་ཡ་མཚན་པས། གདུལ་བྱ་འདུལ་ལ་ཐོགས་པ་མི་མངའ་ཡང་། ཆོས་སྣོད་རུང་མིན་ལུས་ཟད་གང་དག་ལ། མགོན་ཁྱོད་མཐུ་ནུས་ཆེ་རུང་བྱ་ཐབས་ཅི། བཞི་པ་ཁྱད་པར་རྣམ་དཀར་བྱ་བའི་ལས། ངོ་མཚར་འཁོར་ལོའི་རོལ་པ་བདེ་མཆོག་བཞེངས། དེ་མཚུངས་ཕན་ཚུན་འགྲན་པ་ལྟ་བུ་དང་། རྗེས་སུ་ལྗོངས་འདིར་གདུལ་བྱ་རྫོགས་ཀྱི་བར། རླབས་ཆེན་བསྟན་འགྲོའི་དོན་རབ་སྣང་བའི་ཚུལ། སྐལ་བཟང་དད་པའི་གསོས་སུ་ཅུང་རྒྱས་བརྗོད། དེ་ཡང་ཆོས་ཀྱི་སློབ་དཔོན་ཆེ་བ་ཉིད། ཡོན་ཏན་རྒྱ་མཚོ་ཞི་བར་གཤེགས་པ་ཡི། ཐུགས་རྗེའི་མཐུས་བསྐུལ་སྦྲུལ་ལོའི་དཔྱིད་ཀྱི་དུས། སྔོན་བྱུང་རབ་མང་སྨོན་ལམ་སྟོབས་བཙན་པས། བདེ་གཤེགས་ཐུགས་རྟེན་ངོ་མཚར་དཔལ་འབར་བ། བཀྲ་ཤིས་ལེགས་དགེ་བསོད་ནམས་འབྱུང་གནས་བཞེངས། གང་དེ་ཉེར་བསྐྲུན་ཐབས་ཀྱི་ཆོས་བསྒྲིགས་པ། མཆོད་རྟེན་སྲོག་ཤིང་ལ་ནི་གཟུངས་སྔགས་དང་། སྨན་སྒྲོལ་མ་བགྲངས་ལེགས་བཤད་གསེར་རྡོ་བསྲེགས། དེ་ཡར་ཁྲི་བརྩིགས་ཐམས་ཅད་ཐུགས་དམ་བཞུགས། དེ་དུས་ཨོ་རྒྱན་པདྨ་དངོས་བྱོན་ཞིང་། ཐུགས་ཀ་ནས་བྱུང་འོད་ཟེར་དར་ལྟར་གྱིས། ཇོ་ནང་གནས་ཡུལ་ཐམས་ཅད་སྣང་བར་བྱས། དེ་དང་ལྷན་ཅིག་གསུང་དབྱངས་རང་བྱུང་གི། སྔོན་བསགས་མཐུ་ཡིས་བཟང་ལྡན་འོ་མའི་གཞི། པདྨ་རྒྱས་འདྲར་ལྷ་མིའི་བསོད་ནམས་ཞིང་། རྟེན་མཆོག་ནོར་བུ་འགྲུབ་ཚུལ་ཚིགས་བཅད་གསུངས། དེ་འདྲའི་ཡ་མཚན་བྱིན་རླབས་ལེགས་སྣང་བྱུང་། བཟང་ལྡན་གོང་མར་རྒྱལ་ཆེན་སྡེ་བཞི་ཡིས། སྲོག་ཤིང་བཙུགས་པ་མཁའ་ལ་མདའ་འཕངས་བཞིན། གྲབས་ཀྱིས་ཐོན་ནས་བཟང་ལྡན་འོག་མ་ཡི། བྱེ་ཐང་དུ་ནི་སྐད་ཅིག་ཉིད་ལ་བཙུགས། དེ་ནི་ཀུན་མཐུན་སྣང་ངོར་ལེགས་མཚན་ཏེ། སྲོག་ཤིང་གང་བཙུགས་ས་དེར་བཞེངས་གཞི་བྱས། ལོ་དེའི་སྟོན་ཀར་དབང་ཁྲིད་དུ་མ་གསུངས། དེ་དགུན་ཐུགས་དམ་ལ་བཞུགས་སོ་ཀའི་དུས། རྟ་ལོ་ཟླ་བ་3པའི་ཚེས་3ལ། བཟང་ལྡན་འོག་མར་སྔར་གྱི་ལེགས་མཚན་གནས། དེ་ལ་སྲོག་ཤིང་འཛུགས་གཞི་བྱ་བའི་སླད། ཐོག་མར་རྟེན་འབྲེལ་ལེགས་སྣང་མཁའ་ལམ་དུ། རྡོ་རྗེ་འཆང་ལ་དཔའ་བོ་མཁའ་འགྲོས་བསྐོར། ཞལ་ནས་ཐུགས་རྟེན་བཞེངས་སྐུལ་ལུང་བསྟན་ཐོབ། དེ་ནས་ཆོས་རྗེའི་ཐུགས་སློབ་མཆོག་རྣམས་བསྡུས། དུས་འཁོར་བདག་ཆེན་དབང་ནང་སྒྲ་འོད་སོགས། ལེགས་མཚན་བྱུང་སྟེ་རྟེན་བཞེངས་ཞལ་བཞེས་སྐབས། མཁའ་ལས་ལྷ་རྣམས་ལེགས་སོའི་སྒྲ་སྙན་སྒྲོགས། ས་ཕྱོགས་ཆེད་དུ་གདན་ལས་ཉིད་བཞེངས་ཚེ། ས་ཆེན་རབ་གཡོ་ཞིང་དེར་བཞུགས་ནས་སུ། བྱོན་སྐབས་ཀ་ལ་ཙཀྲ་སོགས་སྔགས་དབྱངས། སྒྲ་བྱུང་སྐད་ཅིག་དུས་འཁོར་དཔའ་གཅིག་ཏུ། གྱུར་ཏེ་རྡོར་དྲིལ་དམ་བཅའི་ས་གནོན་མཛད། རྡོ་རྗེའི་རྒྱན་ལྡན་ཞབས་ཟུང་བདུན་བསྣམས་པ། དེར་ནས་མཐུན་སྣང་དུ་གྱུར་མཁའ་དབྱིངས་སུ། འཇའ་འོད་འཁྱིལ་བའི་རྟ་མགྲིན་ཡང་གསང་འཕྲོས། གསལ་བར་ཞལ་གཟིགས་གཙོ་འཁོར་བཞི་དེར་ཕེབས། ཞབས་ཀྱིས་བཅགས་ནས་ས་ཆོག་ལེགས་མཛད་སྐབས། གནས་དེའི་ས་ཡི་འོག་ནས་སྐུ་ཕྱེད་ཙམ། ཡར་ཐོན་ས་ལྷ་མཛེས་མ་ཀ་ཤི་ཀའི། མེ་ཏོག་མདོག་ཅན་གདན་ནི་ཀ་རའི་འཕྲང་། གཉེར་འཆང་གསེར་བུམ་ཐོགས་པའི་ཚིག་སྨྲས་པ། འདབ་བརྒྱའི་ས་འདི་འགྲོ་ཀུན་ཐར་བའི་སླད། རྟེན་མཆོག་ཆ་རྐྱེན་ཁོ་མོས་འབུལ་འདི་བཞེས། ཞེས་པའི་ས་གཞི་ལེགས་པར་ཕུལ་རྗེས་ནས། ལྕང་ལོ་བྲག་དཀར་ལུས་རྡུལ་གྲུབ་ཆའི་དཀྱིལ། ཀླུ་ཡི་རྒྱལ་པོ་བཅོམ་ལྡན་བྱུ་རུའི་མདོག། པར་ཤིའི་མེ་ཏོག་གསེར་འཁོར་འཛིན་པ་བྱུང་། དེ་མའི་དྲི་མེད་གསལ་གྱི་བདུད་རྩིའི་མཆོག། ཆ་རྐྱེན་དག་ཕུལ་རྡོ་རྗེའི་སྐུ་ཐོབ་ཤོག། ཅེས་པའི་ཆུ་ཕུལ་ཐུགས་དམ་དགོངས་ནས། སྤྲིན་དཀར་རླུང་འཚུབ་ཞིང་སྐྱོང་དངོས་བྱོན་པ། ཆོས་གྲྭ་པ་ལ་པདྨ་དཀར་པོའི་མདོག། དུང་གི་གཙུག་ཅན་གསུམ་གྱི་ལྷུང་བཟེད་དང་། བ་དན་ལྕེ་བརྒྱད་ཐོགས་ནས་དུས་མེད་པར། རྡོ་བཟང་སྐུ་འབུམ་ཆ་རྐྱེན་རྫོགས་སྤྲིན་བྱེད། ཕུལ་འདིས་འགྲོ་ཀུན་རྣམ་གྲོལ་མཆོག་ཐོབ་སྨོན། ཞེས་པའི་རྡོ་གཏེར་ལེགས་ཕུལ་རོ་སྐམ་འདར། བྱང་གི་ལྷ་མོ་འོད་འཆང་མར་གད་མདོག། སྐར་མེད་ཤིང་ཀུན་ལེགས་བྱོན་ལག་བཟུང་གིས། ཀ་རའི་མེ་ཏོག་རིལ་བ་ཐོགས་ནས་སུ། ལེགས་མའི་དྲི་བཟང་མཆོག་ལྡན་བྱང་གི་གཏེར། གིས་ཕུལ་བདེ་ཆེན་ཡེ་ཤེས་སྐུ་ཐོབ་ཤོག། ཅེས་པའི་སྨོན་ཚིག་དང་བཅས་ཤིང་ཞུགས་པ། དྲི་བཟང་ངད་ཅན་ཙན་དན་ཤིང་གཏེར་ཕུལ། རྫ་མཆོག་གོང་དུ་སྤྲིན་གྱི་འོད་འཁྱིལ་གསེབ། ཇོ་མོ་ནི་རྒྱལ་ལུས་ལྗང་ལུགས་ནི་གཞོན་ནུ་སྣ་ཚོགས་དར་གོས་མུ་ཏིག་དམར་ཕྲེང་འཆང་གསེར་སྤྲུལ་དུང་དཀར་འཛིན་བཞིན་འདི་སྐད་གསོལ། བསོད་ནམས་འབྱུང་གནས་དྲི་ཉལ་སྒྲོག་པའི་རྟེན། ཆར་གྱི་མཆོད་རྫས་ཁོ་མོའི་འབུལ་འདི་ལོངས། ཞེས་བརྗོད་གསེར་སོགས་རིན་ཆེན་གཏེར་ཡང་ཕུལ། གཞན་ཡང་མཁའ་ལས་ལྷ་སྤྲིན་མང་པོ་ཡིས། མེ་ཏོག་ཆར་ཕབ་ལྷ་ལས་མཐུན་རྐྱེན་སྦྱར། མཆོད་རྟེན་ཐིག་ཚད་བརྐྱངས་པའི་གཞི་ཁྱོན་རྒྱ་ཤིན་ཏུ་ཆེ་ཕྱིར་ཉེ་འཁོར་བ་དག་གིས་བློ་ངོར་མ་ཤོང་འདི་འདྲ་འགྲུབ་དཀའ་ཚུལ་སྣ་ཚོགས་གླེང་ཡང་ཆོས་རྗེ་མཆོག་ཉིད་ཀྱིས། འདི་སྐད་ངས་ནི་དཀོན་མཆོག་རིན་ཆེན་ལ། གསོལ་བ་བཏབ་པས་གང་དོན་འགྲུབ་ངེས་སུ། སེམས་ཐག་ཆོད་ཡོད་ཁྱེད་རྣམས་འཇིགས་མི་དགོས། རྒྱལ་བའི་གསུང་རབ་རྣམས་ལས་ཐུགས་རྟེན་མཆོག་ལེགས་བཞེངས་ཕན་ཡོན་རྒྱ་ཆེར་གསུངས་པ་ལ། ཀུན་གྱིས་སོམས་མཛོད་ཅི་གསུང་སྔར་ཐུག་གི། ཚལ་ལས་ཕྱོགས་རྣམས་སུ་ནི་འདོམ་རེ་རེ། བཅད་ནས་བཞག་སོང་སྔོན་གྱི་སྨོན་ལམ་སྟོབས། དེང་དུས་སུ་མིན་སྒྲུབ་བཞེངས་ཚོགས་རྫོགས་ཐབས། སྙིགས་མའི་འགྲོ་ལ་འདི་ཉིད་ཆེས་བཟང་བས། དུས་མཐུན་ཕྱག་སྒོ་འགྲོ་ཕན་བླ་མེད་འགྱུར། ཞེས་སོགས་བཀའ་མོལ་ཞིབ་རྒྱས་ལེགས་གནང་བཞིན། ཀུན་གྱིས་སྙིང་སྟོབས་བསྐྱེད་དེ་ལས་ཀ་བརྩམས། དེ་ཡང་ཟངས་ཁྲིའི་ཕྱོགས་རེར་ཁྲུ་215འི་རྩིག་དང་ཡོངས་ཀྱིས་མཐོང་སྣང་དུ་ཆོས་རྗེ་དེ་གཅིག་སྤྲུལ་པ་འབུམ་ཕྲག་བཅས། ལས་ཀ་བཙུགས་ཏེ་ལ་ལས་རྡོ་བླངས་ཤིང་ལ་ལས་ཆུ་ལེན་ལ་ལས་འདམ་སྒྱུར་སོགས། ངོ་མཚར་སྤྲུལ་བཀོད་ལ་ནི་དེ་གནས་ཀྱི་བུ་སློབ་ཡོན་བདག་ཐམས་ཅད་ཆེས་ཏེ། ཀུན་གྱིས་རྩིག་རོགས་ངང་ནས་འུར་ལས་སུ་ཟངས་ཁྲི་ལེགས་གྲུབ་ཕྱོགས་འདིའི་རྡོ་ཤིང་གི་བཟོ་མཁན་མང་པོ་ལ་བརྟེན་དེའི་སྟེང་དུ་ཁྲི་འཕང་ཕྱོགས་རེ་ལ་ནི་ཁྲུ་100དང་། 82། དེའི་སྟེང་ཉག་བདུན་ཟླུམ་མཐའ་སྐོར་ཁྲུ་192ཚད། དེ་ཡི་སྟེང་དུ་རྟ་བདུན་མཐའ་སྐོར་ཚད་ཁྲུ་522ཡོད། རྨང་ནས་གསེར་ཏོག་བར་གྱི་དཔངས་ལ་ནི་ཁྲུ་215འི་ཚད་དུ་བརྩིགས། དེ་སྐོར་ཆོས་རྗེའི་འཁོར་ལ་སྤྲོ་བསྐྱེད་སླད་རྒྱལ་བའི་ཐུགས་རྟེན་ལེགས་བཞེངས་དགེ་འདུན་ལ། ཡོན་ཕུལ་ལ་སོགས་བསགས་སྒོ་གཞན་དག་ལས་ཉེ་བར་འཕགས་ཚུལ་རྨད་དུ་བྱུང་མདོ་དང་། དགྲ་བཅོམ་ཐེག་མདོ་དམ་ཆོས་སྙིང་རྗེ་ཡི། པད་དཀར་རྣམ་གཉིས་ལས་རྣམ་འབྱེད་པའི་མདོ། རྒྱ་རོལ་ཁང་བརྩེགས་གསལ་རྒྱལ་གྱི་བཞིའི་མདོ། དགེ་རྩ་ཡོངས་འཛིན་དཀོན་མཆོག་ཏཱ་ལ་ལ། རྣམ་སྣང་རྒྱལ་གཟུངས་ལས་སྒྲིབ་སྦྱང་སྤྱོད་གཟུངས། གཙུག་ཏོར་དྲི་མེད་རྣམ་པར་རྒྱལ་མ་དང་། འཇམ་དཔལ་རྩ་རྒྱུད་གསང་འདུས་བདེ་མཆོག་སྡོམ། དུས་འཁོར་ལ་སོགས་མདོ་རྒྱུད་ལུང་མང་དང་། ཞལ་ནས་ཐུགས་བརྩེའི་ཞལ་གསུང་ལེགས་པར་མཛད། གཞན་ཡང་ང་ཡི་ཁྲོ་ཕུ་ལོ་ཙཱ་བའི། མཆོད་རྟེན་དྲུང་དུ་སྨོན་ལམ་མང་བཏབ་ཅིང་། མདོ་རྒྱུད་དག་ལས་སྐུ་ཐུགས་རྟེན་བཞེངས་ཀྱི། ཚོགས་རྫོགས་ཏིང་འཛིན་དགེ་རྩ་ལེགས་འཕེལ་ཚུལ། མཐོང་ཐོས་རེག་ཙམ་གྱིས་གྲོལ་ཐར་པ་ཡི། ས་བོན་མཆོག་ཐེབས་གཞན་དོན་ཆེར་འབྱུང་སོགས། བསླུ་མེད་བཀའ་གསུང་མང་པོ་ཉེ་བར་གནང་། དེར་བརྟེན་ཀུན་གྱིས་བློ་སྟོབས་ཆེར་བསྐྱེད་དེ། གསེར་དངུལ་ཟངས་ལྕགས་ལ་སོགས་དངོས་རྫས་བསྡུས། སྒོ་གང་འབབ་པ་ལྷུར་ལེན་བྱེད་ལ་གཞོལ། རྟེན་བཞེངས་དུས་སུ་ཆོས་རྗེའི་ཆོས་ཁྲིའི་ཁར། ཆོས་སྲུང་བཟོ་བོ་རྣམས་ལ་ཞལ་བཀོད་དང་། གཟིམ་ཆུང་ནང་བཞུགས་ཐུགས་དམ་མཛད་ཚུལ་སོགས། དེ་གཅིག་སྐུ་བཀོད་གསུམ་གྱི་མཐོང་ཚུལ་མང་། དེ་འདྲའི་ཚུལ་གྱིས་མཆོད་རྟེན་བཞེངས་པའི་སྐབས། ཉིན་མོར་ལྷ་མི་མཚན་དང་ཀླུ་རྣམས་ཀྱིས། ལེགས་བརྩིགས་ལས་མི་ཕལ་ལ་སྒོམ་ཉམས་འཕེལ། བེ་ཧར་ལ་སོགས་ནག་ཕྱོགས་བྱེད་ལས་སུ། གྲོགས་བར་མང་སྤྲུལ་ལས་ཀར་གེགས་བྱུང་སྐབས། ཆོས་རྗེའི་ལྗགས་མཆིལ་བཏབ་ཅིང་སེ་གོལ་མཛད། དེ་མ་ཐག་གཞི་ཀློང་ཆེན་ཆར་བརྗོད་སོགས། བར་ཆད་རྩོམ་པ་གང་བྱུང་ཐམས་ཅད་ལ། བདེན་སྟོབས་བརྗོད་པའི་འཕྲལ་གཞི་ཁོ་ན་བྱུང་། སྐབས་ཤིག་གླིང་ཚོར་གནས་པའི་ཀླུ་རྒྱལ་ཆེ། ནོར་གྱི་གཞིས་བྱེས་བར་དུ་འཛི་ཀ་ཡི། མེ་ཏོག་རྒྱལ་མཚན་ཐོགས་ནས་ཆོས་རྗེའི་དྲུང་། ལེགས་བྱིན་འདི་སྐད་བདག་ནི་གསེར་ཞུའི་གཏེར། སྐྱོགས་གང་ཙམ་ཕུལ་འབྱུང་བཞིའི་འཇིགས་སྐྱོབ་བཞེས། དེ་སྐབས་ཆོས་རྗེས་ཀླུ་ལ་སྤྲིན་ཆེན་མདོ། ཚར་གཅིག་གསུངས་པས་ཀླུ་ཉིད་ཡི་རང་སྟེ། རང་གི་ཉེར་བཤད་དངུལ་སྐྱོགས་25མ། ལེགས་ཕུལ་ཀླུ་ཡང་རང་གནས་སུ་སོང་བས། ཕྱི་ཉིན་སྔ་དྲོའི་ཆ་ལ་དངོས་གྲུབ་དཔལ། ཀླུ་སྐྱོགས་བཟུང་བཅུག་གླིང་ཚོར་ཆེད་དུ་མངགས། མཚོ་འགྲམ་ཙམ་བའི་ཆུ་གསེར་ཕྱེ་བརྡལ་བར། སྐྱོགས་ཀྱིས་ཕྱར་བར་དཔུང་སྡེ་བཅས་པ་ལ། སྦྲུལ་དཀར་ཞིག་འོང་ཁ་ཏ་ཆེད་དུ་ཕབ། དེ་འདྲའི་གསེར་ཕུལ་བ་ཡི་ཆ་རྐྱེན་འདི་བྱས། འདི་སྐོར་ཅོག་ལྡན་རྒྱལ་བ་བྱང་སེམས་ཀྱི། ཏིང་འཛིན་མངོན་ཤེས་མིག་ལ་བརྟེན་ནས་སུ། ཆོས་རྗེ་བརྩིགས་ཤིང་ལྕགས་ཟངས་བླུགས་ལྷ་བཟོ། ལ་སོགས་བཟོ་མཁན་རེ་རེའི་དྲུང་ན་ཧར་སྣང་། དེ་དང་དེ་མཚུངས་ཚོགས་ཁང་ཆོས་ཁྲིའི་ཁར། ཆོས་འཁོར་བསྐོར་དང་སྤོང་བ་བསམ་གཏན་ཁང་། གཏེར་ནི་དེ་ཁོ་ན་ཉིད་ལ་གཞོལ་ཚུལ། ཇི་བཞིན་གསལ་བར་གཟིགས་སོགས་དེ་འདྲ་མང་། མཆོད་རྟེན་ནང་བཞུགས་ཨ་དཀར་ནག་པོ་དང་། ཙན་དན་དཀར་དམར་ཅི་བྱས་སྲོག་ཤིང་གྲངས། 37ནང་དུ་འོད་སྲུང་དང་། ཤཱཀྱ་ཐུབ་སོགས་སངས་རྒྱས་མང་དག་གི། རིང་བསྲེལ་106ལྷག་ལེགས་པར་བཅུག་ཕྱོགས་ནས་འོང་བའི་རྟེན་བཟང་བྱིན་རླབས་ཅན། ཆེས་མང་ངོ་མཚར་གཏེར་ཆེན་ཡ་མཚན་སོགས། བཀྲ་ཤིས་མཆོད་རྫས་མང་པོས་ཉེ་བར་སྤྲས། དགེ་སློང་ཟླ་བ་སོགས་ཀྱིས་རྒྱལ་ཆེན་བཞི། སྲོག་ཤིང་མཛེས་གཟུགས་ཉ་དབོན་སོགས་ཀྱི་ངོར། སློབ་དཔོན་པདྨས་ལེགས་འཛུགས་མཛད་པར་སྣང་། དེ་འདྲའི་སྲོག་ཤིང་བཙུགས་མ་ཐག་ཉིད་དུ། ཤིང་ལས་འོད་ཟེར་སྣ་ཚོགས་འཕྲོས་པ་ཡིས། འཛམ་གླིང་དུ་ཁྱབ་མཁའ་ལས་སྒྲ་འདི་ལྟར། དགེ་བ་བསྟན་པ་ཆོས་དང་ཐར་བ་ཡི། སྲོག་ཤིང་བཙུགས་སོ་ཨ་ལས་སྒྲ་བཞི་བརྗོད། དེ་སོགས་ལྷ་རྣམས་རབ་དགའི་སྒྲ་མང་སྒྲོག་སྐབས་འདིར་ཆོས་རྗེས་མང་ཚོགས་འདུས་པ་ལ། ཕྱི་ཆོས་ཕན་ཡོན་ཁང་བརྩེགས་མདོ་གསུངས་ཤིང་། ཁྱད་པར་བོ་དོང་རྣམ་གྲགས་ཆོས་གྲགས་དང་། ཐང་བོ་ཆེ་སོགས་ནང་སློབ་འབུམ་ཙམ་ལ། སེམས་འགྲེལ་སྐོར་གསུམ་ཆ་ལག་བཅས་པ་གསུངས། གཞན་ཡང་ཆོས་རྗེའི་ཐུགས་རྗེ་ཆེ་སྤྲོའི་ངང་། ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་ཚུལ་ལེགས་པར་ཕྱེ་བའི་ངེས་དོན་ཆོས་སྒྲ་བསྒྲགས། དེ་ཉིད་ཕྱག་རལ་མཛད་པའི་དབུ་བཙུགས་ཏེ། དེ་དུས་བང་རིམ་ལྷ་ཁང་བྱེད་པ་ལ། དད་ལྡན་མང་པོས་སུ་ཐོབ་ཞལ་བ་ཕྱེད། དེ་ཀུན་ཁྲི་གདུགས་བཙུགས་ཐུགས་དམ་ལེགས་མཛད་ཅིང་། ལོ་དེ་སོང་བའི་ལུག་ལོའི་ཟླ་གསུམ་པར་ལས་འཕྲོ་བཙུགས་ནས་བྲེ་བརྩིགས་ཐོག་ཕུབ་དང་། གདུགས་འདེགས་པདྨ་བཅས་ཀྱང་ལེགས་གྲུབ་མཛད། ན་བཟའ་ས་རྩི་སྣ་ཚོགས་པ་ཡང་གསོལ། ཆོས་རྗེས་སྔར་ནི་སྙིང་པོའི་མདོ་བཤད་སྐབས། རང་བཞིན་རྩལ་བཏོན་གཞན་སྟོང་མཛད་དཔེ་དང་། ཆོས་སྐད་ཕྱོགས་ཡོངས་སུ་ནི་ལེགས་ཁྱབ་པའི། མཁས་པ་ཕལ་མང་ཐུགས་ལ་མ་ཤོང་བར། དངོས་སུ་འབེལ་གཏམ་རྩོད་པ་གང་ཞིག་རྣམས། རྒྱ་མཚོར་ཁ་བ་འབབ་བཞིན་ཟབ་དགོངས་གཅིག་རོ་མཉམ་དུ་སོང་། གྲུབ་མཐར་ངེས་ཤེས་དང་བླ་མར་དད་པ་ཐོབ་མི་ཤ་སྟག་བྱུང་། རང་ནས་དྲི་བ་རྩོད་ཡིག་གང་བསྐུར་རྣམས། ཆོས་མཐུན་ལན་གྱིས་ངེས་པ་གཏིང་ནས་རྙེད། དེ་ནས་ཆོས་རྗེས་རྒྱུད་འགྲེལ་གསུང་འགོ་བཙུགས། དེ་ཞོར་སློབ་དཔོན་ཟླ་བ་ལ་སོགས་པའི། ཁྲིད་པ་200་ཙམ་ལ་ཟབ་ཁྲིད་གནང་། ནུབ་གཅིག་གཟིམ་ཁང་ནང་ལ་མཆོད་མཛད་སྐབས། ཆར་ཆུ་ཆེ་བས་ཆོས་རྗེས་མངོན་མཁྱེན་གྱིས། མཆོད་རྟེན་བུམ་ནང་ཆུས་གང་དགོངས་གཟིགས་ལྟར། བཀའ་བྱུང་ཁོང་དང་སྟོན་པ་ཚལ་སེང་གེས། མར་མེ་བཟུང་བཞིན་ཐང་བོའི་ཞབས་ཏོག་བཅས། མཚན་དེར་གཙོ་འཁོར་མཆོད་རྟེན་བུམ་ནང་བྱོན། གང་བའི་ཆུ་རྣམས་ལྷ་བྲན་དུ་མས་འདོར། གྲུ་གཟིངས་ཆབ་འཕགས་མར་མེ་དཔག་མེད་བྱུང་། ཚུལ་དེ་ཆོས་རྗེའི་སྐུ་འབུམ་རྟེན་འདི་ལ། ལྷ་རྣམས་ནུབ་བཞིན་མཆོད་འབུལ་བྱེད་ཡིན་གསུངས། བང་རིམ་ལེགས་གཟིགས་མཛད་སྐབས་མུན་ཆར་འདྲེས། ཞལ་ནས་འོད་གསལ་སྣང་བར་མུན་པ་མེད། མཆོད་རྟེན་ཡོངས་རྫོགས་ལེགས་ཟིན་མ་བྱུང་བར། ཁོ་བོ་འཆི་བར་འགྱུར་བ་གནས་མེད་དུ་གསུངས། དེ་ནས་དགེ་འདུན་དཔལ་སོགས་ལ་ཁྲིད་གནང་། དབྱར་མཚམས་ངང་དུ་དགོངས་ཆེན་ཡེ་ཤེས་ཀྱི། གཤེགས་སྙིང་ཆོས་ཉིད་ཞི་བཞུགས་མངོན་གྱུར་དོན། མཁའ་མཉམ་ཏིང་འཛིན་རང་གསལ་ཐུགས་དམ་མཛད། ཁྲིད་རྫོགས་སྐུ་མཚམས་གྲོལ་ནས་ཆོས་རྗེ་ཡིས། འདུས་པ་མང་ལ་རྡོར་ཕྲེང་དུས་འཁོར་དབང་མཛད་ཚེ། མེ་ཏོག་ཆར་པ་སྙོམས་མེད་པར། ལག་པས་བཟུང་ནས་འདབ་བརྒྱད་16་སོགས། ཁ་དོག་སྣ་ཚོགས་ལེགས་བྱུང་ཀུན་ངོ་མཚར། འདི་སྐབས་སྐུ་འབུམ་ལས་འཕྲོ་འཛུགས་ཞོར་དུ། རྒྱུད་འགྲེལ་ཆེན་མོ་བར་བར་སྦྱང་གསུང་མཛད། སྐབས་ཤིག་ངམ་རིང་དཔོན་གྱི་ལྕགས་ཟམ་ཉིད། ཆུ་མོ་རི་ལ་གསེར་ཞོ་བྱེ་རི་བ། 450་ཡོད་པ་ལྷ་འདྲེས་བཟུང་། སུས་ཀྱང་རེག་མི་ནུས་པ་ཆོས་རྗེར་ཕུལ། འབྲེལ་ཐག་དང་མཚམས་ལྕགས་ཆུ་ཚུར་ཁ་ནས། ཆོས་རྗེའི་བཀའ་ཤོག་བསྒྲགས་པ་ཙམ་གྱིས་ཀྱང་། ཕར་ཕྱོགས་ལྕགས་ཐག་རང་ཆད་ལ་སོང་སྟེ། ཚུར་ཕྱོགས་ལྕགས་ཟམ་སུ་ཁྲོད་ཕུང་གིས་བྱུང་། དེ་འདྲའི་ལྕགས་ཟམ་ཆུ་མོ་གང་དག་གིས། སྐུ་འབུམ་སྒོ་ལྕགས་ལ་སོགས་ཉེར་མཁོ་བརྒྱད། མཆོད་རྟེན་ཆོས་འཁོར་སུམ་ཆ་མ་འཛིན་བཅུ། དུས་འཁོར་ལོའི་གླིང་ལ་སོགས་ནང་རྟེན་རིགས། ལུགས་མ་རི་མོའི་ངོ་བོར་གང་བཞེངས་མཁན། རི་མོ་ལེགས་པོ་ལྡེབས་ལུགས་རྫ་སྐུ་བཟོ། ཡི་གེ་ལ་སོགས་བཟོ་རིགས་སྣ་ཚོགས་པ། ཆེད་མཁས་བཟོ་མཁན་བལ་པོ་ཕྱོགས་ནས་དྲངས། བྱ་ལོའི་ཟླ་བ་དགུ་པའི་བར་དུ་བསྒྲུབས། གཞལ་ཡས་ཁང་དང་གདུགས་ཏོག་སྔ་ཕྱི་ཀུན། ཉི་མ་རེ་རེར་ཁེལ་ཞིང་ཚེས་ཀྱི་ཉིན། ནུབ་ཕྱོགས་མི་མིན་མཐུ་ཡིས་གློ་བུར་དུ། རླུང་ཆེན་རབ་གཡོས་བུ་ཡུག་ཆེར་འཚུབ་སྐབས། ཆོས་རྗེ་རྡོར་ཤུགས་ཏིང་འཛིན་ལ་བཞུགས་པས། དེ་འཕྲལ་གནས་གཞི་ཐོག་ཕུབ་ཉིད་དུ་ཁེལ། དེ་འདྲའི་སྐུ་འབུམ་མཐོང་གྲོལ་ཐུགས་ཀྱི་རྟེན། རྒྱལ་བའི་ཆོས་སྐུའི་ཡོན་ཏན་ཡོངས་རྫོགས་མཚོན། དེ་ཡང་སྐྱབས་གསུམ་མཚོན་བྱེད་ཐེམ་སྐས་གསུམ། དེ་སྟེང་མི་འཇིགས་བཞི་ལྡན་སེང་གེའི་ཁྲི། ཕྱོགས་ངོས་རེ་ལ་སྒོ་ལྔས་ཉེར་མཛེས་ཤིང་། དེ་ནང་ཀླུ་རྒྱལ་ཁང་དུ་ཆོས་སྐྱོང་གི། གཞལ་ཡས་ཁང་ནས་ཁྲོ་རྒྱལ་ལྷ་ཚོགས་ནི། བརྒྱ་ཕྲག་གཉིས་བཞུགས་ལྷག་ལུས་མཆོད་སྤྲིན་སྤྲོ། དེ་སྟེང་གདུང་དང་གདུང་ཆེན་ཐབས་ཤེས་རྟགས། དམར་དགེ་སྟོབས་ཀྱི་ལེགས་མཚོན་དེ་ཡི་སྟེང་། བང་རིམ་རྣམ་པ་བཞི་ལས་དང་པོ་ནི། དྲན་པ་ཉེར་བཞག་བཞི་མཚོན་དེ་ལ་ཡང་། ལྷ་ཁང་ཆེན་པོ་12་ཡོད་པའི་ནང་། འོད་གསལ་ཆོས་སྐུའི་ལྷ་ཚོགས་2390་ལེགས་བཞུགས། གཉིས་པ་ནི་ཡང་དག་སྤོང་བཞི་མཚོན་བྱེད་དེའི་ནང་དུ། ལྷ་ཁང་12་ལ་ནི་ལོངས་སྐུ་ཡི། ལྷ་ཚོགས་2820་བཞུགས། གསུམ་པ་རྫུ་འཕྲུལ་རྐང་བཞི་མཚོན་བྱེད་དུ། ལྷ་ཁང་12་ནང་དུ་སྤྲུལ་པའི་སྐུའི། ལྷ་ཚོགས་2593་བཞུགས། བཞི་པ་དབང་ལྔ་མཚོན་བྱེད་བང་རིམ་ནང་། ལྷ་ཁང་12་སུ་ནི་ལྷན་སྐྱེས་སྐུའི། ལྷ་ཚོགས་14800་བཞུགས། བུམ་པ་བྱང་ཆུབ་ཡན་ལག་བདུན་མཚོན་བྱེད། དེ་ནང་ལྷ་ཁང་ཆེན་པོ་བཞི་ཡོད་པར། གཟུགས་སྐུ་སྣ་ཚོགས་22000་བཞུགས། བྲེ་ནི་འཕགས་ལམ་བཞི་མཚོན་དེ་ཡི་ནང་། ལྷ་ཁང་བདུན་དུ་བདུད་ལས་རྣམ་རྒྱལ་བའི། ལྷ་ཚོགས་600་། གཞན་ཡང་བདེ་མཆོག་དང་ཀྱེ་རྡོར་དུས་འཁོར་རྟ་མགྲིན་ལ་སོགས་བཞུགས། གདུགས་འདེགས་པ་དང་ཆོས་འཁོར་13་ཡང་། ས་བཅུ་སྐུ་གསུམ་མཚོན་བྱེད་དེའི་ནང་དུ། དུས་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་ལ། ལྷ་ཚོགས་1000་གསེར་རིའི་རྒྱུད་འགྲེལ་བཅས། རྒྱ་སྐྱེགས་16་ལ་སོགས་མང་པོ་བཞུགས། ཐུགས་རྗེའི་མདོག་བཟང་སྤྱན་རས་གཟིགས་མཚོན་བྱེད། ཆེ་སྐབས་ཡེ་ཤེས་ལྔ་ཡོད་བརྡ་རྟགས་ལྡན། དེ་སྟེང་གན་ཛིར་ཏོག་མཛེས་ཆོས་འདོམ་འབར། རྟེན་མཆོག་རྣམས་བཞུགས་གཟུགས་སྐུ་འབུམ་ལྷག་དང་། གསུང་ཐུགས་བྱིན་རྟེན་བསམ་མི་ཁྱབ་པ་བཞུགས། བུམ་བཟང་གསེར་འཕྲུལ་རིན་ཆེན་དོ་ཤལ་དང་། མུ་ཏིག་རྒྱན་ཕྲེང་སོགས་ཀྱིས་ཉེར་མཛེས་པ། མཐོང་བ་ཙམ་གྱིས་རྣམ་གྲོལ་སྟེར་བའི་རྟེན། ཁྱད་འཕགས་ལྷ་མིའི་བསོད་ནམས་ཞིང་དུ་བསྐྲུན། དེ་ནས་བྱ་ལོའི་ཟླ་བཞིའི་ཚེས་10་ལ། ཆོས་རྗེ་ཡབ་སྲས་འཁོར་ཚོགས་རྒྱ་ཆེར་བཅས། ཕེབས་ནས་སྐུ་འབུམ་མདུན་དུ་ཆོ་གའི་གྲྭ་མང་པོ་བཙུགས་ཏེ་སྟ་གོན་མཛད་པའི་ནུབ། རང་བྱུང་སྒྲ་དང་ས་ཆེན་རབ་གཡོ་ཞིང་། མེ་ཏོག་ཆར་པ་ལག་མཐིལ་ཚད་ཙམ་པ། འདབ་མ་ཡུ་བ་དང་བཅས་སྣ་ཚོགས་མདོག། འོད་ལྷག་ཆེ་བའི་བར་སྣང་གང་འདུག་པ། ལེགས་པའི་ལང་ཚོ་ཡལ་ནས་འགྲོ་བ་བྱུང་། ཉི་ཤར་མཁའ་དབྱིངས་དྭངས་པར་འཇའ་འོད་འཁྲིགས། སྤོས་དྲི་བཟང་པོའི་ཆབ་ཆང་ཡིད་ཡང་འཇམ། དེ་དུས་སྒྲུབ་པ་ཕོ་མོའི་མཐོང་སྣང་དུ། ངོ་མཚར་དག་སྣང་སྒྱུ་མ་གཟིགས་པའི་ཚུལ། ལ་ལའི་སྣང་བར་ཕྱོགས་བཅུའི་སངས་རྒྱས་ཀུན། བྱོན་ནས་བསྐོར་མཛད་བསྟན་ལ་ཐིམ་པ་དང་། ལ་ལར་ཁྲོ་བོ་མང་འདུས་བགེགས་བསྐྲད་མཛད། དེ་བཞིན་རང་རང་ཁམས་དབང་སྣང་བ་ལ། ཞི་ཁྲོའི་ལྷ་ཚོགས་བྱོན་ཐིམ་སྣང་བ་དང་། མཆོད་རྟེན་ལས་འཕྲོས་འོད་ཟེར་འཛམ་གླིང་ཁྱབ། རྒྱ་གར་གྲུབ་ཐོབ་མང་བྱོན་ནམ་མཁར་བཞུགས། སྐུ་འབུམ་ལ་ནི་རབ་གནས་མཛད་སྣང་དང་། ཆོས་རྗེ་གདན་སར་ཨོ་རྒྱན་པདྨ་ཉིད། ཨ་ཙརྱ་ཡི་ཆ་བྱད་དུ་བཞུགས་ཏེ། རབ་གནས་སློབ་དཔོན་མཛད་པ་མངོན་གསལ་བྱུང་། ལྷ་ཡུལ་དགའ་ལྡན་ནས་བྱུང་འོད་ཟེར་ཚོགས། ཁ་དོག་གསེར་ལྟར་བྱུང་བ་རྟེན་ལ་ཐིམ། ཤར་ཕྱོགས་ནས་ནི་དེ་བཞིན་གཤེགས་བརྒྱད་དང་། གཙུག་ཏོར་དྲི་མེད་ཆོས་ཀྱི་རྔ་བོ་ཆེ། མི་འཁྲུགས་འཁོར་བཅས་བྱོན་ཐིམ་མཛད་པ་དང་། ལྷོ་ཕྱོགས་གསེར་གྱི་སངས་རྒྱས་6000་བཅས། གསེར་གྱི་མཆོད་རྟེན་6000་སངས་རྒྱས་ཀྱི། རིང་བསྲེལ་ཆེས་མང་གསེར་གྱི་ཟ་མ་ཏོག། དངུལ་གྱི་གའུ་མཆོད་སྡོང་ལ་སོགས་པ། ངོ་མཚར་མང་བྱོན་ཐིམ་སྣང་གཟིགས་པ་དང་། ནུབ་ཕྱོགས་བྱང་ཆུབ་ལྗོན་ཤིང་སངས་རྒྱས་ཀྱི། རིང་བསྲེལ་མང་པོ་ཀུན་སྤངས་ཆེན་པོ་དང་། གྲུབ་ཐོབ་རྨོག་ལྕོག་སྤྲུལ་སྐུ་དམར་པོ་སོགས། ཡ་མཚན་མང་བྱོན་ཐིམ་གཟིགས་བྱང་ཕྱོགས་ནས། རང་བྱུང་ཞལ་གྱི་མཆོད་རྟེན་རྡོའི་སྙིང་པོ། གན་རྐྱལ་བྱང་ཆུབ་སེམས་ཀྱི་སྐུད་པ་དང་། ཁ་ཆེའི་གདམས་མགོན་རྒྱུ་འབྲས་ཕར་ཕྱིན་གྱི། གླེགས་བམ་གསེར་གྱི་མཆོད་རྫས་ལ་སོགས་པ། མཐའ་ཡས་ལེགས་བྱུང་རྟེན་ལ་ཐིམ་སྣང་ཤར། ཀླུ་ཁང་བཞེངས་སྣང་ཡི་གེ་དྲུག་མ་དང་། ཡིག་བརྒྱ་མཚན་བརྗོད་སྒྲོལ་མ་ཚེ་དཔག་མེད་ལ་སོགས་ལྷ་ཡི་གཟུངས་སྔགས་ཆེས་མང་བྲིས། ཆོས་རྗེ་མཆོག་གིས་སྔ་ཕྱི་ཇོ་ནང་དང་། ཕུག་མོ་ཆོས་རྫོང་ཞབས་རབ་བྲག་གི་ངོས། མི་ཡི་མི་ཐར་གནས་སུ་ཡིད་ཀྱིས་ཕེབས། མཆོད་རྟེན་མང་བཞེངས་ལ་ལ་ད་ལྟར་སྣང་། ཁོང་ཉིད་ཐོག་མར་ཇོ་ནང་ཕེབས་སྐབས་ནས། དུས་འཁོར་ཞལ་གཟིགས་དེ་ཕན་ཐེག་ཆེན་དུ། ཡི་དམ་ཞལ་གཟིགས་ཆད་མེད་ལྟ་བུ་དང་། སྤྱན་རས་གཟིགས་དང་མི་ལ་ལ་པ་བཞིན། གུར་མགོན་རྣམ་སྤྲུལ་བྲན་ལྟར་རྒྱུན་བཀོལ་བྱེད། རིགས་གསུམ་མགོན་དང་སྒྲོལ་མ་སྨན་གྱི་བླ། བྱམས་པ་ལ་སོགས་སངས་རྒྱས་བྱང་སེམས་དང་། མཁའ་འགྲོ་རྒྱ་མཚོ་རྒྱུད་གྲྭ་སྡོམ་ཆེ་ཆུང་། རྡོ་རྗེ་ཕག་མོ་རྡོར་དབྱིངས་ལ་སོགས་པའི། དཀྱིལ་འཁོར་རབ་འབྱམས་མངོན་གཟིགས་བགྲང་ལས་འདས། ས་གའི་ཉ་ལ་འཇའ་འོད་འཁྱིལ་གུར་དུ། པདྨ་ཐོད་ཕྲེང་མཁའ་འགྲོའི་ཚོགས་ཀྱིས་ལས། སེམས་འགྲེལ་སྐོར་གསུམ་སྒྲིབ་མེད་གསལ་བར་གསན། དགའ་ལྡན་གནས་ལུང་གཏེར་བཞུགས་དུས་འཁོར་གྱི། སྒྲུབ་ལས་གསུང་སྐབས་སྤྲུལ་སྐུ་ཉེར་སྤྲོས་དང་། ལོངས་སྐུ་རིགས་ལྔ་དུས་འཁོར་དོན་བཞི་ཚོགས། རྡོར་ཤུགས་ལ་སོགས་ཁྲོ་རྒྱལ་དཔག་མེད་ཀྱིས། གསལ་བར་གཟིགས་ཤིང་བྱང་ཆུབ་ལུང་བསྟན་ཐོབ། མཆོད་རྟེན་ལས་བཞུགས་ཀུན་ཀྱང་བདེ་ཆེན་དུ། འགྲོ་བའི་ལེགས་མཚན་མཐོང་ཞིང་སྤང་གསུམ་གྱི། ཇོ་བོ་རབ་གནས་མཛད་ཚེ་མཁའ་ལམ་དུ། འཇའ་འོད་ལ་ནི་བཀྲ་ཤིས་རྟགས་བརྒྱད་གཟིགས། ཤིན་ཏུ་གསལ་བ་ནུབ་ཕྱོགས་ནས་བྱུང་ཞིང་། མེ་ཏོག་སྣ་ཚོགས་ཆར་པ་སྙོམས་མེད་བབས། འདི་སྐོར་དེ་མཚམས་ཤིག་ནས་ཆོས་རྗེ་ཉིད། གཟིམ་ཁང་བདེ་བ་ཅན་དུ་ལེགས་བཞུགས་སྐབས། ཆུ་ལོར་ཐུགས་སྤྲོས་ལོ་ཙཱ་བློ་གྲོས་མཚན། རྣམ་གཉིས་ལ་ནི་ཁོང་གིས་བཀའ་བྱུང་བ། དུས་འཁོར་རྒྱུད་ཀྱི་འགྱུར་ལ་དག་བཅོས་ཚུལ། ཆོས་རྗེ་ཉིད་དང་ཀུན་སྤངས་ཆོས་གྲགས་དཔལ། རྣམ་གཉིས་དཔང་པོ་བཞག་ནས་ལེགས་འགྱུར་མཛད། དེ་ནས་ཆོས་རྗེ་ཐམས་ཅད་མཁྱེན་པ་ཡིས། ཆོས་གྲགས་དཔལ་གྱི་སྐུ་དངོས་རྒྱུད་འགྲེལ་ལ། རྡོ་རྗེའི་ས་བཅད་ངེས་དོན་ཟབ་བཀྲོལ་བའི། ཡང་དག་གསལ་བྱེད་མཆན་འགྲེལ་ཁྱད་འཕགས་མཛད། དེ་རྗེས་ཁོང་ཉིད་སྐུ་སྲུང་རྣམ་གཉིས་དང་། རྐྱེན་དང་བཅས་པ་རང་ཡུལ་དུ་ཕེབས་པ། དེ་ཡང་སྔོན་ཆད་ཆོས་རྒྱལ་སྲོང་བཙན་རྗེ། ཡབ་ཡུམ་རྣམ་གསུམ་ཇོ་བོའི་ཐུགས་ཀར་ཐིམ། དེ་རྗེས་གནས་ཆེན་པོ་ཡི་ལུང་བསྟན་བཞིན། སླར་ཡང་ཇོ་བོའི་སྐུ་སྟོད་ནས་གསུང་འབྱོན། དུས་ཀྱི་ཐ་མར་ཀ་ཡོ་རི་གདུང་བརྒྱུད། དགེ་སློང་ཀུན་མཁྱེན་ཞེས་པའི་མཚན་གྲགས་འབྱུང་། ད་ལྟའི་ཁྲི་བཙུན་འོད་ཆུང་དེ་དུས་སུ། བསོད་ནམས་ལྕམ་དང་རིན་ཆེན་དབྱངས་ཞེས་པའི། སྲིང་མོར་གྱུར་ཏེ་ལྟས་ངན་འཇོམས་པ་དང་། བཀྲ་ཤིས་སྒོ་མང་ལ་སོགས་རྟེན་བཞེངས་དང་། རྫོགས་ལྡན་ཆོས་དང་གསང་སྔགས་བླ་མེད་ཀྱི། བསྟན་པ་རྒྱས་པར་མཛད་ཚུལ་ཞིབ་རྒྱས་ཀྱི། བཀའ་ལུང་གསལ་བོ་ཇི་སྐད་བསྟན་པ་བཞིན། དུས་མཐར་ཀུན་མཁྱེན་སྐུ་སྲུང་གཟུངས་ཀྱི་ཚུལ། དེ་ལུགས་བསྟན་འགྲོར་ཕན་མཛད་འགྱུར་བ་མེད། དེ་ནས་ཆོས་རྗེའི་ཐུགས་དམ་ལེགས་བཞུགས་ངང་། ཤམ་བྷ་ལ་ཡི་ལྟེ་བ་ཕྱི་རོལ་གྱི། སྣོད་བཅུད་ལེགས་འབྱོར་སྤྲུལ་པའི་རྒྱལ་པོ་རྣམས། ཇི་བཞིན་གསལ་བར་གཟིགས་ནས་བསྟོད་བསྔགས་མཛད། རྗེས་དེར་དགེ་འདུན་2000་ལྷག་གིས། སེར་ཕྲེང་བྱས་ཏེ་མཆོད་བཀོད་སྣ་ཚོགས་པས། ཆོས་རྗེ་གང་ཉིད་མདུན་སར་གདན་དྲངས་ནས། རྔོག་ལོའི་གཟིམ་ཁང་ནང་དེར་བཞུགས་པའི་སྐབས། ཉིད་ཀྱིས་ཤེར་ཕྱིན་ཡུམ་མདོ་ཉི་ཁྲི་དང་། ཤེས་རབ་ཁྲི་བ་མདོ་སྡེ་ཕལ་བོ་ཆེ། ཕྱི་དོན་ལེགས་མཛད་གཏན་ལ་ཉེར་ཕབ་པ། བར་མཐའི་དགོངས་དོན་མཐར་ཐུག་གཅིག་པའི་ཚུལ། རང་བཞིན་ཤེར་ཕྱིན་སངས་རྒྱས་ཐམས་ཅད་ཀྱི། དོན་དམ་ཆོས་སྐུ་ཡེ་ཤེས་ཆེན་པོར་གསུངས། དེ་ཚེ་ས་གའི་ཡར་ཚེས་15་ཡི། སྔ་དྲོར་ཞིང་ཁམས་བདེ་བ་ཅན་གཟིགས་ནས། དག་ཞིང་སྣོད་བཅུད་སངས་རྒྱས་རང་སྣང་ལས། ཉེ་བར་འཕྲུལ་བའི་ཡ་མཚན་དཔལ་གྱི་ཆ། མཐའ་དག་སྒྲིབ་མེད་གསལ་བར་ལེགས་སྣང་སྟེ། ཞིང་མཆོག་དེ་ལ་གུས་བཏུད་ཆེ་བ་མཛད། དེ་ནས་སླར་ཡང་ཇོ་ནང་དཔལ་དུ་བྱོན། སྤྱི་ཕུག་ཏུ་བཞུགས་ཁོང་གི་གསུང་རྩོམ་རིགས། དུས་འཁོར་དབང་ཆོག་ཡེ་ཤེས་རྒྱ་མཚོ་དང་། དབང་གི་ལེགས་བཤད་ལུང་བཞིར་ཁྱད་མཚར་ཅན། དབང་ཆོག་བསྡུས་པ་རྡོ་རྗེ་ཕྲེང་བ་དང་། གར་གྱི་བརྗེད་བྱང་དབང་མདོར་ས་བཅད་སྡོམ། རྡོ་རྗེ་འཇིགས་བྱེད་མཁའ་འགྲོ་རྒྱ་མཚོ་དང་། བདེ་མཆོག་ལ་སོགས་ཡི་དམ་མང་པོའི་ཞལ། ལེགས་གཟིགས་རེ་རེར་བསྟོད་བསྔགས་ཚར་ཅན་མཛད། གཞན་ཡང་རྩིས་ཀྱི་རྒྱུ་མཚན་གཟའ་ལྔ་དང་། གཟའ་འཛིན་ལ་སོགས་རྩིས་རིག་མང་པོ་རྗེས་ཕྱག་རྗེས་ཆེ་ཆུང་ཐུགས་བརྩེ་ཆེ་མང་མཛད། མང་ཚོགས་འདུས་པར་གཞུང་རྒྱུད་དབང་བསྐུར་དང་རྒྱ་ཆེར་རོལ་པ་འཛམ་གླིང་ས་ལ་སྦྱངས། གསེར་འོད་ས་བཅུ་རྔ་སྒྲ་མ་དང་བཅས་གསང་ཆེན་རྒྱུད་འབུམ་ཞལ་ལུང་ལེགས་པར་སྩལ། དེ་ནས་ཁོང་ཉིད་གཟིམ་ཁང་བདེ་ཆེན་དུ་ལེགས་ཕེབས་ཐུགས་དམ་ལ་བཞུགས་སྟངས་འཛིན་ངང་། ཤར་ཕྱོགས་སུ་བྱོན་ས་གཞི་དཀར་ཉམས་དགར་གྲོང་ཁྱེར་སྤོས་ལྡན་ཞེས་བྱ་དེ་དབུས་སུ་ཕོ་བྲང་རིན་ཆེན་ཁང་བཟང་འོད་གསལ་བར་བྱང་ཆུབ་སེམས་དཔའ་ཆོས་འཕགས་ཞེས་བྱ་བཞུགས། སེམས་དཔའ་མང་པོའི་འཁོར་གྱིས་མཐོང་ནས་ཀྱང་ཕྱག་སྐོར་ལེགས་མཛད། དེ་སྐབས་ཆོས་འཕགས་ཀྱི་ཞལ་ནས་བུ་ཉིད་འོང་བ་ལེགས་སོའི་ཚིག་ལན་གཉིས་སེམས་ཅན་ལ་ཕན་འདོགས་འདི་མཚར། སླར་ཡང་སྐྱོ་ངལ་མེད་པར་གྱིས་ཤིག་གསུངས། དེ་བཞིན་ལྷོ་ཕྱོགས་སུ་བྱོན་ས་གཞི་སྔོ་དྲི་ཞིམ་ལྡན་པའི་ལྷ་ཁང་ཆེན་པོ་ལ་ཕྱོགས་ཀུན་ཏུ་ཡང་གསེར་དངུལ་མུ་ཏིག་ཤེལ། ཡར་གྱི་ཐེམ་སྐས་རེ་རེར་དགེ་སློང་ཚུལ་མང་པོ་གདུགས་དང་རྒྱལ་མཚན་བ་དན་སྤོས་མར་མེ་མེ་ཏོག་རྔ་ཡབ་དུང་གླིང་བུ་ལ་སོགས་ཐོགས་ནས་ཡར་ལ་འགྲོ་ཞིང་འདུག། དེ་ནང་དགེ་སློང་སེར་པོ་ཞིག་ན་རེ་རིགས་ཀྱི་བུ་ཁྱོད་སྐས་ལ་ཡར་ཤོག་གསུངས། འགྲོ་སྙམ་སྐས་ལ་རྐང་པ་བཞག་མ་བཏུབ་ལག་གཉིས་གཤོག་པའི་ཚུལ་མཛད་ཡར་འཕུར་ཏེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་མཇལ། དེ་ཡི་ཞལ་ནས་བུ་ཉིད་འོང་བ་ལེགས། སེམས་ཅན་ཀུན་ཕན་སྐྱོ་ངལ་མེད་པའི་སྒོ། ཆོས་ཀྱི་འཁོར་ལོ་བསྐོར་བར་གྱིས་ཤིག་གསུངས། ནུབ་ཕྱོགས་སུ་བྱོན་ས་གཞི་སེར་ལ་ཉམས། ལོ་རྒྱུས་ལྗོན་ཤིང་སྣ་ཚོགས་ཀྱིས་ཁེབས་པ། བྱ་རིགས་རི་དྭགས་སྣ་ཚོགས་ལེགས་པར་རྒྱུ། མཚོ་རྫིང་དུ་མའི་རབ་རྒྱན་སྣ་ཚོགས་ཀྱི། མེ་ཏོག་སིལ་མ་བཀོད་ཅིང་གསེར་དངུལ་ཤེལ། འགྲམ་འདུལ་དབུས་སུ་རིན་ཆེན་སྣ་ཚོགས་ལས། གྲུབ་པའི་ཁང་བཟང་མདའ་ཡབ་རྒྱལ་མཚན་དང་། བ་དན་དར་དཔྱངས་རླུང་གིས་སྐྱོད་བཞིན་པ། གསེར་གྱི་དྲིལ་ཡེར་འཁྲོལ་བར་བྱང་སེམས་ཚོགས། མང་པོས་གར་སྟབས་མཛད་པ་དེའི་ནང་དུ། སེམས་དཔའ་མཐུ་ཆེན་ཐོབ་ཡོད་ཉིད་ཞལ་ནས། བུ་ཡར་ཤོག་གསུངས་ཐར་པའི་གྲོང་དེར་ཕྱིན། དེ་བཞིན་གཤེགས་པ་ཚེ་དཔག་མེད་དང་མཇལ། ཕྱག་སྐོར་མང་བྱས་སངས་རྒྱས་དེའི་བཀའ་ལས། བུ་ཉིད་འོང་བ་ལེགས་སོ་ཁྱོད་ཉིད་ཀྱིས། སེམས་ཅན་ཐམས་ཅད་ལ་ཕན་བཏགས་ནས་སུ། ཐེག་ཆེན་གཏོང་བའི་ཆོས་རྔ་ལེགས་བརྡུངས་ཏེ། བསྟན་པའི་དར་ཆེན་འཕྱར་བར་གྱིས་ཞེས་གསུངས། བྱང་ཕྱོགས་སུ་བྱོན་ཕྱི་ཕྱིའི་ཚལ་གནས་སུ། དུར་ཁྲོད་གངས་རིའི་ཞལ་ཆེམས་ཤ་ཁྲག་འཐོར། དེ་དབུས་ཙན་དན་དཀར་པོའི་སྡོང་པོ་ཞིག་ཡོད་པ་དེའི་རྩར་མྱུར་མཛད་ཡེ་ཤེས་མགོན། ཕྱག་དྲུག་པ་བདུད་དམ་བཅས་ཤིག་དང་མཇལ། མགོན་པོའི་ཞལ་ནས་བུ་འོང་ལེགས་བརྗོད་ཅིང་། སེམས་ཅན་ཀུན་ལ་ཕན་ཐོགས་སྐྱོ་མེད་པར། ཟབ་མོའི་ཆོས་སྒྲོག་བསྟན་པ་ང་ཡིས་སྐྱོང་། ཞེས་གསུངས་ཁོང་གི་སྐུ་ཚེ་དེ་ཉིད་དུ། བསྟན་འགྲོར་རླབས་ཆེན་ཕན་ཐོགས་འབྱུང་བ་དང་། གདུལ་བྱ་འདིར་རྫོགས་ཞིང་གཞན་རྣམས་འཕྲུལ་གྱིས། རང་རང་དང་འཚམས་འཕྲིན་ལས་ཆད་མེད་པར། ཡོང་རྒྱུའི་བཀའ་ལུང་ལེགས་ཐོབ་ཐུགས་སྣང་ངོར། ཆོས་གོས་གཤོག་པའི་ཚུལ་མཛད་གཟིམ་ཁང་དུ། ཕེབས་ཉམས་ངང་ནས་ཐུགས་དམ་བཞེངས་ཚུལ་མཛད། བར་སྐབས་ཤིག་ཏུ་ཆོས་རྗེའི་ཞལ་གསུང་ལས། སློབ་ཚོགས་རྣམས་ལ་བློ་སྦྱོང་བཀའ་མོལ་གནང་། བཟོད་པའི་ཆེད་བསྔགས་འབའ་ཞིག་གསུངས་པའི་དུས། ཆོས་རར་བོད་དམག་བརྒྱ་ཕྲག་ཙམ་སླེབས་ནས། སྐུ་ལ་མདའ་རྡོ་མཚོན་ཆ་མང་འཕངས་ཀྱང་། ཅུང་ཟད་སྐྱོ་མེད་གཡོ་བྲལ་ངང་བཞུགས་པས། དེར་ནས་ཀུན་དད་ཉེས་བཤགས་སྙིང་ནས་ཕུལ། ཁོང་གིས་ས་སྐྱའི་སྒོ་རར་དབང་བསྐུར་སྐབས། ཡེ་ཤེས་བབས་པའི་རོལ་མོ་ཕྱི་རོལ་དུ། གང་ཡོད་མི་སོགས་ཇི་ཚུར་ཡེ་ཤེས་ཕེབས། འདི་མཚམས་ཆོས་རྗེ་བླ་བྲང་ཀ་བཞི་མར། བྱོན་ནས་ཉིད་ཀྱིས་མང་ཚོགས་སློབ་བུ་ལ། རྒྱུ་འབྲས་ཚར་གཅིག་གསང་བ་འདུས་པའི་རྒྱུད། འབྱུང་པོ་འདུལ་བྱེད་རྒྱུད་རྣམས་ཟབ་བཤད་གནང་། དེ་ནས་ཕག་མོའི་རི་ཁྲོད་དེར་ཕེབས་ཤིང་། རྟ་མགྲིན་ཡང་གསང་ཁྲོས་པ་ལེགས་གྲུབ་པའི། གཏེར་སྐད་ལན་གསུམ་འཚེར་བ་འོན་ལོང་དང་། དགེ་ལྡན་ཉི་མ་རྟོགས་པའི་དབུས་གཙང་ལ། མ་ཚོར་བ་ནི་གཅིག་ཀྱང་མེད་ཅེས་གྲགས། བྲག་དཀར་ཀླུ་ཕུག་ཏུ་ཕྱིན་དེར་བཞུགས་སྐབས། བདག་མེད་ལྷ་མོ་15འི་ཞལ་གཟིགས་ཤིང་། ཀིརྟི་བསམ་གསུམ་ལེགས་པར་གསན་ནས་ཀྱང་། བདེ་བ་ཅན་དང་མངོན་པར་དགའ་བའི་ཞིང་། དག་སྣང་ངང་ནས་སྒྲིབ་མེད་གསལ་བར་གཟིགས། ཇོ་ནང་དཔལ་དུ་ཕེབས་སྐབས་ཕྱོགས་གཞན་ནས། བྱོན་པའི་བླ་ཆེན་ཀུན་དགའ་རྒྱལ་མཚན་གྱིས། གསེར་ཕྱེ་བྲེ་གཅིག་ཕུལ་ནས་སྨོན་ལམ་བཏབ། དེ་བཞིན་གངས་ལྗོངས་འཛམ་གླིང་སྒེར་བ་ཆེ། ཀརྨ་རང་བྱུང་རྡོ་རྗེའི་ཏག་གི་ངང་། གསེར་གྱི་མཎྜལ་དུང་དང་འཁར་རྔ་སོགས། རྒྱ་ཆེར་འབུལ་གྱི་ཐུགས་སྨོན་ཟབ་མོ་གནང་། གཞན་ཡང་གཉའ་དབོན་སྟོན་པ་རྣམ་སང་སོགས། ཆོས་ཀྱི་སློབ་མར་གྱུར་པ་ཆེས་མང་དང་། གོང་མ་ཡོན་མཆོད་སྡེ་པ་ཐ་དད་པའི། ཕྱག་རྟེན་བཟང་པོ་ཕུལ་ནས་རང་རང་དང་། འཚམས་པའི་འདུ་ཕྱིར་རྟགས་འཇལ་སྨོན་ལམ་བཏབ། འདིར་སྐབས་སྔ་རྗེས་ཅི་རིགས་ཧོར་གོང་མའི། ཆོས་རྗེ་ཞབས་འདྲེན་འབྱུང་བ་ཁོང་ཉིད་ཀྱིས། སྔ་མོ་ནས་མཁྱེན་དེ་ལུགས་མཆོད་ཡོན་དང་། འབྲེལ་ཡང་བསྟན་འགྲོར་ཆེར་ཕན་མི་གདའ་བའི། རེ་ཞིག་དགོས་པ་མེད་དགོངས་སྙིང་རོ་དང་། བར་ཕུག་ན་དམ་ལ་སོགས་གནས་སུ། ལོ་ངོ་4་ཙམ་སྦས་པའི་རྣལ་འབྱོར་མཛད། དེ་མཚམས་ཧོར་གྱི་རྒྱལ་པོ་ལུང་བཟང་ནང་ཕེབས་མི་དགོས་པའི་ཐུགས་རྗེས་དགོན་པར་བྱོན། རྩིས་དཔོན་རྡོ་རྗེ་དཔལ་སོགས་སྐུ་མཆེད་དང་། ཞང་དཔོན་ཆོས་གྲགས་ལ་སོགས་སློབ་ཚོགས་ཀྱིས། གསེར་དངུལ་གོས་དར་ཆུ་ཆེན་མང་པོ་ཕུལ། འདི་ཕྱིར་ལེགས་དགེའི་སྨོན་ལམ་ཡང་ཡང་བཏབ། དེ་ནས་བཟོ་བོ་རྣམས་ལ་བཟང་བཟང་དང་། ཡང་དག་ཆོས་ཀྱི་མགུ་བྱས་གཏང་རག་མཛད། གཟིམ་ཁང་བདེ་བ་ཅན་དུ་ཐུགས་དམ་ལ། རྩེ་གཅིག་བཞུགས་ཚེ་ཉིན་གཅིག་ནངས་སྔ་མོར། ཐུགས་སྤྲུལ་དེ་སུ་ཞལ་ནས་ཁྲི་གཉེར་ལ། ང་ནི་ད་ནངས་བྱམས་པ་ལ་ཕྱིན་གསུངས། གཉེར་བའི་ཐེ་ཚོམ་སྐྱེས་པ་ཆོས་རྗེའི་རིགས། དེ་མ་ཐག་ཏུ་ཁོང་གིས་མ་ལ་ཡའི། སློབ་མ་རློན་པ་བཞུགས་སྟན་བྱིན་ཏེ་དཔལ། ངག་རིག་ཞིང་གི་གནས་ཚུལ་ཞུས་པ་ན། ཤམྦྷ་ལ་ཡི་ཕྱག་འཚལ་རི་མོར་བཀོད། དུས་འཁོར་ལུགས་ཀྱི་འཇིག་རྟེན་བཀོད་ལུགས་ཀྱང་འབྱུང་བཞི་འཛམ་གླིང་དང་པོ་12ཚུལ། རིམ་མཚོ་གླིང་རྣམས་དྲུག་ཚན་ཡོད་ཚུལ་དང་། དབུས་སུ་ལྷུན་པོའི་རྒྱ་དཔངས་ནམ་མཁའ་ལ། ཁྱིམ་གྱི་གོ་ལ་འཁོར་བའི་དུས་ཚིགས་རྣམས་ཇི་བཞིན་འཆར་ཚུལ། ནང་དུ་རྡོ་རྗེའི་ལུས་དེ་ལ་རྩ་རླུང་ཐིག་ལེ་ཆགས་ཚུལ་དང་། མཐར་ནི་ཇི་ལྟར་འདོར་ཚུལ་ལ་སོགས་པ། གཞན་ཡང་སྒྲ་སྒྲུབ་རྩིས་རིག་རྒྱུ་མཚན་དང་། འཕྲུལ་ཐིག་ཕྱེད་སྐོར་འཕྲུལ་འཁོར་སོགས་དང་བཅས། ཆོས་རྗེ་ལེགས་མཛད་སློབ་ཚོགས་སྤྱི་ཕུག་པ། ལ་སོགས་བརྒྱ་ཕྲག་གཉིས་ལ་ཞལ་ལུང་དང་། ལག་ལེན་དང་བཅས་ཞིབ་རྒྱས་ཡོངས་སུ་གནང་། དེ་ནས་ཕྱི་བ་ལོ་ཡི་སྟོན་གྱི་དུས། ཆོས་རྗེ་ཆེན་པོ་ས་སྐྱར་གདན་དྲངས་ཏེ། མཁན་ཆེན་རྡོར་རྒྱལ་གནས་དྲུག་པ་དང་ནི། འཇམ་དོན་འཇམ་སྒེག་ལ་སོགས་ས་སྐྱ་བ། བརྒྱ་སྟོང་དུ་མ་ལ་ཡང་ཁྲི་བཙུགས་ཏེ། ལེགས་བཤད་ཆོས་ཀྱི་སྲོལ་བཟང་ལེགས་ཕྱེ་ཞིང་། མཐར་ཐུག་གྲུབ་མཐའི་རྩོད་པ་ཆེར་མཛད་དེ། རྒྱལ་བའི་གསུང་རབ་ཆེས་མང་དཔང་པོར་བཞག། བདེན་གཉིས་རང་སྟོང་གཞན་སྟོང་ཕྱག་རི་ལ་གནང་། དེ་ཡང་ཁྲི་བརྒྱད་ཡུམ་ལས་ཆོས་ཉིད་དང་། ཆོས་དབྱིངས་ཆོས་སྐྱོན་མེད་པ་དེ་བཞིན་ཉིད། མ་ནོར་ཡང་དག་མཐར་སྣང་གཞན་གྱིས་སྟོང་། གང་ཡིན་དེ་གསུངས་ཐད་ནས་ཆོས་ཉིད་ལ། ཆོས་ཅན་གློ་བུར་དྲི་མས་སྟོང་པར་བཞག། དེ་ཕྱིར་ཆོས་ཉིད་རང་གིས་མི་སྟོང་བར། ཀུན་རྫོབ་གཞན་གྱིས་སྟོང་པ་རང་བཞིན་ཤེས། ས་ལ་སྦྱང་དོར་དེ་བཞིན་ཉིད་དེ་ཡང་། མ་ནོར་གཞན་མིན་ཡང་དག་བདེན་པ་ཉིད། ཅེས་གསུངས་དེ་བཞིན་ཡིན་པར་མ་ལུས་ཀྱང་། དེ་ཉིད་ཡང་དག་མཐའ་དང་བསམ་འདས་དབྱིངས། ཤེར་ཕྱིན་གཉིས་མེད་ཚུལ་གསུངས་གང་ཐད་ནས། རང་བཞིན་ཤེར་ཕྱིན་བདེན་གྲུབ་ཉིད་དུ་བཞེད། རབ་གསལ་བཞི་མདོར་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པ་ཐམས་ཅད་རྟེན་འབྲེལ་རྣམ་འགྱུར་ཙམ། གཤིས་ཀྱི་གནས་ལུགས་མིན་པར་གསུངས་པའི་ཐད། ཀུན་རྫོབ་ཀྱིས་བསྡུས་ཐམས་ཅད་རྫུན་པར་བཞག། རྒྱ་ཆེར་རོལ་མདོར་དེ་བཞིན་ཉིད་ཀྱི་དབྱིངས། ནམ་མཁའ་དང་མཉམ་རྣམ་ཤེས་ཡུལ་མིན་པར་གསུངས་པའི་ཐད་ནས། བདེན་གཉིས་ཡེ་ཤེས་དང་རྣམ་ཤེས་ཡུལ་གྱི་ཁྱད་པར་འབྱེད་པ་བྱུང་། དེ་སོགས་མདོ་རྒྱུད་ཁྱད་འཕགས་ལས་གསུངས་པ། ཆེས་མང་ངེས་དོན་རྫོགས་ལྡན་ཆོས་ཁུངས་མཛད། ཁྱད་པར་སྔགས་རྒྱུད་ཡུམ་སྐོར་དཔང་བྱས་ནས། ལུང་རིགས་དྲི་མེད་ལམ་ནས་རྒྱ་ཆེར་གསུངས། དེར་བརྟེན་ཐམས་ཅད་ཤིན་ཏུ་དད་པར་གྱུར། དེ་རྗེས་ཇོ་ནང་དུ་ནག་གདན་ཕབ་སྟེ། རིན་ཆེན་དཔལ་སོགས་སློབ་ཚོགས་བརྒྱ་ཙམ་ལ། དུས་འཁོར་དབང་ཆེན་གསུངས་པའི་དུས་སྐབས་སུ། ཕྱོགས་གཞན་ཞིག་ན་དབང་རྗེས་གྲགས་པ་ཞེས་མཚན་གྱིས་བཏབ། སེམས་ལ་འདི་སྙམ་སྟེ། ད་ལན་ཆོས་རྗེའི་དྲུང་དུ་འཆི་ཁ་དང་། བར་དོའི་གདམས་སོགས་ཞུ་དགོས་བསམ་མ་ཐག། བེམ་རིག་བྲལ་ནས་རིག་པ་ཇོ་ནང་དུ། དབང་གྲལ་ལ་ཕྱིན་ཆོས་རྗེས་ཇི་བཞིན་གཟིགས། འཆི་བ་བར་དོའི་གདམས་ངག་དབང་བསྐུར་གྱིས། ལེགས་གསུངས་སླར་ཡང་རིག་པ་ལུས་ལ་ཞུགས། སྐུ་ཚེ་བསྡམས་ཏེ་གླིང་པའི་མགྱོགས་འགྲོས་ཀྱིས། ཇོ་ནང་ལ་ནི་ཉི་མ་ཤར་སྟེང་སླེབས། མཆོད་གཡོག་པ་ལ་ངས་དབང་འཕྲོ་ཞུ་ཞེས། ཕན་ཚུན་ཅི་ཡིན་ཞིབ་དཔྱད་ལབ་རེའི་མཐར། དབང་གཡོག་གིས་ནི་ཆོས་རྗེ་ལ་ཞུས་པས། ཇི་བཞིན་མཁྱེན་ནས་ཆོས་འཕྲོ་རྫོགས་པར་གནང་། འཆི་ལ་ཐུག་པའི་མི་དེ་སླར་གསོའི་ཚུལ། ལོ་ནི་13བར་དུ་ཚེ་བསྲིངས་སོ། གཞན་ཡང་བར་དོའི་སེམས་ཅན་མང་པོ་དག། མངོན་སུམ་ཇི་བཞིན་གཟིགས་ནས་དེ་རྣམས་ལ། རང་རང་དང་འཚམས་ཟབ་ཆོས་བསྟན་ནས་སུ། གྲོལ་བ་མཆོག་ལ་བཀོད་ནས་འགྲོ་དོན་མཛད། འདི་ནས་ཟླ་བ་བཞི་ལ་སྐུ་འབུམ་དུ། གསེར་གདུགས་ཆེན་པོ་ལེགས་གྲུབ་གསེར་སྲང་134ལྷག་གིས་བཤིག་ནས་ཆོས་མཛད་རྨད། དཀར་མཛེས་རིའི་ནང་སངས་རྒྱས་རིང་བསྲེལ་སོགས། བྱིན་རྟེན་ཁྱད་འཕགས་མང་པོ་བཞུགས་སུ་གསོལ། དེ་དག་གནས་སྐབས་ཐམས་ཅད་ཐུགས་སྣང་ངོར། ཆོས་ཉིད་འོད་གསལ་སྣང་བ་འབའ་ཞིག་ལས། སངས་རྒྱས་སྐུ་དང་ཞིང་ཁམས་དཔག་མེད་གཟིགས། ཁྱད་པར་སྤྱན་རས་གཟིགས་དང་ཉི་ཁྲི་བརྒྱད། ཨོ་རྒྱན་པདྨ་རྣམས་ཀྱང་ཡང་ཡང་གཟིགས། དེ་དག་གིས་ནི་ལུང་བསྟན་བྱིན་རླབས་མཛད། དེ་ཚེ་རྟེན་བཞེངས་སྤྱན་གཟིགས་སྐུ་མང་བསྐྲུན། མར་ནས་རླུང་ཆེན་འཁོར་ལོ་གྲངས་མང་བཙུགས། ཆོས་རྗེ་མཆོག་དྲུང་ཆོས་གྲགས་དཔལ་ལ་སོགས། བུ་ཆེན་རྣམས་ཀྱིས་ཞུ་བ་ཕུལ་ནས་སུ། ཁོང་གིས་དབུ་མ་ངེས་དོན་རྒྱ་མཚོ་སོགས། མདོ་རྒྱུད་འགྲེལ་པ་ཆེས་མང་ལེགས་མཛད་ཅིང་། བདེན་གཉིས་རྣམ་དབྱེའི་བསྟན་བཅོས་བཀའ་འབུམ་གསུངས། དེ་སྐོར་དུ་ནི་ས་སྐྱ་ནས་བྱོན་པའི། བླ་མ་བཞི་ཐོག་པ་དང་ཀུན་སྤངས་མཚན། དཔོན་ཆེན་རྒྱལ་བཟང་བྱང་པ་སི་ཏུ་དང་། གཡག་སྡེ་པཎ་ཆེན་ལ་སོགས་དབུས་གཙང་གི། མཁས་མཆོག་མང་པོ་ལ་ནི་ཟབ་ཁྲིད་གསུངས། དེ་དག་ལེགས་པའི་ངང་ནས་ཐུགས་སྨོན་མཛད། དེ་ནས་ཆོས་རྗེ་སྣར་ཐང་དུ་གདན་དྲངས། གང་གིས་དེར་བཞུགས་མཚན་ཉིད་པ་རྣམས་ལ། བདེན་གཉིས་རྣམ་དབྱེའི་བཤད་པ་རྒྱས་གནང་སྟེ། ཡབ་རྗེ་མཇལ་མདོར་ཤེས་བྱའི་ཆོས་ཀུན་ལ། བདེན་པ་གཉིས་སུ་ཁ་ཚོན་ཆོད་སོང་ལྟར། དེ་གཉིས་ལ་ནི་ལྟ་ཚུལ་ཡང་དག་པ། དགོས་ཕྱིར་ཀུན་རྫོབ་མེད་ལ་ཡོད་འཛིན་དང་། དོན་དམ་ཡོད་ལ་མེད་པར་འཛིན་པ་གཉིས། རྟག་ཆད་མཐའ་ཡིན་དོན་གྱི་གཤིས་ལུགས་ལ། ཀུན་རྫོབ་ཀྱང་མེད་དོན་དམ་བདེན་དངོས་སུ། རྟོགས་པ་མཐའ་བྲལ་དབུ་མ་ཀླུ་སྒྲུབ་ཀྱི། རྩ་ཤེས་དགོངས་གཞི་ལྟར་དང་ཁང་བརྩེགས་མདོར། དེ་ཉིད་དེ་བཞིན་གཤེགས་པའི་ཆོས་སྐུར་གསུངས། ཆོས་དབྱིངས་དག་མདོར་ཆོས་ཉིད་མ་རྟོགས་པར། ཆོས་ཅན་ཐམས་ཅད་རྫུན་པར་གསུངས་ལྟར་རོ། ཞེས་སོགས་ཕྱག་རལ་རྗེས་མཛད་ཆོས་ཀྱི་བཀའ། རྒྱ་ཆེར་ལུང་རིགས་ཡང་དག་གིས་གསུངས་པའི། འཁོར་དེར་གནས་པ་ཐམས་ཅད་གཏིང་ནས་དད། དེ་ནས་ལྷ་རྩེར་བྱོན་ཞིང་ཁོང་ཉིད་ཀྱི། རྩ་བའི་བླ་མ་ཡོན་ཏན་རྒྱ་མཚོ་ཡི། ཐུན་མོང་སྣང་ཚུལ་རྣམ་པར་ཐར་པ་དང་། ཤེར་ཕྱིན་རྒྱས་པ་འབུམ་དང་འབྲིང་ཉི་ཁྲི། བསྡུས་པ་ཁྲིད་པ་གསུམ་གྱི་མཆན་འགྲེལ་མཛད། དེ་ཚེ་མཁའ་ལ་སྤྲིན་ནག་གློ་བུར་ལངས། རྡོ་རྗེའི་མེ་དང་འབྲུག་སྒྲ་གློག་སྟོང་འཁྱུག། ཕྱོགས་རྣམས་ཀུན་ནས་སེར་བའི་སྒྲ་སྒྲོགས་སྐབས། ཆོས་རྗེ་ཉིད་ཀྱིས་དཔལ་ཆེན་རྟ་མགྲིན་གྱི། ཏིང་ངེ་འཛིན་ལ་བཞུགས་ནས་སྤྲུལ་པའི་འོད། ལྕགས་ཀྱུ་རྡོ་རྗེ་ལྟ་བུ་དཔག་མེད་དུ་སྤྲོས། དེ་མ་ཐག་ཏུ་གསེར་སྦྲེང་གློག་ཞགས་བཞི། སྡེ་བརྒྱད་ཆེ་ཕྲ་ཐམས་ཅད་དབང་དུ་བསྡུས། ས་ལམ་ཡོན་ཏན་རབ་རྫོགས་ཆོས་ཀུན་གཟིགས། ས་བཅུ་ལ་ནི་ཕར་ཕྱིན་བཅུ་རྫོགས་ཤིང་། ཡོན་ཏན་སྤྲུལ་བཀོད་གོང་འཕེལ་མཛད་ཆེན་དཔལ། མཐའ་མེད་ཉེར་སྤྲོའི་ས་བཅུའི་སྨོན་ལམ་མཛད། དེ་ནས་ཆོས་རྗེ་ལོ་ཙཱ་བྱང་རྩེ་སོགས། མཁས་པ་བརྒྱ་ཕྲག་ཙམ་ལ་སྨན་བླ་ཡི་རྗེས་གནང་མཛད་ཚེ། ནམ་མཁར་བདེ་གཤེགས་བརྒྱད་མངོན་གསལ་བྱོན་ནས། མེ་ཏོག་ཆར་ཆེན་ཕབ། དེ་སྐབས་ཁོང་གིས་སངས་རྒྱས་དེ་བརྒྱད་ལ། ཆུ་མིག་བསྟོད་པའི་སྐྱབས་གསོལ་ལེགས་མཛད་ཚེ། མཁའ་བཞུགས་བདེ་གཤེགས་བརྒྱད་པོ་སློབ་ཚོགས་ཀྱིས། མངོན་སུམ་སྤྱོད་ཡུལ་དུ་གྱུར་མོས་གུས་སྐྱེས། འདི་སྐོར་ཅི་རིགས་གཙང་འགྲམ་གོང་འོག་ཏུ། བཞེངས་ལ་གནོད་པའི་ཕྱི་རྩ་ཀ་ཞིག་ནས། ཐམས་ཅད་ལག་ཏུ་ཆུད་ལ་ཨ་ཙ་རའི་རྫས་སྔགས་ཆེར་བསྐྱེད། བླ་མ་མང་པོས་ཀྱང་མ་དངུལ་སྣ་ཚོགས་བྱས་ཀྱང་ཕན་མ་ཐུབ། ཆོས་རྗེ་ལ་ཞེས་བཀའ་ཤོག་འདི་ལྟར་གནང་། དཔལ་ལྡན་དུས་ཀྱི་འཁོར་ལོའི་བཀའ་ལུང་གིས། ཤེས་རབ་རྒྱལ་མཚན་དཔལ་བཟང་ང་ཡིས་ཀྱང་། སྡེ་བརྒྱད་ཁྱོད་རྣམས་ལབ་རྡོ་གཙང་ཆུ་འདི། གོང་འོག་ཐམས་ཅད་ང་ལ་སྐྱབས་སོང་ཕྱིར། བྱིན་ཆེན་འཚེ་བ་མ་བྱེད་དམ་འདས་ན། ཁྱོད་རྣམས་འགྱོད་པའི་གནས་སུ་འགྱུར་ཏ་རེ། ཞེས་ལག་ཙམ་གྱིས་བཞེངས་སྐྱོན་ཐམས་ཅད་ཞི། གཞན་ཡང་རྒྱལ་འགོང་ཁ་ཟས་དཀོན་མཆོག་དཔལ། ཆོས་ཀྱི་རྒྱལ་མཚན་ལ་སོགས་ཉིན་རེ་བཞིན། སྐྱབས་འོག་པ་ནི་20་30་རེ། འོངས་ནས་འདི་སྐད་སྔོན་ཆད་ནུས་མཐུ་ཅན། གང་མང་གིས་མ་ཐུལ་ཟེར་དེ་དག་ལ། བཀའ་ཤོག་སྤར་ཙམ་གྱིས་ནི་བར་ཆད་ལས། ངེས་པར་གྲོལ་བ་ཤ་སྟག་བྱུང་བས་ན། ཡུལ་ཕྱོགས་ཀུན་ཏུ་ཆོས་རྗེའི་བཀའ་ཤོག་ལ། འབྱུང་པོ་སྡིག་ཅན་འདའ་བར་མི་ནུས་པའི། སྙན་གྲགས་ཆེར་རྒྱས་ཇོ་ནང་གདན་རབས་པ། ད་རུང་ནོར་རླབས་ཆེན་འདི་འདྲ་མ་བྱུང་བས། ཇོ་ནང་ཆེན་པོའི་མཚན་སྙན་ཕྱོགས་བཅུར་ཁྱབ། ཆོས་རྗེ་ལོ་ཙཱ་ཤེས་རབ་རིན་ཆེན་གྱིས། དར་ཡུག་50་ཙམ་ཕུལ་ཐུགས་སྨོན་གྱིས། དམར་ཁྲིད་ཟབ་བཞིའི་བྲག་རམ་ཀུན་བཟང་གིས། དུས་འཁོར་དབང་བཞིའི་སྐབས་སུ་ཆོས་རྗེ་ཉིད། སྤྱན་རས་གཟིགས་དབང་11་ཞལ་ལྡན་པ། ཕྱག་སྟོང་སྐུ་ལས་འོད་ཟེར་འཕྲོ་བར་གཟིགས། ཞབས་ལ་ཕྱག་འཚལ་དག་སྣང་མང་དུ་འཆར། ཉེ་གནས་དད་པ་སེང་གེ་ཆོས་རྗེའི་མདུན། གཟིམ་ཁང་སྒོ་དྲུང་དུ་ཕྱིན་ནང་ཕྱོགས་སུ། སྣ་ཚོགས་སྒྲ་མང་ཐོས་ཕྱིར་སྒོ་གསེབ་ནས། བལྟས་པས་ཆོས་རྗེ་གནས་འགྱུར་སྤྱན་རས་གཟིགས། 11་ཞལ་ཅན་ཕྱག་སྟོང་དང་བཅས་པའི། མཛེས་སྐུ་འོད་བཟང་ཕུང་པོ་ལྷམ་མེའི་དྲུང་། བླ་བྲན་མང་པོ་ལྷ་རྒྱལ་འཁོར་བཅས་དང་། མི་ཨམ་ཅི་བརྗོད་རྟ་ཡི་མགོ་ཅན། དྲི་ཟ་ཟུར་ཕུད་ལྔ་པ་ནམ་མཁའ་ལྡིང་། འདབ་བཟང་ལ་སོགས་ཆོས་ཉན་མང་སྐོར་མཐོང་། མོས་གུས་དང་བཅས་སྐུ་དྲུང་དུ་ཐོན་ཚེ། ཆོས་རྗེ་ཐ་མལ་རང་གི་གཟུགས་སུ་བསྒྱུར། བླ་མ་མཚོ་སྐྱེས་ཞེས་བྱ་ལྷ་ས་རུ། མཚམས་དམ་རྨི་ལམ་སྣང་གསལ་བྱ་བྱུང་གི། ཁང་པར་བྱོན་གཟིགས་དབང་ཕྱུག་འོད་འབར་བའི། ཁྲོ་ཆེན་མི་གཡོ་འདོད་རྒྱལ་དབྱིག་སྔོན་ཅན། སྟོབས་ཆེན་བཞི་ལ་དམ་ཆོས་པད་དཀར་གསུངས། དེར་མའི་ས་མཚམས་གྲོལ་ནས་ཕྱིར་ཐོན་པའི། བྲག་ཁང་ནང་དུ་ཆོས་རྗེ་ཀུན་མཁྱེན་བཞུགས། དེ་དྲུང་ཐུགས་སློབ་འབྲི་གུང་ལོ་ཙཱ་དང་། གཅུང་པོ་རྡོར་རྒྱལ་སློབ་དཔོན་ཟླ་བ་ཆེ། འོད་ཟེར་རྒྱལ་མཚན་བཞི་ལ་པད་དཀར་གསུངས། ཚུལ་དེ་ལེགས་མཐོང་ཆོས་རྗེ་ཡབ་སྲས་ཚོགས། སངས་རྒྱས་བྱང་སེམས་དངོས་སྤྲུལ་སེམས་ཐག་ཆོད། མི་ཕྱེད་དད་པའི་ཉམས་རྟོགས་འཕེལ་རྐྱེན་བྱུང་། གཞན་ཡང་བྲག་བསང་ལ་སོགས་སྐྱེས་ཆེན་གྱི། སྐྱེས་བུ་དམ་པ་དུ་མའི་ཞལ་མཐུན་པར། རིགས་ལྡན་པད་དཀར་སྤྲུལ་པར་དངོས་ལུང་བསྟན། ཁྱིམ་ལོའི་ཤིང་གཟུགས་སྐུ་དངོས་སུ་མཐོང་ཞིང་། ཉེ་གནས་ནམ་མཁའི་འཇམ་དབྱངས་དངོས་བྱོན་མཐོང་། བཅོམ་ལྡན་རྡོར་སྙིང་ལ་སོགས་དག་སྣང་ཅན། སྒྲུབ་པ་ཕོ་མོའི་སྐུ་ལ་མཚན་དཔེར་སྣང་། དེ་སོགས་ངོ་མཚར་མཐོང་ཚུལ་བསམ་མི་ཁྱབ། ནུབ་གཅིག་ཆོས་རྗེ་གཟིམ་ཁང་དུ་བཞུགས་སྐབས། དཀོར་གཉེར་བ་ཡིས་མར་མེ་བཟུང་ནས་སུ། སྐུ་དྲུང་དེར་ཕྱིན་ཆོས་རྗེའི་སྐུ་དེ་ཉིད། སྟོང་གཟུགས་སྒྱུ་མའི་ལུས་སུ་མངོན་བཞེངས་ནས། བ་སྤུའི་ཁུང་བུ་རྣམས་ལས་འོད་ཟེར་ཚོགས། རྣམ་པ་དུ་མ་ཕྱོགས་བཅུར་རབ་འཕྲོས་པས། སེམས་ཅན་ཐམས་ཅད་ལ་ཕོག་སླར་འོད་ཟེར་སྤྱན་རས་གཟིགས་སུ་གྱུར་ནས་ཁོང་ཉིད་ཀྱི། བ་སྤུའི་ཁུང་བུར་ཐིམ་པ་མངོན་གསལ་གྱུར། རྗེས་དྲན་སྒྱུ་ལུས་མངོན་པའི་མཛད་ཚུལ་གནང་། ཆོས་རྗེ་ལྷ་སར་བཞུགས་དུས་གནས་སྤོ་བ། མགོན་རྒྱལ་ཞེས་བྱའི་རྨི་ལམ་གསལ་སྣང་དུ། གསང་བདག་སྒྲོལ་མའི་སྒོ་ཁར་ཆོས་ཁྲིའི་སྟེང་། རྒྱལ་པོ་ཀྲོང་བཙན་སྒམ་པོ་ཡིན་ཟེར་བའི། སྐུ་རིམ་མཐོང་ཅན་པ་ཞིག་ཆོས་གསུངས་པ། དགེ་བཤེས་མང་པོས་ལེགས་ཉེས་ཕྱེད་པ་རྨིས། ནངས་པར་གསང་བདག་སྒྲོལ་མའི་ཆོས་ཁྲི་ལ། ཀུན་མཁྱེན་ཆེན་པོ་བཞུགས་ནས་ཆོས་གསུང་མཐོང་། རྨི་ལམ་ལེགས་མཚན་ཇི་བཞིན་མངོན་གྱུར་པས། སྙིང་ནས་ཡིད་ཆེས་མོས་གུས་དཔག་མེད་དུ་སྐྱེས། མཚུར་ཕུའི་གནས་ནང་བྲག་གསང་མངོན་ཤེས་ཅན། བཞུགས་པའི་སློབ་ཅིག་ཆོས་རྗེར་མ་དད་པས། ཁོང་དང་མཇལ་ཡང་ཆོས་རྗེར་མ་འདོད་པར། ཕྱིར་ལོག་བྲག་གསང་མངོན་ཤེས་ཀྱིས་མཁྱེན་ནས། ཉིད་ཀྱི་ཞལ་ནས་འདི་སྐད་ཇོ་ནང་བ། ཆོས་རྗེ་གང་ཉིད་རིགས་ལྡན་སྤྱན་གཟིགས་ཀྱི། སྤྲུལ་པར་ངེས་པས་ཆོས་ཉིད་མ་དད་པས། སྡིག་བསགས་དམྱལ་བར་འགྲོ་དགོས་དེ་བས་ན། ད་ཕན་དད་པ་གྱིས་ལ་གསོལ་བ་ཐོབ། ཅེས་གསུངས་ཇི་བཞིན་སློབ་བུས་བྱས་ནས་གྲོལ། དེ་ནས་ཐུགས་སློབ་རྒྱ་སྤྲེལ་རིན་ཚལ་བས། ཆོས་རྗེ་གདན་དྲངས་ཞོར་ལ་ཆོས་ལུང་དུ། བླ་མ་བསོད་ནམས་རྒྱལ་མཚན་གྱིས་གདན་དྲངས། དེ་ཚེ་ཀུན་མཁྱེན་ཆོས་རྗེའི་ཐུགས་སློབ་ཚོགས། བཤེས་གཉེན་200་ལྷག་ལ་ཟབ་ཁྲིད་གནང་། དེ་རྣམས་ཀྱིས་བསྐུལ་བཀའ་བསྡུ་བཞི་པ་ཞེས། ཡོངས་གྲགས་ངེས་དོན་ཟབ་མོའི་རྩ་འགྲེལ་སོགས། རྫོགས་ལྡན་ལེགས་བཤད་གསར་བ་ཆེས་མང་བརྩམས། ཐང་བོ་ཆེ་བའི་གདན་འདྲེན་མཛད་པའི་སྐབས། དབང་མདོ་རྒྱུད་བཤད་ཚར་གཅིག་མཛད་ནས་སུ། དབུས་ཕྱོགས་སུ་ཕེབས་རིན་ཚལ་བའི་ཞབས་ཏོག་རྒྱ་ཆེར་བཅགས་ཏེ། དེ་སྐབས་ཆོས་རྗེ་ཡིས་དབང་རིགས་ཁྲིད་ཚོགས་ཟབ་ཆོས་མང་པོ་གསུངས། སྐྱོར་མོ་ལུང་ཐད་ཕེབས་སྐབས་ཁོང་དཔོན་སློབ། རྣམས་ཀྱིས་ཇོ་ཕྱག་གཉིས་ལ་མཆོད་འབུལ་མཛད། དེ་དུས་ལྷ་སའི་བར་ཁྱམས་ར་ས་ཡི་གཙུག་ལག་ཁང་དུ། མེ་ཏོག་སིལ་མའི་ཆར་མི་རྣམས་མཐུན་སྣང་དུ་བབས་ནམ་མཁའ་ལས། སངས་རྒྱས་བྱང་སེམས་ཞལ་གཟིགས་གསལ་བར་ཤར། འདི་དུས་ཕྱག་ཆེན་དངོས་གྲུབ་ཐོབ་ཚུལ་བསྟན། དེ་ནས་ལྷ་སར་ཕྱག་ཕེབས་ཇོ་ཕྱག་ལ། གསེར་ཆབ་དཀར་མོའི་བདུག་སྤོས་སོགས་ཕུལ་ནས། ཆོས་རྗེ་དེར་བཞུགས་དགེ་བཤེས་400ལ། དུས་འཁོར་དབང་དང་ཁྲིད་ཟབ་ཆོས་མང་གནང་། མཚམས་དེར་ལྷ་ལས་ཕུག་ཏུ་ལེགས་བྱོན་ཏེ། ཁོང་གིས་ཞལ་བྱིན་འབུམ་པ་དུས་འཁོར་ལྟར། གནས་ལུགས་ཡོངས་གྲུབ་མཐར་ཐུག་གཅིག་པའི་ཚུལ། དགོངས་ཆེན་མངོན་མཛད་ལུང་རིགས་ལམ་ནས་བཤད། དགུན་ཁྲིད་རྫོགས་མཐར་ཟླ་བ་གསུམ་ནས་བཅག་འབྲི་གུང་སྟག་ལུང་གདན་ཐལ་གསང་ཕུ་སོགས། དེ་རྣམས་རིམ་པར་གདན་འདྲེན་ངང་ནས་ཕེབས། ཟབ་དབང་ཆེས་མང་ཕལ་ཆེར་ཞལ་ལུང་སོགས། རྒྱ་ཆེན་ཆོས་འཁོར་ལེགས་བསྐོར་བསྟན་འགྲོའི་དོན། ལེགས་མཛད་སྐབས་སུ་ཀུན་མཁྱེན་བུ་སྟོན་པ། རིན་ཆེན་དོན་གྲུབ་ཅེས་པའི་ཆོས་རྗེ་ལ། བསྟན་པ་བཀའ་དར་བྱེད་དགོས་ཚུལ་གསུངས་པས། རྗེ་ཉིད་རབ་དགྱེས་ཚུལ་གྱིས་དེར་ཕེབས་ནས། དེ་ལུགས་གསུང་གནང་བྱེད་པར་ཞལ་བཞེས་སྐབས། བུ་སྟོན་པས་ནི་ཚུལ་དེར་བཀའ་མོལ་ཕབ། རྔ་བོ་ཆེ་མདོར་ལོ་ནི་80ན། མཐོང་ན་དགའ་བའི་བདུད་རིགས་ཕམ་བྱེད་ཚུལ། རྒྱས་པར་བྱུང་བ་དང་ཁྲི་བུ་སྟོན་གྱིས། ད་ལྟར་རྟེན་འབྲེལ་མ་ལེགས་ཞེས་གསུངས་ཏེ། ཇོ་ནང་ཀུན་མཁྱེན་དང་ནི་མཇལ་མ་ཕོད། ཁམས་སྙུང་ཚུལ་གྱིས་རྫུན་གཏམ་ལབ་པ་ན། ཇོ་ནང་ཆེན་པོའི་ཐལ་སྐད་ཅིག་འཕངས་པས། བུ་སྟོན་བཞུགས་གནས་ཁང་པ་རུལ་བར་མཛད། དེ་སོགས་རྫུ་འཕྲུལ་མང་བསྟན་ཀུན་དད་གྱུར། དེ་ནས་བྱ་ལོའི་ཟླ་བ་5པའི་ཚེས་16ལ་ནི་ཇོ་ནང་དུ་ཕེབས་ཏེ། ཆོས་རྗེ་མཆོག་གིས་ཐུགས་སྤྲོའི་བུ་ཆེན་ཚོགས། སྒྲུབ་པ་ཕོ་མོ་དག་ལ་ཟབ་ཆོས་དང་། དངོས་རྫས་གནང་སྦྱིན་རྒྱ་ཆེར་མཛད་ནས་སུ། ཟངས་གསེར་མཛེས་ལེགས་མང་པོའི་སྐུ་འབུམ་གྱི། ཕྱི་ནང་ཉེར་མཁོ་གང་འོས་མཛེས་པར་བྱས། ལྷ་ཁང་རྣམས་ཀྱང་ཡོངས་སུ་རྫོགས་པར་གྲུབ། གཟིམ་ཁང་བདེ་བ་ཅན་དུ་ཐུགས་དམ་ལ། བཞུགས་སྐབས་ཟླ་བ་གསུམ་དུ་ཆར་མ་བབས། བླ་མ་ཨ་ཙ་ར་སོགས་མང་པོ་ཡིས། ཆར་སློང་སྣ་ཚོགས་ཇི་ལྟར་བྱས་གྱུར་ཀྱང་། མཁའ་ལ་སྤྲིན་ནི་ཅུང་ཙམ་མ་ཐོན་སྐབས། མཚོ་ཆུ་རྣམས་ཀྱང་ཉམ་ཆུང་ཐུག་ལ་ཁད། དེ་སྐབས་ཕྱོགས་ནས་བྱོན་པའི་བླ་མ་དང་། རྒྱལ་མཁར་རྩེ་བ་ལ་སོགས་དཔོན་རྣམས་ཀྱིས། ཆོས་རྗེའི་དྲུང་ཕྱིན་འབུལ་བ་ཆེར་བཀྱགས་ནས། ཆར་སློང་དགོས་ཚུལ་ཞུ་བ་ཕུལ་བའི་མོད། གཟིམ་ཁང་སྟེང་བྱོན་ཁོང་གིས་གླུ་བསྐུལ་བས། ཏིང་ངེ་འཛིན་ལ་བཞུགས་ནས་བཀའ་བསྒོ་མཛད། དེ་མ་ཐག་ཏུ་ས་གཡོ་སྒྲ་དང་བཅས། ཀླུ་རྒྱལ་པདྨ་དཀར་པོ་མགོ་ལྔ་པ། སྐྱ་རེངས་སེར་པོ་ནོར་བུ་ལེགས་འཛིན་ཅིང་། ཡོན་ཏན་གཙུག་ཕུད་དཀར་པོ་པདྨ་ཐོག། པན་ཏྲ་དཀར་ལྗང་དུང་སྒྲ་ནག་པོ་དང་། གསེར་འོད་སེར་པོ་ཆུ་འཛིན་མཐིང་གའི་མདོག། བཀྲ་ཤིས་སྔོན་པོ་ཨེ་ལའི་འདབ་དམར་མིག་ལ་སོགས་ཀླུ་རྒྱལ་རང་རང་འཁོར་ཚོགས་ཀྱིས། ཕྱོགས་མཚམས་ཀུན་ཏུ་སྤྲིན་དང་ན་བུན་གྱི། གསེབ་ཏུ་ལང་ལང་དཀར་འགྱུར་ལ་ལས་ནི། ཆུ་འཛིན་གཟར་བུ་ཕུལ་ཞིང་ལ་ལས་དུང་། རབ་འབུད་ལ་ལས་གླུ་ལེན་ལ་ལ་ཡིས། སྤྲིན་གྱི་འཁོར་ལོ་ལེགས་བསྐོར་ཉི་འོད་ཀྱང་། ཟླ་བའི་ལམ་བཅད་སྐར་མའི་དཔུང་ཞུགས་ཀྱང་། འབྲུག་སྒྲ་གློག་འོད་རབ་འཁྱིལ་ཞག་གསུམ་དུ། ཆར་བབས་ལོ་ཏོག་རྩི་ཤིང་ཐམས་ཅད་སྐྱེད། དེ་ནས་བུ་སློབ་ཆར་སློང་ཞུ་བ་པོ། ཀླུ་རྣམས་དང་བཅས་ལ་ནག་སྟེང་རག་ཏུ། ཆོས་རྗེ་རྡོ་རྗེ་རྒྱག་མདོ་སྐན་གྱི་མདོ། ཆུ་ཡི་མདོ་རྣམས་གསུང་བསྒྲགས་ལག་ལོང་མཛད། སྐྱིད་ཕུག་གནས་སུ་ལེགས་བཞུགས་ཁོང་ཉིད་ཀྱིས། ཨེ་དབང་སྒྲ་སྒྲུབ་རི་མོའི་ལག་ལེན་བཅས། ཚར་གཅིག་གསུངས་ཏེ་ཐ་སྐར་ཟླ་བའི་ཚེས་15འི་སྔ་དྲོར་ནམ་མཁའ་དྭངས་དཀྱིལ་དུ། འཇའ་འོད་སྣ་ཚོགས་གུར་ཁྱིམ་ལེགས་ཕུབ་དབུས། རྡོ་རྗེ་འཆང་དང་གྲུབ་ཆེན་བརྒྱད་བྱོན་ནས། བྱིན་རླབས་ལུང་བསྟན་ལེགས་མཛད་ཁྱད་པར་དུ། ཨིན་དྲ་བོ་དྷིའི་དངོས་ཞལ་མཇལ་བ་ལས། སེམས་འགྲེལ་སྐོར་གསུམ་ལེགས་གསན་དགོངས་དོན་རྟོགས། དེ་སྐབས་རྡོར་འཆང་གྲུབ་ཆེན་བརྒྱད་ཀྱིས་ལ། གསོལ་འདེབས་ལེགས་པར་མཛད་ཅིང་དབུས་གཙང་དུ། ནད་སྣ་བདུན་དྲུག་གིས་བཏབ་མི་ཀུན་ཀྱང་། ཁ་བཏགས་བྱ་ཐབས་ཟད་སྐབས་ཆོས་རྗེ་ལ། ཞུ་བ་ཕུལ་བས་ཁོང་གིས་བདེན་སྟོབས་བརྗོད། ཆོས་སྐྱོང་རྣམས་ལ་གཏོར་མ་བཏང་ཙམ་གྱིས། བར་སྣང་ལ་ནི་མེ་ལྕེ་དམར་ནག་འཁྱུག། འུར་སྒྲ་དང་བཅས་དབུས་སུ་ནག་པོ་ཆེ། ཆོས་སྐྱོང་གུར་མགོན་ཟླུམ་པོའི་སྟངས་སྟབས་ཅན། ཕྱག་གཉིས་གྲི་ཐོད་དང་བཅས་འཇིགས་རུང་བ། ལྷ་མོ་རེ་མ་ཏིའི་རལ་གྲི་དང་། བདུད་རྩི་བུམ་པ་ཐོགས་བཞིན་ཆོ་འཕྲུལ་འགྱེད། གནོད་སྦྱིན་ཡབ་ཡུམ་པུ་ཏྲ་མིང་སྲིང་བཅས། སྐད་ཅིག་མྱུར་བྱོན་ནད་ནས་རབ་འདའ་མཛད། མཐུ་ཆེན་སྟོབས་ཀྱིས་ཕྱིར་ཟློག་བཀའ་སྲུང་གི། ཚུལ་གྱིས་ལེགས་བཞུགས་འཇིགས་པ་ཆེ་ལས་སྐྱབས། དེ་ནས་འཛུམ་གྱི་ཆོས་ལུང་དུ་བྱོན་ཞིང་། རྣམ་རྒྱལ་མཆོད་རྟེན་ཆེན་མོ་ལེགས་བཞེངས་སྐབས། ཆོས་རྗེ་གཟིམ་ཁང་ནང་དུ་ཐུགས་དམ་ལ། ལེགས་བཞུགས་མཛད་དུས་དག་པའི་སྣང་བའི་ངོར། དཔལ་ལྡན་རི་ཁྲོད་དབང་ཕྱུག་བྱ་བ་རུ། གསང་བའི་ཡུམ་ཆེན་པདྨ་བྷ་ཏི་དང་། ཛྙཱ་ན་བྷ་ཏི་ལ་སོགས་མཁའ་འགྲོའི་ཚོགས། མང་པོས་ལེགས་བསྐོར་ནམ་མཁར་དངོས་སུ་བྱོན། རི་ཁྲོད་མགོན་པོའི་ཕྱག་གཉིས་གླང་པོ་ཆེའི། སྣ་ལྟར་བརྐྱངས་ནས་ཡེ་ཤེས་ཟབ་ལོང་གིས། དེ་བཞིན་གཤེགས་པ་དཔག་མེད་དགོངས་གཅིག་ཏུ། བསྡུས་པའི་བྱིན་རླབས་ཆོས་རྗེ་ལ་སྤྲུལ་པའི། རྡོ་རྗེ་རྣམ་བཞིའི་རྣལ་འབྱོར་ཡན་ལག་དྲུག། ཡོངས་སུ་རྫོགས་པའི་མན་ངག་ཟབ་མོ་གསན། དེར་བརྟེན་ཁོང་གིས་དགོངས་ཆེན་ཡེ་ཤེས་གཉིས། ངེས་དོན་གཞི་ལམ་འབྲས་བུའི་གསང་ཆེན་གཟིགས། དེ་ཡང་གཞི་ཡི་ཆོས་ཉིད་བཞུགས་པའི་ཚུལ། ཡེ་གཞི་ཀུན་ཁྱབ་བདེ་གཤེགས་སྙིང་པོ་སྟེ། གདོད་ནས་བཞུགས་པ་གཞི་འབྲས་དབྱེར་མེད་བདག། ཡུམ་བར་མ་ལས་ཆོས་ཉིད་ཡོན་ཏན་ནི། ཚད་མ་མཆིས་པ་དོན་དམ་བདེན་པའི་ཁམས། སེམས་ཅན་ཐམས་ཅད་ལ་ནི་ཡོད་པར་གསུངས། ཕལ་པོ་ཆེའི་མདོར་དེ་བཞིན་གཤེགས་ཡེ་ཤེས། མཐའ་དག་རྗེས་སུ་མ་ཞུགས་སེམས་ཅན་ནི། འགའ་ཙམ་མེད་གསུངས་སྙིང་པོའི་མདོ་མཆོག་ལས། དེ་བཞིན་གཤེགས་རྣམས་བྱུང་ཡང་མ་བྱུང་ཡང་། སེམས་ཅན་ཀུན་ནི་རྟག་ཏུ་སྙིང་པོ་ཅན། བཞུགས་གསུང་མངའ་བོ་ཆེ་མདོར་སེམས་ཅན་ཁམས། གཤེགས་སྙིང་རྟག་པ་ཡོད་གསུངས་སོ་འཕྲེང་མདོར། དེ་ཉིད་ཉོན་མོངས་ལྕགས་གཡོགས་བུམ་ནང་གི། མར་མེ་བཞིན་གསུངས་ཞལ་མཐུན་དེ་འདྲ་བ། མདོ་མཆོག་ཆེས་མང་རྒྱུད་སྡེ་རྣམས་སུ་ཡང་། དུས་ཀྱི་འཁོར་ལོར་སེམས་ཅན་རྣམས་སངས་རྒྱས། གཞན་དུ་བཙལ་མེད་རང་རང་ཤེས་བྱའི་ཚུལ། ལེགས་གསུངས་བརྟག་གཉིས་ལས་ཀྱང་དེ་བཞིན་དུ། སེམས་ཉིད་རང་ཆས་རྫོགས་པའི་སངས་རྒྱས་སུ། ཐག་བཅད་སམ་བུ་ཊ་ལས་སེམས་ཅན་རྣམས། རང་རང་ལས་སྣང་སངས་རྒྱས་དངོས་བཞུགས་པ། ཐམས་ཅད་བདེ་གཤེགས་སྙིང་པོ་ཅན་དུ་གསུངས། དེ་འདྲ་ཆེས་མང་མདོ་རྒྱུད་དེ་དག་ལས། གཞི་ཡི་གནས་ལུགས་གང་གསུངས་ཐམས་ཅད་ཀྱང་། དོན་དམ་རྫོགས་སངས་རྒྱས་དེ་ཀུན་རྫོབ་མིན། དེ་ཕྱིར་རྣམ་ཤེས་ལས་འདས་ཡེ་ཤེས་ཁམས། གཞིར་ལེགས་བཞུགས་དེ་མངོན་བྱེད་པའི་ཐབས། ཡུམ་མདོ་གསང་འདུས་རྒྱུད་སོགས་ཞལ་མཐུན་པར། རྣམ་པར་མི་རྟོག་ཏིང་འཛིན་གཙོར་གྱུར་པའི། ཚོགས་གཉིས་ལམ་བསྐྱེད་སྒོ་གསུམ་དེའི་ཕན་ཡོན། བསོད་ནམས་ཚོགས་ཆེན་རྫོགས་བྱེད་ཁྱད་པར་བ། ཐ་ན་ཐོས་པ་ཙམ་གྱི་ཕན་ཡོན་ན་ཡང་། གཞལ་བར་དཀའ་ཚུལ་མདོ་རྒྱུད་མང་པོར་གསུངས། དེ་འདྲའི་གཞིར་བཞུགས་དོན་དམ་སངས་རྒྱས་ཉིད། ལམ་སྒོམ་ལ་བརྟེན་ཇི་བཞིན་མངོན་གྱུར་ཏེ། འབྲས་ཐོབ་ཐ་སྙད་ཙམ་ལས་གཞི་འབྲས་གཅིག། ཐུགས་ཀློང་ཟབ་མོར་ལེགས་པར་དེ་མངོན་གཟིགས། ཆོས་རྗེ་དེ་འདྲའི་དགོངས་ཆེན་རབ་བརྙེས་ནས། དགའ་སྟོན་གཏང་རག་ཚུལ་དུ་བྱ་བ་རུ། ཡབ་ཡུམ་ཞལ་གཟིགས་རྣམས་ལ་གུས་བསྟོད་ཕུལ། དེ་ནས་ཟླ་བ་དྲུག་པར་ཇོ་ནང་དུ། ལེགས་བྱོན་ས་ཆོག་མཛད་ཚེ་སྐུ་འབུམ་གྱི། གྲ་ནང་ཐ་སྐར་ཚེས་15ལ། ཨོ་རྒྱན་པདྨ་ཨིནྡྲ་བོ་དྷི་དང་། གུ་གུ་རུ་པ་ཛྙཱ་རཀྟོ་བི་རཱུ་པ། ལི་ཡུལ་པ་དང་དྲིལ་བུ་ས་ར་ཧ། དེ་རྗེས་འཇའ་འོད་གསེབ་ནས་འཕྲལ་དུ་བྱོན། ལ་ལས་མེ་ཏོག་འཐོར་ཞིང་ལ་ལས་སྤོས། རབ་སྤྲོ་ལ་ལས་རོལ་མོ་སྣ་ཚོགས་དཀྲོལ། གསུང་གླེང་མང་མཛད་གྲུབ་ཆེན་དེ་དག་ལས། ཆོས་རྗེ་མཆོག་གིས་སེམས་འགྲེལ་སྐོར་གསུམ་གསན། ཆོས་སྒྲ་ཉིད་ནས་ཇི་ཚུལ་གནང་བྱིན་སྐབས། དེ་མ་ཐག་ཏུ་འཇའ་འོད་ལམ་ལམ་ཡལ། དེ་ནས་ཆོས་རྗེ་གློ་འབུར་སྟེང་དུ་བྱོན། འོད་ཟེར་སྣ་ཚོགས་དྲ་བ་དྲ་ཕྱེད་སྣང་། སངས་རྒྱས་སྨན་རྒྱལ་འཁོར་བཅས་ལེགས་བྱོན་ཏེ། དྲ་མིག་རེ་ལ་སངས་རྒྱས་རེ་བཞུགས་པའི། ཆོས་ཀྱི་གསུང་གླེང་མང་མཛད་ཁྱད་པར་དུ། མདོ་སྡེ་དྲན་པ་ཉེར་བཞག་ཚར་གཅིག་གསན། འདི་སྐོར་ཁམས་པ་ལུས་སད་ཁ་བོ་ཆེ། སྐུ་འབུམ་ལ་ནི་སྐོར་བ་བྱེད་པའི་དུས། འོད་ཟེར་ཆེན་པོའི་ནང་དུ་ཆོས་རྗེ་བཞུགས། སྣ་ཚོགས་ཙན་དན་དྲི་བསུང་ཕྱོགས་ཀུན་ལྡང་། དེ་མཇལ་མོད་ལ་མི་ཕྱེད་དད་མོས་སྐྱེས། ཉེ་གནས་ལ་རྗེའི་མཇལ་རྟེན་དར་ཡུག་གཅིག། གསེར་སྲང་གཉིས་དང་ཆོས་གོས་གཅིག་ཕུལ་བས། ཞལ་མཇལ་ཆོས་ཀྱི་དྲི་མེད་མང་དུ་བྱས། མཐར་ནི་ཆོས་རྗེ་ལ་ཕྱིའི་ཆོས་ཉིད་ཀྱང་། སྔོན་བྱོན་ལི་ཙྪ་འབུ་དང་ཀླུ་ཡི་མཚན། གྲོང་བཙུན་འབྲི་གུང་རྣམ་འཕྲུལ་ཡིན་ནམ་ཞེས། ཁོང་གིས་ཇི་བཞིན་ཡིན་ངེས་ཞལ་བཞེས་མཛད། དེ་མིན་མང་པོ་ཡོད་ཀྱང་བཀའ་རྒྱས་བཏབ། ཁམས་པ་ཁ་བོ་ཆེའམ་བློ་གྲོས་གྲགས། ལོ་འགར་ཆོས་རྗེའི་དྲུང་དུ་སྡེ་སྣོད་ལ། གསན་བསམ་རྒྱ་ཆེར་མཛད་མཐར་དེ་ཉིད་ཀྱི། ལེགས་བཀོད་རྣམ་ཤེས་ཡེ་ཤེས་ཁྱད་པར་དང་། ཡེ་ཤེས་བཞི་ལ་དོན་དམ་རྒྱུད་སྡེའི་ལྷ། གཞི་འབྲས་དབྱེར་མེད་ཚུལ་དུ་ལེགས་བཞུགས་ཚུལ། དཔེ་ཉུང་དོན་གསལ་གོ་བདེའི་ཞལ་གདམས་ཞེས། ཆོས་རྗེ་མཆོག་གིས་དེ་ལུགས་གདམས་བཟང་གི། སྤྲིང་ཡིག་ཚུལ་དུ་གཅིག་གནང་དམ་བཅས་པས། ཐུགས་ཁྲོས་ཁ་བོ་ཆེ་དེ་ལེགས་མགུ་མཛད། མཐར་ནི་ཆོས་རྗེའི་བཀའ་ལུང་རྒྱ་ཆེར་བྱས། ལྷོ་བོད་གང་སྟེ་མདོ་ཁམས་སྨད་ཀྱི་ཕྱོགས། རྡོ་རྗེ་མཆེད་དྲུག་གནས་སུ་བསྟན་འགྲོ་ལ། ལེགས་ཕན་རྒྱ་ཆེར་འཕེལ་སླད་བརྫངས་པའོ། ཡང་གཅིག་ཆོས་རྗེའི་ཐུགས་སློབ་སྡེ་སྣོད་ལ། རབ་བྱུང་བསླབ་ལྡན་བཞུགས་ཡོད་རྐྱེན་དབང་གིས། ནུབ་གཅིག་བུད་མེད་ལ་ནི་མི་ཚངས་སྤྱོད། བྱས་ཚེ་མཚན་མོར་མུན་ཁང་དེ་ཉིད་དུ། ཆོས་རྗེ་སྐད་ཅིག་ལ་ཕེབས་བར་སྣང་དཀྱིལ། སྐུ་མཆོག་འོད་ཟེར་ལྷང་ངེ་མུན་པ་བསལ། དེ་ཚེ་བུད་མེད་ངོ་ཚས་རབ་ཁྲོས་ནས། ཐལ་བ་སྤར་གང་ནམ་མཁར་གཏོར་བ་ན། ཕྲ་མོའི་རྡུལ་གྲངས་དེ་སྙེད་མེ་ཏོག་གྱུར། དེ་སྐབས་བར་སྣང་ལམ་ནས་ཆོས་རྗེ་ཡིས། ལྷ་བྲལ་ཉེས་དམིགས་ཁྱིམ་ཐབ་ཀུན་སྤྱོད་སོགས། ལེགས་པར་གསུངས་ནས་སྐད་ཅིག་མི་སྣང་སོང་། དེ་ཚེ་སློབ་བུ་དེ་ལ་ཡིད་གཏད་ནས། ཉེས་སྤྱོད་སླར་སྡོམ་འདོད་པ་ལེགས་སྐྱེས་ཏེ། ཕྱི་ཉིན་དེ་མ་ཐག་ནས་སླར་གཞི་ཕུལ། དེ་ཕན་ཡང་དག་ཆོས་ལ་ལེགས་འཇུག་གི། ཚེ་མཐར་མཆོད་ནས་བསླབ་གསུམ་ལྡན་གྱུར་སྐད། མཚམས་ཤིག་བྲག་རམ་དུ་ནི་ཐོག་སེར་གྱི། འཇིགས་པ་རྒྱུན་བྱུང་སྐབས་སུ་གཞན་སུས་ཀྱང་། ཕན་ཐབས་བྲལ་སྐབས་ཆོས་རྗེ་ལ་ཞུས་པས། ཁོང་གིས་རྟ་མགྲིན་ཡང་གསང་ཁྲོས་པའི་སྒོ། གདོང་ཐུག་མཛད་པའི་སྐབས་དོན་ལེགས་གྲུབ་ཅིང་། དེ་ཕན་ཐོག་སེར་འཇིགས་པ་མཐའ་དག་ཞི། འདི་སྐོར་ཆོས་རྗེའི་ཐུགས་སྣང་མངོན་མཁྱེན་གྱིས། ས་སྐྱའི་ཞལ་ལྟ་བ་ཞིག་ཤི་འཕོས་ནས། གསང་ཆེན་བྲག་གི་ནང་དུ་སྐྱེ་བར་གཟིགས། དེ་ལྟར་བྱོན་ནས་དེ་ཉིད་བདེ་བར་བཀོད། དེ་ཚེ་དངོས་གྲུབ་དཔལ་གྱིས་བཞེས་པའི་ངོར། བྱང་གཟིགས་ལ་བརྟེན་སྐོར་སྦྱོང་ཆོ་ག་མཛད། དེ་ནས་མངའ་རིས་བ་ཡི་སློབ་ཚོགས་འགས། ཕ་ཡུལ་ལ་འགྲོའི་སྐབས་སུ་ཆོས་རྗེ་ལ། འདི་སྐད་བཞུགས་གསོལ་མཆོད་པ་རབ་ཞུ་དང་། ཁྱད་པར་རི་ཁྲོད་པ་ལ་ཉེར་མཁོའི་རྐྱེན། བདུད་རིགས་སོག་དམར་ཉམས་ཕྱིར་མོ་བྱ་ཐབས། ལེགས་བཞེས་དུས་སུ་ཆོས་རྗེས་དེ་ལུགས་ལྟར། སོག་དམར་ཁ་ཆིངས་བསམ་རྩེ་80མོ། མཛད་པའི་ཀུན་ལ་སྣང་སྟོང་གསལ་བྱེད་གྱུར། མོ་ཐབས་འདི་ལ་ས་བཟང་མ་ཏི་ཡིས། དོན་འགྲེལ་རབ་གསལ་མཛད་ནས་ལག་ལེན་བཏབ། དེ་སྐོར་བཞུགས་ནས་ཆོས་རྗེ་མཆོག་ཉིད་ཀྱང་། གཟིམ་ཁང་བདེ་བ་ཅན་དུ་བྱོན་ནས་བཞུགས། དེ་ཚེ་དཔའ་བོ་རྡོ་རྗེ་འཇིགས་བྱེད་དང་། རྟ་མགྲིན་ཡང་གསང་ཁྲོ་དང་ཡི་གེ་མ། སྤུན་གསུམ་ཞལ་གཟིགས་སྐབས་སུ་དེ་རྣམས་ལ། རེ་རེ་བཞིན་དུ་གཏོར་བསྐང་ཆོ་ག་མཛད། ཙན་དན་ཤིང་མདུད་ལ་སོགས་ངོ་མཚར་བའི། རྫུ་འཕྲུལ་བཀོད་པའི་རྩེད་འཇོ་ཅི་ཡང་འགྱེད། ཆོས་རྗེ་ཀུན་མཁྱེན་ཆེན་པོའི་ཕྱིར་ན་ཡང་། ཇོ་ནང་གདན་ས་ལོ་ནི་17་མཛད། དེ་སྔོན་ཞིག་ན་མུ་གེ་བྱུང་བའི་སྐབས། ཁོང་གི་སློབ་མ་ཀུན་ལ་དཀའ་ཐུབ་རིགས་མང་གནང་། དཔོན་སློབ་ཀུན་གྱིས་མི་བཟོད་སྤངས། སོར་སྐྱེས་ཐམས་ཅད་ཕོངས་པ་རྣམས་ལ་སྦྱིན། དགོན་སྡེ་ཆུང་སྐབས་ཆོས་ཚོགས་གྲངས་མང་ཉུང་། སྒྲུབ་པ་སྙིང་པོར་བྱེད་པ་ཉུང་མཐའ་ཡང་། སྟོང་ཙམ་རེ་དང་མང་ལ་ཚད་བཟུང་མེད། ཆོས་རྗེ་ངེས་དོན་ཟབ་ལུང་རྒྱུན་གསུང་དང་། གཞན་ཡང་ལྷ་ཁང་མང་པོ་ཞིག་གསོ་མཛད། ངམ་རིང་ཆོས་སྡེ་བཏབ་ནས་འཆད་ཉན་བཙུགས། ཆོས་ཀྱི་བཤད་པ་བཀའ་པོད་རྣམ་བཞི་དང་། རིགས་ཚོགས་དབུ་མ་འཇུག་པ་བྱམས་ཆོས་ལས། ཕྱི་མ་བཞི་རྣམས་གཙོ་བོར་ལན་མང་གསུངས། བཀའ་རྩོམ་གཙོ་བོ་ཕྱོགས་བསྡུས་རིམ་པ་ཡང་། ངེས་དོན་རྒྱ་མཚོ་ལ་སོགས་གྲུབ་མཐའི་ཆོས། 16་དང་ནི་དུས་འཁོར་ས་བཅད་སོགས། དུས་འཁོར་ཆ་ལག་18་ཡུམ་ཆེན་རྣམ་འགྲེལ། གསོལ་འདེབས་25་བྱང་གཟིགས་ཆོས་སྐོར་ཡང་། 23་བསྟོད་སྐོར་14་སྐུ་འབུམ་10། ཆོས་སྐོར་ལྔ་དང་སྡོམ་ཕྲེང་དབང་སྐོར་གསུམ། དྲང་ཡིག་8་དང་རྨོངས་གསུམ་བཀྲ་ཤིས་བཞི། དེ་སོགས་ཀྱིས་ནི་ངེས་དོན་གསང་ཆེན་བཅུད། ལེགས་བཀྲོལ་རྨད་བྱུང་ཟླ་དང་བྲལ་བའི་ཆོས། གཞན་ཡང་གང་གིས་འཁོར་ལོ་རིམ་གསུམ་ལས། དང་པོ་བདེན་བཞིའི་མདོ་སོགས་ཀླུ་སྒྲུབ་10། གཏམ་ཚོགས་དང་ནི་དབྱིག་གཉེན་མངོན་རྩ་འགྲེལ་ལ་སོགས་དང་བསྟུན། གཉིས་པ་ཤེར་ཕྱིན་སྐོར་རྒྱན་རྣམ་གཉིས་དང་། དབུ་མ་རིགས་ཚོགས་བཞིར་ཐ་མ་སྙིང་མདོ་བསྟོད་ཚོགས་རྒྱུད་ལས་འགྲེལ། ཀྱེ་རྡོར་རྒྱུད་གསུམ་རྡོ་རྗེ་སྙིང་འགྲེལ་དང་། མཁའ་འགྲོ་རྒྱ་མཚོ་ལ་སོགས་བདེ་མཆོག་རིགས། ཕྱག་རྡོར་བསྟོད་འགྲེལ་སོགས་དང་རྩ་འགྲེལ་མཛད། དུས་འཁོར་རྩ་བསྡུས་རྒྱུད་འགྲེལ་ཆེན་མོ་དང་། ལེགས་སྦྱར་མདོ་སྔགས་ཟབ་གནད་ཉེ་བར་བཀྲོལ། དེ་ཀུན་ཐུགས་དམ་ངང་ནས་རྩོལ་མེད་འཆད། སྨིན་བྱེད་བདེ་དགྱེས་གསང་གསུམ་དཀྱིལ་འཁོར་དང་། རྡོར་དབྱིངས་རྟ་མགྲིན་ཕུར་པ་ལ་སོགས་པ། གསར་རྙིང་སྤྱི་དང་ཁྱད་པར་དུས་འཁོར་གྱི། དབང་རྒྱུད་མན་ངག་རྫོགས་པ་ཆེས་མང་གསུངས། དེ་ཕྱིར་ཁོང་ལས་དུས་འཁོར་ཆོས་ཡོངས་རྫོགས། གསན་པ་སྟོང་ཕྲག་མང་པོ་དབང་ཁྲིད་ཙམ། ཆ་ཚང་ཐོབ་པ་ཁྲི་ཕྲག་ལས་བརྒལ་བ། མཆོག་དབང་སོར་སྡུད་ཁྲིད་ཕོགས་ཉམས་མྱོང་སྒོ། སྐྱེས་པ་བགྲང་བར་མི་དཔོག་ཙམ་ཡོད་གྲགས། དེ་བསྟན་བསྟན་པ་སྒོ་ཀུན་ནས་རྒྱས་མཛད། ཡང་སྒོས་བོད་ཀྱི་རི་སུལ་ཐམས་ཅད་དུ། རྡོ་རྗེའི་རྣལ་འབྱོར་སྒྲུབ་པ་ཕོ་མོའི་ཁྱབ། འཆད་ཉན་གཙོ་བོ་སྙིང་པོའི་མདོ་དང་ནི། རྒྱུད་བླའི་བསྟན་བཅོས་ལས་བརྩམས་བཀའ་ཐ་མ། འཁོར་ལོ་ཕྱིར་མི་ལྡོག་པའི་སྲོལ་བཟང་ཕྱེས། བསམ་སྒོམ་སྙིང་པོའི་དོན་ལ་རྣལ་འབྱོར་བའི། རིགས་ལྡན་སྟོན་པ་བཞི་ལྔའི་མཚན་སྙན་འབར། དེ་ལྟར་མཛད་ཀྱི་དགུང་གྲངས་53་སྐབས། རྒྱ་ནག་ཡུལ་ནས་བྱུང་བའི་མཁས་པ་གཅིག། མཛོ་ལ་ཀ་ར་ཞེས་བྱ་དབུས་གཙང་དུ། གནས་སྐོར་ལ་ཕྱིན་ཆོས་རྗེའི་མཚན་སྙན་ཐོས། དེ་ཕྱིར་ཇོ་ནང་ལ་འོང་རྒྱལ་བསྟན་དུ། མཁར་རྔ་འཇམ་དཔལ་སྐུ་གཟུགས་གསེར་དངུལ་ཕུལ། དེ་ཚེ་ཆོས་རྗེ་མཆོག་གིས་རྒྱ་སྐད་ཀྱིས། སྔོན་ཆད་ཀྲོང་བཙུན་སྐྱེས་དུས་རྒྱ་ནག་ཏུ། བྱོན་ཚུལ་ལ་སོགས་བཀའ་མོལ་ཞིབ་རྒྱས་གནང་། རྒྱ་ནག་མཁས་པས་རྗེ་ཉིད་བྱང་གཟིགས་སུ། མཐོང་ནས་མི་ཕྱེད་དད་པ་ཐོབ་ནས་སླར། རྒྱ་ནག་ལ་བཞུད་སྨན་རྩིས་གྲོང་ཁྱེར་དུ། ཕོ་བྲང་གི་ཤིང་ཀར་ལེགས་ཕྱིན་སྐབས། རྒྱལ་གྱི་དབང་པོར་མཇལ་ནས་དེ་ལུགས་གླེང་། ས་གོང་དེ་ལ་ཆོས་རྗེར་དད་པ་ཐོབ། རྒྱ་ནག་རྒྱལ་ཁབ་ལ་གདན་དྲངས་པའི་ཐབས། ཞག་ལྔར་བཀའ་གྲོས་བྱས་པའི་ལྐོག་ཚུལ་དུ། གདན་འདྲེན་ལ་འཆམ་ཆེད་མངགས་མི་སྣ་ཡང་། མཛོ་ལ་ཀ་ར་ཙ་ཀ་ར་ལ་སོགས། ལོ་དྲུག་གླང་ཆེན་པདྨ་སོགས་བཅད་བཞི། ཛ་ཀ་ཏ་སོགས་འབངས་མི་50་ལ། དུས་འཁོར་ལ་སོགས་གསེར་སྐུ་12་དང་། མཆོད་རྟེན་30་ཡི་ཟབ་གོས་སེར་པོ་ལ། མེ་ཏོག་དཀར་པོའི་མདངས་རིས་དམར་པོའི་ངོར། རྒྱང་རིས་ཟ་འོག་འབོལ་གསུང་གསེར་ཟངས་ཀྱི། བདུན་ཚར་ཆ་གཅིག་ལ་སོགས་ཕྱག་རྟེན་གྱི། གསང་ཐབས་སུ་མངགས་དེ་རྣམས་བོད་ཕྱོགས་བསྐྱོད། ཇོ་ནང་དུ་ཕྱིན་མཛོ་ལ་ཀ་ར་ཡིས། བྲག་རྣམས་རུས་ནས་ཉག་གནས་ལ་གཞི་ཕུལ། ཀུན་མཁྱེན་ཆེན་པོའི་གཟིམ་ཁང་དུ་ཕྱིན་ཏེ། ཡོལ་བའི་ཕྱི་རོལ་ནས་ནི་གོས་ཕྱི་དང་། བཅས་པའི་མེ་ཏོག་སིལ་མ་མངོན་མཐོར་བཞིན། སྤོས་དྲི་བཟང་པོ་བདུག་ཅིང་རྒྱ་སྐད་དུ། རྒྱལ་པོའི་སྒོ་བ་ཆོས་རྗེ་ལ་ཞུས་སྐབས། ཁོང་གིས་རྒྱ་ནག་སྐད་ཀྱིས་ལན་འདེབས་མཛད། དེ་ནུབ་མཚན་ཕྱེད་ཙམ་ན་རྒྱ་མི་གཞན། གྲོགས་པོ་རྣམས་ཀྱང་ཆོས་རྗེའི་དྲུང་དུ་ལྷགས། ཕྱག་གིས་ཐམས་ཅད་ལ་ཡང་བྱིན་རླབས་གནང་། དགའ་སྐྱིད་ངང་ནས་ཕྱག་རྟེན་ཐམས་ཅད་ཕུལ། ཆོས་རྗེས་ད་ལན་རྟེན་འབྲེལ་མ་འགྲིག་གསུངས། མཛོ་ལ་ཀ་རས་རྒྱུ་མཚན་ཞུས་པ་ན། ཉིད་ཀྱིས་རྒྱ་ནག་སྐད་ཀྱིས་ལན་གསུངས་པ། ཕྱག་རྟེན་གསེར་མཆོད་འགྲོ་འོང་བྲལ་བའི་བརྡ། དེ་བཞིན་གོས་འབུལ་བསམ་གཏན་དགོན་པའི་རྟགས། གང་ལྟར་འགྲོ་ཕྱོགས་རྟགས་ཡིན་གསུངས་མ་ཐག། གདན་འདྲེན་པ་རྣམས་མྱ་ངན་གྱིས་ནོན་པ། ཆོས་རྗེའི་ཐུགས་ཀྱིས་མ་བཟོད་འབྱོན་ཞལ་བཞེས། དཔོན་སློབ་ནང་གྲོས་ཟླ་གསུམ་ནས་མཚམས་སུ། ལྷ་སར་ལྷན་དུ་ཆིབས་བྱས་མཚན་མོ་དེར། གསང་ཐབས་སུས་མ་ཚོར་བར་རང་རང་གྱེས། དེ་ནས་ཆོས་རྗེས་བུ་ཆེན་རྣམས་བསྡུས་ཏེ། གནང་སྦྱིན་དང་བཅས་ཐུགས་སྨོན་མཛད་ནས་སུ། ཐབས་ཀྱི་ཞལ་གསུང་ང་རང་ད་ལྟའི་སྐབས། ཐེབས་གཅིག་ཇོ་ཕྱག་གཉིས་ལ་མཇལ་དུ་འགྲོ། ལོ་ཙཱ་བློ་གྲོས་དཔལ་མཆོག་གདན་ས་འདིར། ལེགས་ཕེབས་ཀྱིས་ལ་ངེས་དོན་བསྟན་པ་སྐྱོངས། ཞེས་གསུངས་ཐུགས་སྲས་ཆོས་གྲུབ་དཔལ་ལ་སོགས། དགེ་སློང་20་བློ་གྲོས་རྡོ་རྗེ་སོགས། དགེ་ཚུལ་བརྒྱད་ཀྱིས་སྤྲེལ་ལོའི་དབོ་ཟླར་10། ཆོས་རྗེ་ཙན་དན་གོར་ཞིའི་ཤིང་རྟ་ལ། ལེགས་བཞུགས་གདན་དྲངས་ལམ་དུ་ཕྱིར་སངས་སོགས། བླ་ཆེན་རྣམས་དང་བྱ་རྒོད་སོགས་སྡེ་བ། མང་པོས་ཆིབས་བསུས་ཆོས་ཞུར་གསོལ་བཏབ་ཅིང་། ཡར་སླེབས་སྐབས་བྱ་གསུངས་ནས་མ་གནང་བར། ལྷ་སར་ཕྱིན་ནས་མཁའ་ལ་སྒྲ་འོད་དང་། འཇའ་ཟེར་མེ་ཏོག་ཆར་འབབ་ལྟས་བཟང་གིས། ཀུན་ལ་ཡིད་བདེ་ར་བར་དགའ་བའི་སྣང་བ་སྟེར། ཆོས་རྗེས་ཇོ་ཕྱག་ལམ་མཆོད་གདན་གསོལ་དུས། ཕྱག་རྒྱ་མི་ནས་ཐུགས་ཀའི་འོད་ཟེར་ཚོགས། ནག་པོ་ལྷུང་བཟེད་ལྟ་བུ་ལས་བྱུང་སྟེ། ཇོ་བོ་སྤྱན་རས་གཟིགས་ཀྱི་ཐུགས་ཀར་ཐིམ་ཞིང་གཟུགས་ཐུགས་ནས་འོད་ཟེར་ལྕགས་རྡོར་ལྟར་འཕྲོས་པས་ར་སའི་གཙུག་ལག་ཁང་དུ་ཁྱབ། སྒྲ་དང་རྒྱ་ཡི་སྐད་ཀྱིས་འདི་ལྟར་གྲགས། རྒྱ་དང་སྔོན་འབྲེལ་མ་མཆིས་ཆོས་མ་བཤད། བྱོན་པའི་རྒྱལ་འཁྲུག་ཆོས་ཉམས་ལ་སོགས་འབྱུང་། ཞེས་སོགས་རྟེན་འབྲེལ་མི་འགྲིག་ལུང་བསྟན་བྱུང་། རྒྱ་དམག་གདན་འདྲེན་རྣམས་ཀྱང་ཆིག་སྟོང་གྱུར། དེ་སྐབས་ཆོས་རྗེ་རྩེ་ཆེན་རབ་བསྐྱོད་དེ། བྱོན་པར་ཞལ་བཞེས་རྒྱུན་ཀྱང་རྒྱ་མི་དགའ། དེ་ནས་ཆོས་རྗེ་རྒྱལ་སྲས་རིན་ཚུལ་བར། ལོ་གཅིག་ལས་ནི་མི་འགྱངས་ཡར་བྱོན་ཐད། བཀའ་ནི་ལེགས་ཞེས་རིན་ཚུལ་བ་ན་རེ། བདག་གིས་ཁྱེད་ཀྱི་སྐུ་འདྲ་ཞིག་བཞེངས་ན། ཡར་བྱོན་དུས་སུ་རབ་གནས་མཛད་པར་ཞུས། དེ་ལུགས་ཞལ་བཞེས་ངང་ནས་དཔོན་སློབ་རྣམས་རིམ་ཕེབས་ཀོང་ཡུལ་དུ་སླེབས། དེ་སྐབས་སུ་ཁོང་གིས་ཨོ་རྒྱན་པདྨའི་སྒྲུབ་ཕུག་ཏུ་མཇལ་འགྲོ་སོང་ནས་ཆོས་རྗེ་དཔོན་སློབ་ཀྱིས། འགྲོ་རོགས་ལམ་ཁོའི་ཚུལ་ཞུས། རྒྱ་མི་རྣམས་ལེགས་ཁྲིད་ལྷན་བྱོན། རབ་སྒང་དུ་ཐོན་ཚེ་ཆོས་རྗེའི་ཞལ་ནས་འདི་ཕྱོགས་བོད་འགྱུར་ཚད། བཀའ་བསྟན་ཆོས་བཞུགས་དེ་མཇལ་ཕྱིར་དུ་ཡང་། ཐོག་མར་དེར་འགྲོ་སོང་ནས་བྱང་ལམ་བགྲོད། ལམ་དུ་བླ་མ་གྲགས་ཅན་མང་པོ་དང་། བྱང་བ་ཁྲི་དཔོན་ལ་སོགས་ཀྱིས་གདན་དྲངས། ཆོས་རྗེ་ཡར་འོང་སྐབས་ལས་མ་གནང་ངོ་། དེ་ནས་ལྷོ་ལམ་གོར་མེད་ནས་བརྒྱུད། སྐབས་བུ་སློབ་རྣམས་ཀྱིས་རྒྱ་ཡུལ་དུ་ཕེབས་རྟོགས། མྱ་ངན་སྤྱོད་སྟབས་ངོར་ལ་ལོ་གཅིག་ལས་མི་འགྱངས་ཐད་ནས་དཀོན་མཆོག་དཔང་པོར་བཞུགས། དེ་ལྟར་མཛད་ནས་འདམ་གཞུང་བར་དུ་བྱོན། དེར་བཞུགས་སྐབས་སུ་བོད་ལྗོངས་ནས་ཚུལ་གསང་བརྡོལ་ནས་གཏེར་སྟོན་བདེ་བ་རྩེ་གཉིས་ཀྱིས་བྱང་བའི་རྒྱལ་པོར་ཡུལ་སྐོར་དམག་ཆེན་བསྡུས། ཆོས་རྗེ་དཔོན་སློབ་རྗེས་འདེད་ལ་ཆས་ཚེ་གནས་ཚུལ་ཇི་བཞིན་ཁོང་གི་ཐུགས་ལ་གསལ། ཉིད་ཀྱི་སློབ་བུ་རྣམས་ལ་དེ་ལུགས་ཚུལ། ལེགས་གསུངས་ཁོང་ཉིད་དུ་ཟད་པར་ས་ཁམས་ཀྱི། ཏིང་ངེ་འཛིན་ལ་ལེགས་བཞུགས། དེ་སྐབས་སུ་གདན་འདྲེན་རྒྱ་མི་རྣམས་ཀྱིས་ཤིང་རྟ་ཡང་ཐབས་གང་གིས་ནི་རྒོལ་ཙམ་མ་ནུས་ཚེ། སྤྱི་སོགས་དམག་གིས་ལྕགས་ཐག་གསེར་སྒྲོག་སོགས། དུ་མས་འཐེན་ཀྱང་ཐམས་ཅད་རང་ཆད་སོང་། ས་བརྐོས་ཞབས་འདེགས་སྣ་དྲངས་རྒྱབ་གནོན་སོགས། ཇི་ལྟར་བྱས་ཀྱང་མ་ཕན་རྗེ་ཉིད་ཀྱང་། དམག་མིའི་སྒོ་ཁར་ལ་སོགས་ཆེ་རིམ་ཡང་། གང་ཐུབ་ཐབས་ཟད་ཅི་སྐབས་ཆོས་རྗེ་ཡིས་རྒྱ་སྐད་དུ་གསུངས། རྒྱལ་པོའི་ཕོ་ཉ་རྣམས་དམག་དཔུང་རྗེས་འདེད་སླེབས་ལ་ཁད་དུ་འདུག། ཁྱེད་རྣམས་ལ་ཆད་སྐྱོ་ངེས་རང་ནས་སོང་། ཞེས་གསུངས་སྐབས་སུ་རྒྱ་མིའི་ནང་ནས་པདྨ་ར་ཙིཏྟ་ཟེར་བའི་ཆོས་རྗེ་ལ་རལ་གྲིས་བརྒྱབ་པས་གྲི་དེ་དང་བར་ཆག། དེ་མ་ཐག་ཏུ་ནང་ཆད་ཀྱིས་སྡུག་སྐབས། ཆོས་རྗེའི་ཞལ་ནས་གསུང་མཛད། ཁྱེད་རྣམས་ཀྱིས་མི་འདི་བདེ་བར་ཐོངས་ཤིག། སྔོན་གྱི་ལས་ལེ་ལན་འཁོར་ཚུལ། སྔར་སྔོན་རྒྱ་གར་དུ་ས་ར་ཧ་ཡི་སློབ་མར་གྱུར་པའི་དུས། རྒྱལ་པོ་བདེ་སྤྱོད་བཟང་པོའི་དབུ་བླར་དྲངས། རེ་ཞིག་དེའི་སྐབས་འགོལ་བར་བདག་གཟིགས་ལ། བཙུན་མོ་ལྷག་པར་ཆགས་པའི་རྐྱེན་དབང་གིས། མོ་དེས་བདག་དང་འདོད་པ་སྤྱོད་དགོས་ཚུལ། ཆེས་ནན་བྱེད་ཀྱང་བདག་གིས་ཚིག་མཐུན་གཏམ། ཡང་ཡང་སྨྲས་ཀྱང་དང་ལེན་གཏན་མེད་སྐབས། བདག་ནི་བུད་མེད་སྲོག་དང་འབྲལ་ཉེན་ཡོད། དེ་སླད་རྫུ་འཕྲུལ་བསྟན་ནས་བཀའ་བྱེད་འགྲོ། སྙམ་ནས་ཡར་ལངས་ཚེ་ན་ཆབ་མ་རྙེད། རྩྭ་སྔོན་ཟིལ་ཅན་རྣམས་འཐུང་ནས་དེ་སྤྱོད་སྦྱོར། སྲིན་བུ་གཅིག་བསད་འཇོན་ནས་ཕུས་བཏབ་སྟེ། བུད་མེད་དེ་ཡི་མངལ་དུ་ཞུགས་པར་བྱས། དེ་ནས་བདག་གིས་རྫུ་འཕྲུལ་ལ་བརྟེན་ནས་གསལ་ཁུང་དུ་ཐོན། མཆོད་ཁྲི་བླངས་པའི་ནང་ལེགས་མཛད་སྐྱིལ་ཀྲུང་ཁར་འདུག་བུད་མེད་དང་ཕན་ཚུན་གཏམ་སྨྲས་བླངས་པའི་ཁ་ཡར་ནས། བུ་དེ་བར་སྣང་ལབ་བསྡད་ཁོ་མོ་ལ། ཆོས་མཐུན་གཏམ་སྨྲས་བདག་ནམ་མཁའ་ལམ་དུ། ཉེར་འཕུར་སྒོ་ནས་རང་ནས་དཔལ་རིར་སོང་། དེར་རྗེ་བཙུན་མོའི་གཡོ་ཐབས་སྡུག་སྙམ་བསྟོད། མང་ལ་བྱས་ཀྱང་རྒྱལ་པོའི་དཀོར་བདག་སོགས། དཀར་ཕྱོགས་ལྷ་ཡི་སྟོབས་ཀྱིས་ཇི་བཞིན་གསལ། རྐྱེན་དེས་བཙུན་མོ་རྒྱལ་ཁབ་ནས་བཤུགས་ཀྱང་། ང་རང་ཕྱིར་གདན་དྲངས་ཀྱང་སླར་མ་སོང་། ཕྱིས་སུ་སྲིན་བུ་བཙུན་མོའི་མངལ་ནས་དེ། བུ་སྐྱེས་ཁོ་མོའི་མངལ་ཁུང་གདུག་སེམས་ཀྱིས། རྫུན་མའི་བུ་དེས་བདག་ལ་རལ་གྲིས་བརྒྱབ། དེ་འཐོར་བསད་སྐབས་མ་རྙེད་ཀི་བེ་རེ། དབྱུག་ཏོ་གསོད་བྱེད་འཇོམས་ལ་ཆས་པའི་ཚེ། བདག་གིས་དེ་བཀག་མཐའ་མར་སྔོན་ལས་ལྟར། འཇག་མའི་ཁུ་བྱུག་སྐབས་ཀྱི་བདེ་སྤྱོད་བཟང་། ད་ལྟ་རྒྱ་ནག་རྒྱལ་པོ་དེ་ཡིན་ཞིང་། སྔོན་གྱི་སྲིན་བུ་རྒྱལ་པོར་གྱུར་པ་དེ། ད་ལྟ་མ་ར་ཙིཏྟ་འདི་ཀ་ཉིད། སྔོན་བཞིན་དེང་སྐབས་རྟེན་འབྲེལ་མི་འགྲིག་གསུངས། ཐམས་ཅད་དེར་ཡིད་ཆེས་ཤིང་ལྷག་པར་དད། དེ་ནས་བློན་པོ་ཀརྨ་ཀྲི་ཏ་ཡིས། དུང་གི་གའུ་གོས་བཟང་ཕུལ་ནས་སྨྲས། ཁྱེད་ཀྱིས་རྒྱལ་པོའི་རྟོགས་པ་འཕེལ་བའི་སླད། ཕྱི་ནང་གྲུབ་མཐའི་བྱེ་བྲག་ཚིག་ཉུང་བ། དུང་གསལ་ལེགས་ཞུས་ཚེ་ན་ཆོས་རྗེ་ཡིས། ཕྱི་ནང་གྲུབ་མཐའ་སྤྱི་དང་ཁྱད་པར་དུ། ངེས་དོན་སྙིང་པོའི་རིང་ལུགས་ཟབ་གནད་ཀྱིས། ལེགས་པར་གསུངས་པས་དེར་ནས་ཀུན་ཀྱང་མགུ། དེ་བར་ཏ་ཧི་ལ་ཞེས་བྱ་བ་ཡིས། རང་གི་ལུས་ལས་དར་ནག་ཕུ་དུང་ཕུད། ཆོས་རྗེ་ལ་ཕུལ་ཉིད་ཀྱི་སྐུ་བསྟོད་ཞུས། ཆོས་རྗེ་མཆོག་གིས་ད་ལན་འདི་འོང་བ། བླ་མ་མཁའ་འགྲོ་ཆོས་སྐྱོང་དང་བཅས་པས། བསྟན་བཅོས་འདེབས་ཤིང་རྒྱལ་སྲས་རིགས་གསུམ་མགོན། གང་ལས་རྒྱ་གར་འདུལ་མཛད་ཕྱག་རྡོར་རྗེ། རྒྱ་ནག་འདུལ་མཁན་འཇམ་དབྱངས་བུ་འདུལ་བྱེད། ཞིང་གཟུགས་ཡིན་པས་ད་ལན་ཕན་ཐོགས་ཆུང་། དེ་ལུགས་ཁྱོད་ཅག་ལ་ཡང་ཉེར་མཁོ་བ། འཇམ་དབྱངས་གཙོ་འཁོར་བཅས་ལ་བསྟོད་པ་གལ། དེ་ཕྱིར་ཁོང་གིས་གཙོ་འཁོར་གྱིས་བསྟོད་དོ་གསུངས། ད་ནི་ཁྱེད་རྣམས་འགྲོ་རན་བཀའ་སྩལ་སྐབས། བློན་པོ་ཙ་ཀི་ར་ཡིས་གསེར་ཞིང་ལ། དུང་ལག་ཅན་ཕུལ་སླར་ཡང་མྱོས་བསྟོད་ཞུས། དེ་ལྟར་ཆོས་རྗེས་མྱོས་བསྟོད་ལེགས་པར་མཛད། དེ་ནས་གདན་འདྲེན་པ་རྣམས་རྒྱ་ནག་བརྒྱུད། རྗེས་དེར་ཆོས་རྗེས་ཟད་པར་ལུང་ཁམས་ཀྱི། ཏིང་ངེ་འཛིན་ལ་ལེགས་བཞུགས་སྐུ་མཆེད་རྣམས། སླར་ལོག་རབ་སྒང་གནས་སུ་དམག་མིར་འཕྲད། དེ་རྣམས་ལ་ཡང་ཆོས་རྗེ་ཁོང་ཉིད་ཀྱིས་ས་ལ་སྦྱངས་མདོ་རྒྱུད་འབུམ་ཚར་གཅིག་གསུངས། ཁོང་ཉིད་ཡར་བྱོན་ཆོས་སྐབས་ཇོ་ནང་གི་རྫས་རྩེར་མཁར་ལྔའི་སྒྲ་སྙན་ལན་གསུམ་གྲགས། ར་ཟམ་ཆུ་འགྲམ་མར་དཀར་ལུང་སྐེ་ཆོས་ཅན་གྱི་དུང་འབུད་ཕྱག་ཕེབས་ལེགས་ཞེས་ཟེར། ཆུ་བརྒལ་ལྕགས་ཀྱི་ཆོས་ལྡན་གསེར་མདོག་གི་འགན་འཁྲི་གདོང་བཞིན་ཐིག་ལེའི་འོད་ཟེར་ཚོགས། ནོར་བུ་ལྟར་འཕྲོས་ཆོས་རྗེ་ལ་ཐིམ་པས་ཉི་ལས་སྣང་འོད་པད་ལྟར་འཕྲོས་སླར་ཐིམ། རིམ་བཞིན་ལྷ་ས་གནས་བརྒྱད་རིན་ཚད་བའི་སྐུ་འདྲ་བཞེངས་པར་རབ་གནས་མཛད་པའི་ཚེ། འདི་སྐད་བསྟན་ཆུང་སྒང་གཟུགས་ངོ་ཆུང་བ། དབུས་ཕྱོགས་ང་ཡི་བསྟན་པ་མི་རྒྱས་རྟགས། མ་འོངས་མཆོད་རྫས་རྣམས་ལ་ཧབ་ཐོབ་བྱེད། འོན་ཀྱང་མཚན་བཟང་གསུམ་ལང་སྐོར་ཉེ་བ། གསལ་སྣང་མཛད་དང་ང་ཡི་རབ་གནས་ཀྱང་། བྱས་པའི་ཐར་པར་ལེགས་ཉེས་ལོག་སྨྲ་འདུལ། ཆོས་ཀྱི་རྒྱལ་པོར་མངའ་གསོལ་ལེགས་མཚན་ཐོབ། དད་པ་གང་ཞིག་ཚོགས་ཆེན་རབ་རྫོགས་འགྱུར། ཞེས་གསུངས་ཇོ་ནང་དུ་ཕེབས་དེར་བཞུགས་སྐབས་ཡབ་བཟང་རིན་པོ་ཆེ་ནས་ཉེར་བསྐུལ་བས། ཁོང་གིས་དུས་འཁོར་སྒྲུབ་དཀྱིལ་ལ་སོགས་དང་། ཕུན་ཚོགས་དཔལ་ངོར་རྒྱུད་ལས་འགྲེལ་བ་སོགས། བསྟན་བཅོས་མང་མཛད། དེ་སྐོར་རྒྱ་ནག་ཏུ་མཉམ་བཞག་ངང་ནས་རྫུ་འཕྲུལ་གྱིས་བྱོན་ཞིང་། རྒྱལ་པོར་ཆོས་གསུང་ཀར་ཤ་པར་ནི་གཉིས་ཕུལ་བ་ཐུགས་དམ་གྲོལ་ནས་ཉེ་གནས་ལ། ཇི་བཞིན་དངོས་སུ་བསྟན་པའི་ངོ་མཚར་དེ་སོགས་གཞན་དང་མངོན་ཤེས་མཆོག་ལ་དབང་། ཆོས་རྗེ་ཁོང་གིས་དག་སྣང་ཐོགས་མེད་གཟིགས། སྐུ་ཐོག་མཉམ་བཞིན་ལུས་འཕགས་ལོ་ཙཱ་ཞུས། དགུང་གྲངས་63ཕྱོགས་རྒྱལ་གདན་ས་བར་ལེགས་པོའི་ཁོང་ཉིད་ངེས་མེད་དབེན་རིར་ཕེབས། དེ་མཉམ་འགྲོ་དོན་སྣ་ཚོགས་ཅི་རིགས་མཛད། དེ་ཡང་སྐུ་ཚེ་སྨད་དུ་ནུབ་ཆོས་ལུང་། དབྱིག་གཉེན་མོ་སྟོད་ལུང་ལ་སོགས་པར་རིམ་ཕེབས་སྐྱེ་བོ་མང་ལ་སེམས་བསྐྱེད་དང་། ཡིག་དྲུག་རྡོ་རྗེའི་རྣལ་འབྱོར་དབང་ཁྲིད་གསུངས། ལྷ་སར་བཞུགས་རིང་གདོན་བགེགས་སྲུང་སྐྱོབ་ཆེད། བཀའ་ཤོག་ཞུ་མི་ཆེས་མང་བར་མཚམས་མེད། སྐབས་ཤིག་ཏུ་ནི་ཁོང་གི་སྐུ་ཚབ་ལ། འཁྲིས་ཀྱི་ཐུ་བོ་ཀུན་སྤངས་ཆོས་གྲགས་དཔལ། རྒྱ་ནག་ཡུལ་དུ་ཆེད་མངགས་འགྲོ་དོན་མཛད། ཕྱིར་ན་ཆོས་རྗེ་གང་གི་ཟབ་ལམ་གྱི་ཆོས་ཁྲིད་ཆེ་བ་ལམ་སྟོན་གནང་བ་ལས། ཁྲིད་གྲྭ་སྔ་མ་རྣམས་ལ་50་དང་82000་ལ་སོགས་ཅི་རིགས་དང་། ཁྲི་མོ་ཆེར་གྲགས་སྟེང་མར་ཆེས་མང་ཞིང་། དམ་པོ་འདས་པ་1800་ལྷག། གྲངས་སུ་མ་ཆུད་སྒོམ་མཁན་དཔག་ཏུ་མེད། སྤྲང་པོ་ཚུན་ཆད་ཆོས་ལ་དད་པ་སྐྱེས། ལམ་འཕྲང་རྣམས་སུ་དབེན་གསུམ་སྒོམ་པ་དང་། རྗེ་ཡི་སྐྱེ་བོ་སྟོང་ཕྲག་མང་པོ་ལ། མཆོག་དབང་གོང་མ་གནང་བའི་མི་རྣམས་ལ། ལྟ་ཅི་སྨོས་ཏེ་སྲང་ཁའི་ཆུ་ཚུན་ཆད། ལ་ཡང་ཡེ་ཤེས་ཕེབས་པའི་རྣམ་འགྱུར་བྱུང་། གཞན་ཡང་ཤེར་ཕྱིན་འབུམ་དང་དུས་འཁོར་གྱི་རྒྱུད་འགྲེལ་དབང་མདོར་ནཱ་རོའི་འགྲེལ་ཆེན་དང་། སེམས་འགྲེལ་ཆུང་བ་སྙིང་པོའི་མདོ་བཅུ་ཚན། དབུ་མ་བསྟོད་ཚོགས་ངེས་དོན་རྒྱ་མཚོ་སོགས་ཟབ་ཆོས་བཤད་པ་མང་པོ་གསུངས་ནས་སུ། འདི་བར་སྤྲོ་གསོལ་གནང་བའི་ཉམས་རྟོགས་རབ་ཚད་དུ་ཕྱིན་པ་བརྒྱ་ཕྲག་གཉིས་ལྷག་བྱུང་། ཕྱིར་ཕེབས་ཕྱག་འབུལ་ཁྲོམ་ཚོགས་ཆེས་མང་བ། བྱང་ཐང་སྒང་ལ་མི་ཤོང་ཙམ་པ་ཡོད། ཡར་འབྲོག་སོགས་སུ་ཟབ་ཁྲིད་གསུང་བའི་སྐབས། ཤམ་པོ་རྩེ་ལྔར་ཕྱག་སྙིང་དོན་རྟོགས་པ། མང་དུ་བྱུང་བར་ལུང་བསྟན་གང་ཕེབས་ཀུན། དགེ་བསྙེན་རབ་བྱུང་བསྙེན་རྫོགས་རྒྱུན་ལྟར་སོང་། སྐུ་ཉིད་མི་འདིའི་སྔོན་ལོ་5་ཙམ་ནས། བྱང་སྐྱེས་རྒྱུན་ཆད་གཏུམ་མོའི་བདེ་དྲོད་ཀྱིས། དེ་ཀུན་ངོམ་ཞིང་གསོལ་ཟས་མ་བཞེས་ཀྱང་། བཀྲེས་མེད་ཆེས་མང་གསོལ་ཡང་མ་འཇུ་མེད། དེ་སོགས་ངོ་མཚར་ཡེ་ཤེས་རོལ་པའི་རྒྱན། གདུལ་བྱའི་སྟོང་པའི་གཟུགས་སུ་གཟིམ་ལ་ཉེ། ཆོས་སྐུའི་འཕྲུལ་ཆེན་ཀུན་མཁྱེན་སྤྲུལ་པའི་གར། དུས་མཐའི་འགྲོ་ངོར་རང་མཚམས་གཟི་བག་གིས། གང་འདུལ་ཉེར་ཕན་བླ་མའི་རྩོལ་བའི་གཉེན། ཕ་གཅིག་བླ་མའི་བཀའ་དྲིན་འཁོར་མཐའ་བྲལ། ལྔ་པ་ཐ་མར་གདུལ་བྱ་རྫོགས་པའི་ཚུལ། ཀུན་མཁྱེན་རྫོགས་སངས་རྒྱས་ཀྱི་སྐུ་ལ་ནི། དོན་ལ་འདས་འཁྲུངས་མི་མངའ་གང་འདུལ་ངོར། གཟུགས་སྐུ་མི་རྟག་སྒྱུ་མའི་ཚུལ་བསྟན་པ། ཆོས་རྗེ་གང་ཉིད་དགུང་གྲངས་70་པར། ལྕགས་མོ་གླང་ལ་ཞི་བར་ཞལ་བཞེས་ནས། ཉིད་ཀྱི་གཟུགས་སྐུ་སྔར་བས་གཟི་བརྗིད་འབར། ཀུན་གྱི་མཐོང་སྣང་ཟབ་ཁྲིད་སྣ་ཚོགས་པས། བུ་ཆེན་རྣམས་ལ་ཆོས་སྐད་སོ་སོར་གསུངས། ཞལ་ནས་ད་ལོ་དྲོ་ས་ཞིག་སྙོག་དགོས། བོད་འདིར་གྲང་འཁྱག་མི་སྙོམས་བག་མི་དྲོ། གསུང་ལན་ཉེ་གནས་དངོས་གྲུབ་དཔལ་གྱིས་བཞེས། དྲོ་ས་གང་དུ་ཕྱག་བཞེས་གསོལ་བའི་ལན། ཁོང་གིས་བདེ་བ་ཅན་དུ་འགྲོ་གསུངས་སྐབས། དེར་ནས་ལ་ལས་གཟིམ་ཁང་དུ་བསྐོ་ཞིང་། ལ་ལས་ཞིང་ཁམས་གཞན་ཡིན་སྙམ་ནས་དོགས། དེ་ནས་ལོ་དེའི་ཟླ་བ་11་པའི་ཚེས་4་འཚོགས་པ་མང་སྡེའི་རྗེས་འཇུག་གིས། ངེས་དོན་རྒྱ་མཚོ་ཆེ་རྣམས་ཆོས་སྐལ་ཡིན། གསུངས་ནས་ཞག་གསུམ་བར་ལ་བརྩེ་ཆེན་གྱིས། ཞིབ་ཀྱིས་ལེགས་གནང་ཚེ་ན་ཉིད་ཀྱི་སྐུ། སྔར་བས་གཟི་མདངས་ཆེ་ཞིང་ནམ་མཁའ་ལས། སྒྲ་དང་འཇའ་འོད་ཆེར་གསལ་མེ་ཏོག་ཆར། ས་གཡོ་ལ་སོགས་རྟགས་མཚན་ཆེར་མངོན་བྱུང་། ཚེས་6་ཉིན་པར་ཆོས་གསུང་དུས་སྐབས་ན། སྔར་བས་ཕྱོགས་ཕྱོགས་རོལ་མོ་སྣ་ཚོགས་ལྡིར། མེ་ཏོག་འཇའ་ཚོན་མང་བོའི་བར་སྣང་ཁེངས། རྗེ་ཉིད་སྤྱན་གྱིས་ནམ་མཁར་ཡང་ཡང་གཟིགས། གཟིམ་གཡོག་དངོས་གྲུབ་བཟང་པོའི་རྒྱུ་མཚན་བཞེས། དེ་སྐབས་ཆོས་རྗེ་མཆོག་གིས་བཀའ་སྩལ་པ། ཉོན་ཅིག་ཨུཏྤལ་མདོག་ཅན་མི་འཁྲུགས་པ། བྱང་སེམས་འཁོར་བཅས་བྱོན་ནས་ཕྱག་གང་དང་། ཕྱག་ཡིག་འདྲ་མཐོང་རྒྱང་གསལ་རྗེ་བཙུན་མ། འཛུམ་ཞལ་གཙོ་འཁོར་བཅས་པའི་ཕྱག་ཡིག་མཛད། ཉི་འོད་དམར་ཐག་མདངས་ལྡན་འོད་དཔག་མེད། དགེ་སློང་བརྒྱ་སྟོང་དང་བཅས་ཕྱག་ཡིག་དང་། དམར་མོའི་མདོག་ཅན་གྲུབ་ཆེན་ཤ་བ་རི། དཔའ་བོ་མཁའ་འགྲོ་ཆོས་སྐྱོང་དང་བཅས་བྱོན། བཟང་ལྡན་གོང་མར་ཕྱག་ཡིག་ཀ་ཤི་ཀའི། མེ་ཏོག་ལྟ་བུའི་བཅོམ་ལྡན་སངས་རྒྱས་དང་། བྱང་སེམས་དཔག་མེད་ར་ཙའི་གདོང་ནས་བྱོན། ཕྱག་ཡིག་ལེགས་མཛད་དེ་སོགས་རྒྱལ་སྲས་ཚོགས། ཆེས་མང་གསལ་བའི་ཚུལ་བྱོན་དེ་དག་མཐོང་། བདག་གིས་དེ་ཕྱིར་ནམ་མཁར་བལྟས་པ་ལགས། ཞེས་སོགས་སྨྲས་སོ། སྐབས་སུ་ཆོས་ཁྲིད་ལས། བླ་བྲང་བཀའ་བཞི་མར་གདན་དྲངས་པ་ཡི། རྩིག་གདན་སྟེང་བཞུགས་སྐུ་ལ་བརྗིད་རྒྱས་ཤིང་། སྙུང་པའི་རྣམ་པ་ཅུང་ཙམ་མེད་བཞིན་བཞུགས། དེ་སྐབས་ཆེ་བགྲེས་རྣམས་གསུང་གྲོས་ཚུལ། བཀའ་མོལ་དང་བཅས་རྣམས་ཀྱི་དབང་ལྡན་གྱི། བཤད་པ་ཞིབ་མཛད་ཕྱི་རོལ་ཆོས་མཚམས་བཞག། ཁོང་གིས་རྗེ་འདིར་ཆོས་འཕྲོ་དེ་ཙམ་གསུངས། དེ་སྐོར་ཐུགས་སྲས་གཉའ་དབོན་པོས་ཞུ་བ། མགོན་པོའི་མཁའ་ལ་གཟིགས་པའི་རྒྱུ་མཚན་དྲིས། ཞལ་ནས་མཁའ་དབྱིངས་སངས་རྒྱས་བྱང་སེམས་དང་། ཉན་ཐོས་དགྲ་བཅོམ་བཅས་པའི་བདེ་ཆེན་དུ། གསོལ་བ་མཛད་མཐོང་ད་ལོ་རྣམ་གྲོལ་ཞིང་། དེ་འགྲོ་ཞེས་གསུངས་ཐུགས་སློབ་ཆོས་དཔལ་བའི། ཆོ་འཕྲུལ་གནས་ཚུལ་འདིར་རྒྱུ་ཅི་ཞེས་པ། ཆོས་རྗེ་ལ་ནི་གསུང་བསམ་མི་ཁྱབ་པའི་སྐུ། ཐར་ལམ་མངོན་ཤར་མཁའ་སྤྱོད་དུ་འགྲོར་ཆས། ཞེས་ལན་ཆོས་དཔལ་བུ་ཡིས་བཞུགས་ཞུ་ཕུལ། ཁུ་ཚེ་རིང་བསྟན་དགོངས་པ་གནང་སྲོལ་ཡང་། ཁོང་གིས་ལས་ཅན་ཞི་བའི་ཚུལ་གསུམ་ལ། བྱར་མེད་བུ་ཁྱོད་མ་འོངས་མཐའ་མེད་དེ། མདོ་སྨད་ཞལ་ལུང་འཛིན་ཅིང་ང་སྤྲུལ་འཕྲད། ནམ་ཞིག་རྟག་པར་རབ་དགའི་ཞིང་ཁམས་སུ། དགའ་བའི་སྙིང་པོ་ཞེས་བྱར་སངས་རྒྱས་འགྱུར། ཞེས་པའི་བྱང་ཆུབ་ལུང་བསྟན་མཛད་ནས་ཀྱང་། ཆོས་རྗེ་མཆོག་གིས་ཐུགས་སློབ་མང་ཚོགས་སྤྱི། ཞལ་འཛུམ་མཛད་ཅིང་ལྗགས་ལས་འོད་ཟེར་འཕྲོས། ཕྱོགས་ཀུན་ཏུ་ཁྱབ་རབ་སྣང་ཆེན་པོའི་འཕྲུལ། སླར་བསྡུས་ཚུལ་གྱིས་ཞལ་སྒོར་བཞུགས་མ་ཐག་ཚངས་དབྱངས་སྙན་པས་འདི་སྐད་ཐར་འདོད་ཚོ། ཁམས་གསུམ་སེམས་ཅན་མདོ་དབང་གཉིས་ཕུག་རྡོལ། ལྟ་སྲིན་ལྟ་བུའི་སྟེང་ནས་གཟུང་འཛིན་གྱིས། རང་བྱུང་ཐར་དཀའ་འདོད་པའི་མེ་ཡིས་གདུང་། སྡུག་བསྔལ་ཆུ་བོའི་རབ་འདུས་བུམ་ཆུ་དུ་ཅི། སྦྲང་མ་ཇི་བཞིན་མི་ཐར་ཤིང་རྟ་ཡི། འཁོར་ལོ་བཞིན་དུ་ཟད་མེད་ཡང་ཡང་འཁོར། ད་སྐབས་རྒྱལ་བསྟན་མཇལ་ཡང་རྩོད་དུས་ཀྱི། ཆོས་ཟིན་འགའ་ཡིས་ཆོས་མཐའ་རྟག་མི་ཐུབ། ལོག་པའི་གཉེན་ཚོལ་གྲོང་ཆོག་བྱ་ཆང་སྤྱོད། ང་རྒྱལ་ཟ་རློམ་ཉེ་འབྲེལ་སྐོར་གྱིས་གསོ། འདི་ཕྱིར་ཕན་མེད་རྣམ་སྨིན་རང་ལ་ལྕི། ཆོས་གཟུགས་བརྫིས་ཏེ་ཉོ་ཚོང་བུན་སྐྱེད་སོགས། ཁྱིམ་ལས་ལ་རིམ་སྡེ་འཁྲུག་རྩ་བ་བྱེད། དེ་སོགས་ཚེ་འདིར་བྱ་བར་གང་འཐམས་པ། ཐར་པར་རེ་མེད་ཆོས་དང་འཕྲད་ན་ཡང་། ཉམས་ལེན་མ་བྱས་ཁ་བཤད་དོན་མེད་དུ། ལུས་པ་མང་བས་ལག་ལེན་གང་ཐུབ་གལ། རྫོགས་ལྡན་བསྟན་ལ་རྩོད་མེད་རྩོད་ལྡན་འདིར། གྲུབ་མཐའི་དབང་གིས་མཐོ་དམན་སྣ་ཚོགས་བྱུང་། མོས་པ་དེ་རིགས་ལ་ནི་ཕན་ཐོགས་དཀའ། ཆོས་ཉིད་ཟབ་མོར་ཆགས་སྲེད་ལས་ངན་བསགས། ལྟ་སྤྱོད་སྒོམ་གསུམ་ཡང་དག་འདི་གལ་གནད། སྤྲང་བན་ཁོ་བོ་དམན་ཚུལ་འདི་འདྲ་ཡང་། འཆི་དུས་ཞིང་ཁམས་གང་འདོད་རང་དབང་ཐོབ། ནང་རིག་ཆོས་སྐུ་ཆེར་མངོན་གསང་གསུམ་གྱི། ལོངས་སྤྲུལ་མཛད་བཟང་རང་མཚམས་ཕ་ཁྱིམ་དུ། བུ་བཞིན་བདེ་བར་རྒྱལ་བའི་ཞིང་དུ་འགྲོ། ཞེས་སོགས་ཞལ་ཆེམས་མང་མཛད། དེ་སྐབས་སུ་ཉེ་གནས་ནམ་མཁའ་བྱང་ཆུབ་གདུང་ཡིད་ཀྱིས། སྐྱབས་མགོན་ལོ་བརྒྱར་བཞུགས་པའི་རེ་འདུན་བཏོན། མགོན་པོའི་ཕྱག་གཡས་གླང་པོའི་སྣ་ལྟར་བརྐྱངས། ཉེ་གནས་ལ་གསོལ་དེང་སང་སྙིགས་མའི་དུས། ཚེ་སྒྲུབ་འགྱོད་ཅིང་མི་ཕན་འགྲོ་དགོས་བྱུང་། རྗེས་སོར་འཛིན་པའི་ཐང་དུ་བསྟན་ཉག་རེ། ཁྱོད་ཀྱིས་འཛིན་ཅིང་ཕྱི་མའི་དུས་ཀྱི་ཚེ། ཙན་དན་མེ་ཏོག་རྒྱས་ཤིང་རྒྱལ་བའི་མཚན། མེ་ཏོག་ཅེས་བྱར་འགྱུར་ཞེས་བཀའ་ལུང་བསྟན། དེ་བཞིན་ཉེ་གནས་དད་པ་སེང་གེས་ཀྱང་། མགོན་པོས་དེ་སྐད་གསུངས་པ་སླར་ལྡོག་ཞེས། ཞལ་ནས་མི་རྟག་སྒྱུ་མའི་ཚུལ་གསུངས་ཤིང་། ཆོས་ལ་ཉེར་བསྐུལ་དམ་བཅས་མ་འོངས་དུས། མ་དཀར་བུ་ཡིས་རྡོ་རྗེ་ཐེག་པ་འཆད། ཐ་མ་ཆོས་རྔ་སྒྲ་ལྡན་ཞིང་ཁམས་སུ། སངས་རྒྱས་རྔ་དབྱངས་བཞེས་པར་འགྱུར་ཞེས་བསྟན། བསོད་ནམས་བཟང་པོའི་ཐུགས་རྗེས་གཟིགས་བསྐུལ་ཏེ། ཁོང་གི་ཐུགས་རྗེས་ནམ་ཡང་མི་འབོར་ཞིང་། འདི་འོག་ཁྱོད་ཀྱིས་རྨ་ཐབས་ཙམ་ཕུལ་གཟིགས། འགབ་བཟུང་མཚམས་ནས་མ་འོངས་ཞིང་མཆོག་ཏུ། སངས་རྒྱས་ཀུ་མུ་ད་ཅེས་བྱར་འགྱུར་རོ་གསུངས། ཞིང་སྟོན་རྗེ་ཡི་སྐུ་ཚེ་བརྟན་ཞེས་ལན། མགོན་པོ་ངས་ནི་ལེ་ལོ་ཅན་བསྐུལ་ཆེད། ཟླ་ཚེས་སྐབས་བབ་ཁྱོད་ཀྱི་ཁམས་ཕྱོགས་སུ། ནོར་འཛིན་ཁང་དུ་སྤྲུལ་པའི་ཆོས་འདི་འཆད། དེ་རྗེས་ཕྱི་མར་ནོར་བུ་འོད་ཞིང་དུ། བདེ་གཤེགས་ནོར་སྲིད་མཚན་ཅན་འགྱུར་ཞེས་བསྔགས། ཐང་སྟོང་ཀུན་དགའི་ཞིང་བཞིན་གར་ཕེབས་བྲེལ། རྗེས་སོང་ང་ནི་མཁའ་སྤྱོད་ཞིང་དུ་འགྲོ། བུ་ཁྱོད་མ་འོངས་ཨུཏྤལ་ཞིང་ཁམས་སུ། སངས་རྒྱས་དེའི་མཚན་འཛིན་པར་འགྱུར་ལུང་བསྟན། རྒྱལ་སྲས་རིན་ཚུལ་བེག་སོལ་མགོན་ཁྱེད་ཉིད། མཁའ་སྤྱོད་ལས་གཞན་འབྱོན་ནམ་མི་འབྱོན་ཞེས། ཆོས་རྗེ་ལན་གསོལ་བདག་ནི་མཁའ་སྤྱོད་དུ། ཐོག་མར་ལེགས་འགྲོ་དེ་རྗེས་རླབས་ཆེན་གྱི། བླ་མ་གྲུབ་མཆོག་དཔག་མེད་ཀྱིས་བསུས་ནས། བདེ་བ་ཅན་དུ་འགྲོ་བུ་ཁྱོད་ཀྱང་། མ་འོངས་ཁོ་གའི་ཞིང་དུ་འཚང་རྒྱ་ཞིང་། བཀྲ་ཤིས་རྒྱལ་པོའི་མཚན་ཀྱང་དེར་འགྱུར་རོ། ཞེས་གསུངས་ཏེ་མཚན་མོ་མགོན་པོ་མཆོག་ཉིད་ཀྱིས། དཔལ་གྱི་མགུར་ནས་དེར་ཚོགས་དད་ཅན་ལ། མ་འོངས་མངོན་གཟིགས་ཇི་བཞིན་ལུང་བསྟན་གནང་། དེ་ཡང་ཞལ་གསུང་བཀའ་ལས་བདག་གིས་ཤིང་། ད་ལོ་འདི་ནས་འགྲོ་ཞིང་རྗེས་ཤུལ་གྱི། མཆོད་གནས་སྤྲེལ་འདྲ་ཉ་འདྲ་རྨ་བྱ་འདྲ། སྤྲེལ་འདྲའི་དུས་སུ་བུ་ཆེན་ཁྱེད་རྣམས་ཀྱིས། ད་ལྟར་ལྟ་སྒོམ་སྤྱོད་འབྲས་ཡང་དག་གིས། དམ་ཆོས་རྗེས་བྱེད་གདུང་རབས་གཅིག་སོང་བ། རྒྱལ་འགོང་སྙིང་ཞུགས་བདུད་རིགས་རྒྱལ་པོ་དེའི། སྐྱེས་མཆོག་ཆོས་གྲགས་དཔལ་སོགས་ཁྱད་འཕགས་ཀྱི། སྐྱེས་ཆེན་མང་བགྲངས་མཚམས་མེད་སྡིག་བསགས་ཏེ། ཐ་མ་ཁོ་ཉིད་གྲུར་འཆི་བར་འགྱུར། དེ་ནས་ཇོ་ནང་གདན་རབས་ཀུན་བཟང་སྤྲུལ། མཁས་བཙུན་སངས་རྒྱས་ཞེས་བྱ་འཛམ་གླིང་རྒྱན། དགུང་ལོ་85ར་བོད་ཁམས་སྐྱོང་། དེ་ཚེ་བྱང་ཕྱོགས་རྒྱལ་པོའི་དུས་འཁོར་གྱི། ཆོས་ལུགས་རབ་སྤེལ་ང་ཡི་བསྟན་ལ་ཕན། གདན་རབས་གང་དེ་བྱང་ཕྱོགས་ཙམ་པ་ཀར། བྱོན་རྗེས་བསམ་ཡས་ཆོས་འབར་སྙིང་ཞུགས་པ། མེ་ཏའི་རིགས་ཅན་དགེ་སློང་གཟུགས་འཛིན་མཁན། མདའ་མང་ཅན་འབྱུང་དེ་ཡི་གཞི་ལམ་འབྲས། མཐར་ཐུག་ཚུལ་ལ་བཀག་མོ་མེད་པར་སྒྲོག། དུས་འཁོར་རྩ་བསྡུས་འགྲེལ་བར་ཕྱེད་ཀར་འདེབས། དེ་ཕྱིར་རྒྱུད་སྡེ་ཡི་སྙིང་པོ་གསལ་བྱེད་པ། གདན་རབས་འཇམ་དབྱངས་རྣམ་ཚོགས་བྱང་ཆུབ་སེམས། ཞེས་འབྱུང་ཉི་ཤར་ལྟ་བུའི་རྒྱལ་ཚབ་འཛིན། དགུང་ལོ་93བསྟན་པ་སྐྱོང་། དེ་གྲོགས་ཆོས་རྒྱལ་འཕགས་པའི་མིང་ཅན་གྱིས། དཔལ་འཁོར་གནས་སུ་རྟེན་བཞེངས་དགེ་འདུན་མཆོད། བསྟན་འཛིན་གང་དེ་མཁའ་སྤྱོད་ཞིང་བཞུད་རྗེས། འདར་ངེས་ཆོས་ལོག་འོར་མ་ལྟར་བོད་མི་བདེ། དེ་ཚེ་སྒྲུབ་སྲིད་སྤྲུལ་པ་13མཚན། འབྱུང་ཞིང་ཆོས་ཀྱི་དཔལ་འབྱོར་རྒྱས་བྱེད་དེ། དགུང་ལོ་78ངེས་བསྟན་སྐྱོང་། དེ་ཡི་ཆོས་གྲོགས་དོལ་མང་རྒྱལ་པོ་དེས། རྟེན་བཞེངས་ཆོས་སྤེལ་གནས་འདིར་ཀིརྟི་མཛད། གདན་རབས་བདེ་གཤེགས་ཕྱག་རྡོར་རྣམ་པར་འཕྲུལ། ཆོས་ཀྱི་མགོན་པོ་སྤྱི་སྤྱོད་ལུང་བར་འབྱུང་། རྒྱལ་ཚབ་འཛིན་པའི་མཐའ་གཉིས་ལྟ་ངན་སེལ། དགུང་ལོ་65ཆོས་བསྐྱངས་མཐར། གཤེགས་ནས་ཐུགས་སྲས་གནས་བརྟན་སྤྲུལ་པའི་སྐུ། བསོད་ནམས་བཟང་པོ་སྤྱི་ཕུད་ལུང་བར་འབྱུང་། དགུང་ལོ་93བསྟན་འགྲོ་སྐྱོང་། དེ་བཞིན་བྱམས་པའི་རྣམ་འཕྲུལ་ཤེས་རབ་བཟང་། མངའ་རིས་ཕྱོགས་འབྱུང་རྒྱལ་ཚབ་དམ་པ་དེས། དགོན་སྡེ་བཏབ་ཅིང་བཤད་སྒྲུབ་རྒྱས་པར་མཛད། ཆོས་ལུགས་ཉམས་བྱེད་སྣང་ཞིག་བོན་བརྒྱུད་སྤེལ། ལྟ་ངན་མཐར་མཛད་རིགས་ལྡན་དྲག་པོའི་འཕྲུལ། རཏྣའི་མཚན་གྲགས་མདོ་ཁམས་ཚ་རོང་འབྱུང་། དེ་ཡི་ཡང་དག་ལྟ་བའི་ལོག་སྨྲ་བཏུལ། ཁམས་སུ་ང་ཡི་བསྟན་པ་སྤེལ་བར་བྱེད། དེ་སྲས་ཡོངས་འཛིན་དཔག་མེད་ཕྱོགས་དེར་དགེ། དེ་སྐབས་གནས་འདིར་རྒྱལ་ཚབ་འཇམ་དབྱངས་ཀྱི། རྣམ་འཕྲུལ་ཀུན་བཟང་ཞིང་འབྱུང་ཚུལ་ཁྲིམས་དྲི། རྒྱང་གྲགས་སུ་ཁྱབ་ང་ཡི་བསྟན་པ་སྤེལ། ཁམས་ཀྱི་ཆུ་བོ་ཅན་གྱི་ལྷོ་ཕྱོགས་སུ། ཀུ་མ་ར་ཡི་ཁོ་བོ་གསུང་སྤེལ་ཚེ། གནས་འདིའི་རྒྱལ་ཚབ་འཇིག་རྟེན་དབང་ཕྱུག་འཕྲུལ། དཀོན་མཆོག་རྒྱལ་མཚན་ཞིང་འབྱུང་མཁས་གྲགས་ཆེ། 75འི་ལོ་བར་ཆོས་བསྟན་སྐྱོང་། དེ་ཉིད་མངོན་དགར་བྱོན་རྗེས་བདག་གི་ཡབ། བདེ་མཆོག་སྤྲུལ་པ་ཆོས་དཔལ་བཟང་པོའི་མཚན། ཁྱུང་པོ་ཕྱོགས་འབྱུང་གནས་འདིར་རྒྱལ་ཚབ་འཛིན། བསྟན་རྒྱས་སྐལ་ལྡན་མང་ཕན་དེ་རྗེས་སུ། ཕག་མོའི་རྣམ་འཕྲུལ་བདག་གི་མ་དེ་ཉིད། འོད་གསལ་སྐྱིད་ཅེས་འབྱུང་བའི་རྒྱལ་ཚབ་འཛིན། སྐྱེས་དེ་ཉིད་དུ་སྐྱེས་པའི་མཚན་དང་ལྡན། དེ་ཆོས་བསྟན་ཞིང་བདག་གི་སྲིང་མོ་གསུམ། ཏཱ་རེ་དཀར་ལྗང་བདག་མེད་མའི་སྤྲུལ་པ། ཡེ་ཤེས་རྒྱན་དང་དོན་སྒྲོན་དོན་གྲུབ་མ། ཞེས་བྱ་མངོན་ཤེས་སྟོན་ཐོབ་གྲུབ་པ་མོའི། གནས་འདིར་བསྟན་པ་སྐྱོང་ཞིང་དེ་དག་མཐར། མཁའ་སྤྱོད་དུ་གཤེགས་འཇའ་འོད་མེ་ཏོག་ཆར། ལ་སོགས་ངོ་མཚར་ལྟས་མཚན་ལེགས་པ་ཡིས། མ་དད་ལོག་འཚོ་དད་པའི་ལམ་ལ་བཙུད། དེ་བར་རེ་ཞིག་ཆོས་ལོག་འབྱུང་བ་ཡང་། བ་ལུ་དཀར་རོ་འཛིན་གྱི་པདྨའི་ཆོས། བཟུང་ནས་ཆོས་ལོག་བསྟན་པའི་བོད་ཁམས་བསླུས། དེ་བཞིན་གླིང་གཏེར་མུན་ཆེན་འགའ་འབྱུང་བའི། ལམ་ངན་འཁྲུལ་སྣང་ཆོས་ལོག་སྟོན་ཚུལ་དང་། ཆོས་མིན་ལྟ་བ་རྒྱས་ཚེ་པར་སིག་གི། དམག་གིས་བོད་སྐོར་འཇིགས་སྐྲག་ཆེས་སྟེར་ཞིང་། གསེར་ཡུལ་ཀླ་ཀློ་རིགས་ཡུལ་ནད་སྐལ་འབྱུང་། བོད་འདིར་མེ་རྟ་དར་སྐབས་མཐུ་ཆེན་ཐོབ། སྤྲུལ་པ་བདག་ཆེན་བློ་རྒྱའི་རིགས་གཟུགས་འབྱོར། འདར་འཁྱེར་ལུང་འབྱུང་གྲུབ་ཆེན་རབ་འབྱམས་འཛིན། འཁོར་ནི་དགེ་སློང་འབུམ་ཕྲག་སྟོང་བཅས་པ། གནས་འདིར་ཆོས་ལུགས་ལེགས་སྐྱོང་རྒྱལ་ཚབ་འཛིན། ཁྱད་པར་དེ་འཁོར་ལོ་གསུམ་ཆེས་ཆེར་འཕེལ། དེ་ཉིད་སྐུ་གཞོན་དུས་ནས་སྨན་རྒྱལ་བཞེངས། དེ་འགྲོ་སླར་ཡང་ནུབ་ཀྱི་ཕྱོགས་སུ་བཞུད། ཉ་འདྲའི་དུས་སུ་ཇོ་ནང་རི་ཁྲོད་འདིར། ཉག་མ་སྡུག་བསྔལ་འབྱུང་ཚེ་སྙིགས་བཅས་པའི། ནུབ་ཕྱོགས་རྒྱལ་པོའི་རྐྱེན་གྱིས་འཇིགས་པ་སྟེར། བསམ་གཏན་ཁང་བར་མཆོད་རྟེན་ཐབ་ར་བསྐོར། ལྷ་ས་བདུད་རིགས་རྒྱལ་དབང་ཇོ་བོ་ཡི། སྐུ་ཤ་ཟ་ཞིང་རྩོད་ངན་ལོག་འགོ་འཛུགས། དུས་རྟགས་སྡེ་འཁྲུག་ནད་མུག་ལྟས་ངན་མང་། དེ་ཚེ་ཇོ་ནང་འདིར་ནི་ཁོ་བོ་འོང་། མང་ནི་བསོད་ནམས་རྒྱུ་མཚན་ནུབ་ཕྱོགས་སྐྱེ། ཉིན་སྐར་ཕྱེད་ལྟར་ང་ཡི་རྟེན་མཆོག་ལ། གསེར་གྱི་ཅོད་པན་རབ་གསོལ་དགེ་སློང་སྡེ། མང་འབྱུང་གཙང་གི་དགོངས་ནས་ཀུན་ཏུ་འགྱུར། མཐའ་འཁོབ་རྒྱལ་མང་དབང་བསྡུས་བཤད་སྒྲུབ་རྒྱས། སྙིང་པོའི་མཐར་སྟོན་མཆོག་གི་ལོ་བརྒྱད་ཅུར། བསྟན་པའི་རྒྱལ་མཚན་བཙུགས་ནས་དེ་རྗེས་སུ། རྒོལ་ངན་དར་རྒྱས་བྱམས་འབྱུང་དེ་ཡིས་ནི། ང་ཡི་རྟེན་ལ་སྐུར་འདེབས་མདོ་རྒྱུད་ཀྱི། ནང་འགལ་རྩོད་ངན་དུ་མའི་དུག་མདའ་བྱེད། ངེས་དོན་ཆོས་ལ་མི་དགའ་ཚིག་གི་འདེབས། དེ་ལ་རཱ་ཧུ་ལ་ཡི་སྡོང་གྲོགས་ཀྱིས། མཐུ་རྩལ་དྲག་པ་ཆེ་བའི་མི་མང་དད། ཉིན་སྐར་ཆེ་ཞིང་ཆོས་ངན་སྤྱོད་པ་ཡིས། གནས་འདི་ཉམ་ཆུང་དགེ་སློང་མ་ཡིས་འཛིན། དེ་ཚེ་ནམ་སྙིང་སྤྲུལ་པ་ཆོས་སྐྱོང་མཚན། འདར་ཕྱོགས་སུ་འབྱུང་གནས་འདིའི་རྒྱལ་ཚབ་འཛིན། གང་དེའི་རྒྱུད་སྡེའི་སྙིང་པོ་ཐེག་ཀུན་རྩེ། གཞན་སྟོང་ཟབ་མོ་གསལ་བྱེད་ངེས་བསྟན་ལ། རིམ་གྲོ་ལྷག་བྱེད་ལོ་མང་བསྟན་འགྲོ་སྐྱོང་། རྨ་བྱ་འདྲ་དེའི་བཤད་སྒྲུབ་ཆེ་སྙམ་ཞིང་། དགེ་སློང་འབྱོར་ཡང་མཆོད་རྫས་ཧབ་ཤ་བྱེད། རྟེན་གྱི་མི་མགོ་བསྐོར་ཅིང་ཨག་པ་ར། རྒྱལ་ཁམས་ཀུན་རྒྱུག་གནས་འདིར་རབ་སྙམ་ཚེ། རིམ་བཞིན་རྒྱལ་པོ་སྟོབས་ཅན་འབྱུང་བ་དེ། དབུས་གཙང་གཉིས་ལ་མངའ་ཐང་རྒྱས་པའི་སྐབས། སྡེ་པ་རྩེ་གཉིས་དེར་མགོ་བཅོལ་བའི་རྐྱེན། བདག་ནི་ཇུན་གར་དེ་ཚེ་ས་སྙིང་སྤྲུལ། དཔལ་ལྡན་མཚན་གྲགས་འབྱུང་ཞིང་དེ་བཞིན་དུ། མཁས་གྲུབ་ཨོ་རྒྱན་མཚན་ཅན་ལ་སོགས་པ། རྒྱལ་ཚབ་མང་འབྱུང་ལྟ་སྒོམ་ཡང་དག་སྤྱོད། གནས་བདག་རྡོ་རྗེ་དྲག་མོ་རྒྱལ་གྱིས་བྱེད། སྐྱེས་མཆོག་དེ་ཀུན་གྱིས་ནི་བསྟན་རྒྱས་མཛད། ཅེས་སོགས་ལུང་བསྟན་མང་གསུངས་ཀུན་ཡིད་ཆེས། དེ་ནས་ཐུགས་སྲས་ཆོས་ཀྱི་ས་བཟང་བའི། ལེགས་བཞེད་ཀྱི་ཧུ་དུ་མཚུངས་མེད་ཐུགས་རྗེ་ཅན། མགོན་ཁྱེད་བོད་ཡུལ་འདིར་ཕེབས་བཀའ་དྲིན་གྱིས། དམ་ཆོས་རྒྱལ་བསྟན་དེ་འཛིན་སྡེ་རྒྱས་ཀྱང་། སྙིང་འདྲ་ལོ་ཙཱ་སྔོན་གཤེགས་ད་སྐབས་སུ། མགོན་ཁྱོད་ཞིང་གཞན་འབྱོན་ཆེས་ཡིད་མི་བདེ། ཇི་ལྟར་བྱོན་ཡང་དམག་ནང་གཤེགས་འགྱུར་ན། བདག་ཅག་ཕྱི་ཡི་ཉམས་ལེན་ཞིག་སོང་ཞུ། དེ་སྐབས་མགོན་པོ་མཆོག་གི་ཞལ་སྔ་ནས། འདི་སྐད་ཉོན་ཅིག་སློབ་ཚོགས་སྙིང་གཏམ་ཚིག། མེ་ཏོག་མཆོད་སྤྲིན་ཐར་འདོད་ཡོངས་ལ་འབུལ། དལ་འབྱོར་རྙེད་དཀའ་འཇིགས་སླ་ལས་འབྲས་སོགས། ཇི་བཞིན་སོམས་ལ་ཞིང་མཆོག་བླ་མ་དང་། དཀོན་མཆོག་ཕ་མ་སོགས་ཏེ་སྤྱི་བོའི་མཁར། ཉམ་ཐག་སེམས་ཅན་སྤྱི་དང་ཁྱད་པར་དུ། ཚོང་གི་བུ་དང་བུ་མོ་སྦྲུལ་དེ་དད་པའི། སྲོག་ཆགས་བཀོལ་བསད་གང་ཕྱིར་བརྩེ་སེམས་ཀྱིས། དངོས་རྫས་ཇི་སྙེད་རང་དབང་དེ་བཞིན་མཛོད། དེ་བཞིན་རི་དྭགས་རྔོན་ཆུ་ཕན་ཚུན་ཡིད་བཞིན་པ་རྣམས་བཞིའི་ཉམ་ཐག་སྐྱོང་བ་རིམ། མཐར་ཐུག་ཆོས་ཉིད་མངོན་ཐུབ་རོ་རྐྱང་གི། རྒྱུ་བ་དབུ་མར་བྱོན་པའི་གནད་ལ་འབོད། དཀོན་བརྩེགས་མདོ་ལས་གང་གིས་བསྐལ་པ་བཅུར་ཉན་ཏེ་གཞན་ལ་འཆད་པའི་སྐད་ཅིག་ཙམ་བསྒོམས་ན་བསོད་ནམས་དེ་ལྷག་ཚུལ་གསུངས་པ། ལ་སོགས་མདོ་རྒྱུད་མན་ངག་ཆེས་མང་མཐུན། དེ་ཕྱིར་སྒོམ་པ་གལ་ཆེ་ཉམས་ལེན་ཚུལ། མི་རྟོག་ཡེ་ཤེས་གཙོ་བོར་བསྒོམ་པ་ཡིས། ལྟ་བའི་མཐར་ཐུག་ཐབས་བྲལ་དབུ་མ་མངོན། དེ་ཐབས་ཆགས་མེད་གཞན་ཕན་སྒོ་ཀུན་སྤྱོད། གྲུབ་ཀྱི་གནས་ལུགས་རྣལ་འབྱོར་ཡན་ལག་དྲུག། རང་ཤེས་འབྲས་མངོན་ཚུལ་དེ་ངེས་དོན་ཅི། གཞི་ལམ་འབྲས་གསུམ་མཆོག་ཏུ་ཤེས་མཛོད་ལ། མི་རྟོག་ཡེ་ཤེས་གང་སྣང་སྒྱུ་མར་ཤེས། ཆོག་ཤེས་ཟུང་འཇུག་ཏིང་འཛིན་ཟབ་སྒོམ་པ། མཉམ་ཤེས་ནོར་རྫས་མཆོག་ཏུ་ལེགས་པར་བཟུང་། ཁྱད་པར་རྫོགས་རིམ་ལྟོས་མེད་བཞིར་ལྡན་པ། དབེན་པར་བསྒོམས་ཏེ་སྟོང་ཉིད་བག་ཡོད་དུ་སྐྱོང་། ཆོས་བརྒྱད་དང་བྲལ་ལེགས་འདུག་སྲིད་ལས་འཕགས། ཡང་སྒོས་བུ་ཁྱོད་སྐྱེ་བ་གཅིག་གི་མཐར། བུདྡྷ་རི་ཀའི་ཞིང་དུ་རྒྱལ་བའི་མིང་། མི་ཕམ་ཞེས་བྱར་འགྱུར་ཞེས་ལུང་ཡང་བསྟན། དེ་ནས་ལོ་ཙཱ་ནོར་བུ་དཔལ་གྱིས་བཞེས། མཚུངས་མེད་མཆོད་སྤྲིན་བོད་ཡུལ་བསྔགས་ཤིང་བྱས། ད་ནི་བཞུར་ཞིག་འགྲོ་འདིའི་སྐལ་བ་ཟད། འདི་ནས་བདེ་ཆེན་བྱོན་གྱིས་གང་མཛད་གསུངས། མགོན་པོ་མཆོག་གི་ཞལ་ནས་བུ་ཁྱོད་ཉོན། ང་ནི་གང་དུ་སྡོད་ཀྱང་ཁྱད་པར་མེད། རེ་ཞིག་འདི་ནས་བདེ་ཆེན་དུ་འགྲོ་རྒྱུ། སླར་ཡང་སེམས་ཅན་ཀུན་དོན་རྒྱུན་ཆད་མེད། དེ་ཕྱིར་ཁོ་བོ་རྒྱ་གར་ཡུལ་བས་བསྟན། ཞེས་ཕྱིར་གདུལ་བྱ་དེར་སྣང་ཙམ་དུ་འགྲོ། དེ་རྗེས་ཕྱི་མའི་དུས་ན་བུ་ཁྱོད་ཀྱང་། པད་དཀར་སྤུངས་ཤིང་སངས་རྒྱས་པདྨ་དཀར། ཞེས་འགྱུར་ལུང་བསྟན་ལོ་ཙཱ་ཐུགས་ཀྱི་སྤྲས། པྲ་ཛྙཱ་རཏྣའི་བཞེད་སྲོལ་ཆོས་བྱིན་རྒྱས། ཡུལ་ཕྱོགས་བདག་གིས་ལ་ནི་གཟིགས་མི་གཟིགས། ཇི་ལྟར་བཀའ་གནང་ལེགས་སྩོལ་ཞེས་པའི་ལན། འདི་སྐད་རྒྱལ་བའི་གསང་གསུམ་མཁའ་དང་མཉམ། དད་ལྡན་མཆོད་ཞིང་ང་ནི་རྟག་པར་གནས། ཡེ་ཤེས་སྤྱན་གྱིས་སྐལ་ལྡན་རྒྱུན་དུ་སྐྱོང་། ནམ་ཞིག་ཁྱོད་ཀྱང་ས་ཧ་ཀ་རའི་ཞིང་། དེར་ནི་མེ་ཏོག་ཀློང་བཞིན་རྒྱལ་བར་འགྱུར། ཞེས་པའི་བཀའ་ལུང་གནང་མཐར་ཁོང་ཉིད་ཀྱི། སྐུ་ཚེའི་ཐ་མར་ཡན་ལག་དྲུག་པ་མཆོག། ཏིང་འཛིན་ཡེ་ཤེས་རྡོ་རྗེ་མངོན་བྱེད་ཚུལ། གཞན་སྣང་ངོར་མཛད་བེམ་པོ་སྟོང་གཟུགས་སུ། རབ་དང་འཕོ་བྲལ་འཇའ་ལུས་རྡོ་རྗེའི་སྐུར། མི་སྣང་ཞི་བར་གཟིམས་པའི་བཞེད་དགོངས་ཀྱིས། ཞལ་ནས་འདི་སྐད་འོད་གསལ་ཆོས་སྐུ་ལ། སྐྱེ་འཆི་སྤྲོས་མེད་ཉེར་ཕུང་དྲི་མ་ཡིས། མ་སྦྱངས་དོལ་པོ་པ་ནི་ལོངས་སྐུའི་མདངས། སྤྲིན་ཚུལ་ཡོངས་དག་སྤྲུལ་སྐུ་སྒྱུ་མའི་ཚུལ། མཁའ་ལ་འཇའ་ཚོན་ཇི་བཞིན་སྣང་གྱུར་ཅིང་། འགྲོ་ཚེ་ལྷག་མེད་འོད་གསལ་ཆེན་པོར་འཕོ། ཞེས་གསུངས་ཟླ་བཞིན་ཡར་འགྲུབ་སྐུ་སྐྱེད་མིན། རིམ་པས་མི་སྣང་གདན་ཁར་ཡར་འཕགས་སྐབས། དགའ་རོང་བས་བཞེས་མགོན་ཁྱེད་ཆོས་སྐུ་ལས། གཟུགས་སྐུ་རྡོ་རྗེར་བཞེངས་པ་མི་བཞུགས་ཀྱང་། དད་ལྡན་ཚོགས་བསགས་མཆོད་ཞིང་སྤུར་བཞག་འཚལ། ཞེས་པ་གསོལ་མ་ཐག་ནས་སྐུ་མར་བབས། གདན་ཐོག་ཐ་མལ་གཟུགས་སྐུ་གསལ་བར་འཁོད། ཞལ་གསུང་ལེགས་སོ་དཔལ་ཕྲེང་མདོར་གསུངས་ལྟར། དད་བསྐྱེད་བསོད་ནམས་ཞིང་དུ་རང་སྤྲུལ་འཇོག། ང་དང་ཆད་མེད་ཐབས་ཚུལ་དེ་ལུགས་ཀྱིས། ཁྱོད་རང་ཕྱི་མར་སྐུ་མེད་ཞིང་ཁམས་སུ། སངས་རྒྱས་སྐུ་མེད་སྙིང་པོར་འགྱུར་ལུང་བསྟན། སྨན་ཆུ་ཁ་བའི་ཆེད་ཀྱི་སྐུ་སྤུར་ཉིད། མཆོད་རྟེན་སྙིང་པོར་བཞག་ན་ལེགས་མི་ལེགས། ཞེས་ལན་དཔེར་ན་ཀ་བར་སྣོད་གང་རུང་། ནམ་ཞིག་མི་གནས་བྱེ་དང་འཕྲད་འདུག་ལྟར། ང་ཡི་སྤུར་འཇོག་སྣོད་ཀྱང་དེས་འགྲུབ་དཀའ། ཁྱོད་ཀྱང་མ་འོངས་ཀ་སུ་མོའི་ཞིང་དུ། སངས་རྒྱས་ནོར་བུ་བརྩེགས་ཞེས་བྱར་འགྱུར་ཞེས། བཀའ་ལུང་གནང་རྗེས་ཕུན་ཚོགས་དཔལ་གྱིས་བཞེས། སྐུ་སྤུར་ཉར་ཚགས་བྱེད་ཐབས་ཞིབ་གསོལ་ལན། གླ་བ་གླང་པོ་ཤི་བའི་ཙི་གུ་བཞིན། བདག་ཀྱང་འཆི་སྐབས་སྔོན་ཚོགས་བསགས་མཐུ་ལས། བསོད་ནམས་ཞིང་འོས་སྤུར་འབྱུང་དོ་དམ་གལ། སྐྱེ་མང་འབྲེལ་སྟོབས་དད་ལྡན་ཆོས་སློབ་བུ། འདི་ནས་ཤམ་བྷ་ལར་འགྲོ་དེ་འོག་ཏུ། ཁམས་ཀྱི་གཙང་བྲག་དགོན་པར་དར་མའི་མཚན། རྒྱུ་འབྲས་དོན་ཆེད་དུས་མཐར་འཕན་ལུང་དུ། བསྟན་པ་རྒྱས་མཛད་ཡང་མཐར་མུན་སེལ་ཞིང་། དེར་ནི་བདེ་གཤེགས་མུན་སེལ་སྒྲོན་མེར་འགྱུར། ཞེས་ལུང་བསྟན་ཅིང་དཀོན་མཆོག་རྒྱལ་མཚན་གྱིས། སྤུར་རྒྱུ་ཇི་ལྟར་བྱ་བའི་བརྟག་གཞིའི་ཚེ། རྒྱུད་དོན་དང་མཐུན་ཐིག་ལེ་དཀར་དམར་ཆ། སྣ་རྩེ་གསང་བར་ཇི་བཞིན་ལེགས་ཐོན་སྐབས། དེ་མ་ཐག་ཏུ་སྤུར་རྒྱུ་མ་བྱས་ན། དཔའ་བོ་མཁའ་འགྲོའི་ཚོགས་ཀྱིས་འཁྱེར་བར་ངེས། བུ་ཁྱོད་ནམ་ཞིག་སྤོས་ཀྱི་ཞིང་ཁམས་སུ། རྒྱལ་བ་སྤོས་གླིང་དུ་འགྱུར་དེ་སྐད་གསུངས། དེ་ནས་ཆོས་གྲགས་དཔལ་གྱིས་གུས་གསོལ་བ། རྒྱལ་ཀུན་ངོ་བོ་རྡོར་འཆང་མི་གཟུགས་ཅན། ཞི་བར་གཤེགས་ལ་ཉེ་སྐབས་སྙུང་མི་མངའ། སྔོན་བའི་སྐབས་དང་ཆོས་སྲིད་ངོ་རེ་མཚར། ཞུས་ཚེ་ཆོས་ཀྱི་རྒྱལ་པོའི་བཀའ་གནང་ལས། བདག་ལ་འདི་ཙམ་བྱུང་བའི་ངོ་མི་མཚར། ཕུང་པོའི་དྲི་མ་གདོད་ནས་བྲལ་བ་ལ། མར་མེ་འཆི་ཁར་གསལ་བཞིན་གང་འདུལ་ངོར། རང་མཚམས་ལེགས་སྣང་འབྱུང་ཞིང་མཁའ་ཁྱབ་ཏུ། རྣམ་འཕྲུལ་ཅིག་ཆར་ཟད་མེད་འཕྲིན་ལས་འཆར། ཆོས་ཉིད་མ་འོངས་མེ་ཏོག་ཆོས་ཞིང་དུ། དྲི་མེད་ཆུ་ཡི་རྒྱལ་པོ་ཞེས་བྱར་འགྱུར། དེ་སྐད་བཀའ་ལུང་ལེགས་བསྟན་མཛད་པའི་སྐབས། ཁྲོད་པར་བཞུགས་པའི་སྒྲུབ་པོ་རྣལ་འབྱོར་མ། དར་མ་ཕྱིར་བཞེས་ཆོས་རྗེའི་དྲུང་དུ་སླེབས། འདི་སྐད་རྒྱལ་བ་གཉིས་པ་སྤྲུལ་པའི་སྐུ། ཞིང་འདིར་ལེགས་བྱོན་གནས་གསུམ་མཁའ་འགྲོ་ཡིས། གློ་བུར་ཞིང་གཞན་གདན་འདྲེན་ཇི་ལྟར་རིགས། མཁའ་འགྲོའི་ཚོགས་ཀྱང་རང་གནས་ཕར་ལ་སོང་། ཞེས་གསོལ་ཚེ་ན་ཆོས་རྗེའི་ཞལ་སྔ་ནས། དཔལ་ལྡན་ཆོས་རྗེ་ལེགས་དགོངས་དང་སྐབས་སུ། འདུལ་བ་ལུང་ལས་གསུངས་ལྟར་བསགས་པ་རྣམས། མཐར་ཟད་མཐོན་པོ་རྣམས་ནི་མཐར་ལྷུང་འགྱུར། འདུས་མཐའ་བྲལ་ཞིང་གསོན་མཐའ་འཆི་ངེས་ཤིང་། ཚེ་འདི་རི་གཟར་འབབ་ཆུ་བཞིན་མི་སྡོད། འཆི་བའི་གནས་སུ་འགྲོ་ལ་བྱོལ་ཐབས་ཅི། རྣལ་འབྱོར་མ་ཁྱོད་ཕྱི་མར་ཤར་ཕྱོགས་ཀྱི། པདྨའི་ཚལ་དུ་མཛེས་ལྟར་བཞུགས་པའི། སངས་རྒྱས་མཁའ་འགྲོར་འགྱུར་རྗེས་ལུང་དུ་བསྟན། རྒྱལ་ཚབ་མངའ་བདག་ཕྱོགས་ལས་རྣམ་རྒྱལ་གྱི། མགོན་པོའི་བསྟན་ལ་དབུ་གཙུག་བཞེས་གསོལ་བ། ཀྱེ་མ་བླ་མའི་གཙུག་རྒྱན་ཆོས་རྗེ་ཡིས། གདུལ་བྱ་སློབ་ཕྱིར་སྐྱབས་གཟིགས་མི་མཛད་པར། ཞལ་ཆེམས་གནང་འདི་ཆོས་སྡུག་ཡིན་མིན་གྱི། ཚེས་དྲུག་སྔ་དྲོར་ནམ་མཁར་ལྷ་རྣམས་ཀྱིས། གན་རྐྱལ་འཛམ་གླིང་མུན་སེལ་འཕྲོག་ལ་ཆས། བདག་ཐོག་འདི་འདྲ་བྱུང་ཚེ་ལུས་སེམས་འདར། མིག་ལ་མཆི་མས་གང་ཞིང་ལམ་མི་མཐོང་། མགོན་མེད་འདིར་འཚོ་བོར་རྣམས་ལ་དེ་རིང་དུ། ནོར་བུ་འདམ་དུ་ཤོར་ཞིང་ཆོས་བཀའ་འགྱེལ། བསྟན་པའི་རྒྱལ་མཚན་སྟེང་ཆག་ཐ་གྲུ་ཞིག། ཕམ་ཆོག་གནས་ཚུལ་དགོངས་སམ་འཇིག་རྟེན་འདི། སྟོང་པར་གྱུར་ཀྱང་མགོན་པོ་མཁྱེན་རབ་གཏེར། བདེ་བ་ཅན་དུ་བྱོན་གྱི་མཐའ་འཁོབ་འདིར། བདག་གིས་བསྟན་འགྲོའི་དོན་གང་ཅི་བགྱིར་གསུངས། དེ་སོགས་ཞུས་ནན་མང་གསོལ་དུས་སུ་ཡང་། ཆོས་རྗེ་ཐམས་ཅད་མཁྱེན་པའི་དབུ་ཞྭ་ཕུད། ཕྱོགས་རྒྱལ་དབུར་བཞུགས་ཞལ་འཛུམ་མདངས་ཕྱུང་སྟེ། འཁོར་རྣམས་ལ་ཡང་ཕྱག་འཁར་བསྟན་ནས་སུ། ཉིད་ཀྱི་ཐུགས་ཀ་ནས་འཕྲོས་འོད་ཟེར་ཚོགས། རྡོ་རྗེའི་ཕྲེང་བ་ལྟ་བུས་འཁོར་ཀུན་ལ། ལེགས་ཕོག་དག་སྣང་སྐྱིད་ཅིང་འོད་གཙོ་ཆེར། ཕྱོགས་རྒྱལ་དབུ་ལ་ནུབ་བཞིན་འོད་ཟེར་གཞན། མངའ་རིས་དབུས་གཙང་ལྷ་ས་ཀུན་ཏུ་ཁྱབ། ཡ་མཚན་དེའི་ངང་ཉིད་སོང་སྙམ་པའི་སྒྲས། འདི་སྐད་ཉོན་ཅིག་ཕྱོགས་ལས་རྣམ་པར་རྒྱལ། དགེ་ཚེ་ཟད་ཅིང་དུས་ཀྱི་བསུ་མ་སླེབས། སྐྱེས་རབས་ལས་ཀྱང་མངལ་ཞུགས་ནུབ་མོ་ནས། གཞན་དུ་བཀོལ་མིན་འཆི་བདག་དྲུང་ཉེར་སོང་། མྱ་ངན་གསོལ་འདོར་མཚན་དཔེས་ལེགས་བརྒྱན་པ། རྡོ་རྗེའི་སྐུ་མི་རྟག་ན་ཆུ་ཤིང་ལྟར། སྙིང་པོ་མེད་ལས་རྣམས་ལ་སྨོས་ཅི་དགོས། ཞེས་གསུངས་བཞིན་དུ་དུས་གསུམ་སངས་རྒྱས་ཀྱང་། མྱ་ངན་མི་འདའ་སྔར་ཡང་མ་བྱོན་ཞིང་། ད་ལྟ་མི་བྱོན་རྗེས་སུ་འབྱོན་མི་འགྱུར། དེ་ཕྱིར་ཕལ་བ་རྣམས་ལ་སྨོས་ཅི་འཚལ། ཆོས་བརྒྱུད་ཚོམས་ལས་གང་དུ་ཡང་ཕྱིན་ཀྱང་། འཆི་བས་མི་ཚུགས་གནས་ཡོད་མ་ཡིན་གསུངས། དེ་སླད་སྐྱེ་འཆིའི་དབང་སོང་རང་སྐལ་ཐོབ། དེ་ལ་མྱ་ངན་བྱ་འོས་མ་ལགས་ཤིང་། དགའ་བའི་ཡིད་ཀྱིས་ཚིག་འདི་ལེགས་པར་ཉོན། མཐའ་འཁོབ་བསྟན་འགྲོའི་ཆེད་ལ་ཐུགས་མ་ཆུང་། ང་འགྲོ་ཞག་འགར་འཕྲིན་ལས་རྣམ་བཞི་ཅན། འཇམ་དབྱངས་དཔའ་འཕྲུལ་ལྟ་ངན་མུན་སེལ་མཁན། ཞི་ལུའི་གོས་ཅན་དཔའ་ཐུང་ཁ་སྤུ་ལྡན། རཏྣ་ཕྱིར་བཞེས་འདིར་འོང་ཆོས་རྗེས་འཇུག། ཆོས་ཀྱི་རབ་ཚིམ་མ་ཀི་ཛི་ཀའི་ཕྱོགས། ཆུ་འགྲམ་ལུང་དུ་མི་རྒོད་སྐྱེ་བོའི་ཡུལ། དེར་སོང་ཨ་མི་སྐུ་མཆེད་བསྟན་པ་རྒྱས། ནོར་བདག་མིང་ཅན་དགོན་པར་དུས་འཁོར་གྱི། ཟབ་ཆོས་ལེགས་སྤེལ་རྡོ་རྗེ་ཐེག་པ་རྒྱས། ཀུན་གྱིས་མཆོད་བཀུར་གསུམ་ལྡན་མར་བཅད་ནས། ལྟ་ངན་རིམ་ཉམས་བོད་ཀྱི་སྟོད་སྨད་དུ། རང་རེའི་ཆོས་བརྒྱུད་དེ་དང་འཚམ་པར་དར། བུ་ཆེན་ཁྱོད་ལ་བདག་གིས་བསྟན་པ་གཏད། རྒྱལ་ཚབ་ལེགས་མཛོད་མ་འོངས་སྐྱེ་བ་ན། མེ་ཏོག་ཙམ་པ་བཀའ་བཞིན་བྱ་བ་ཡི། ཞིང་དུ་སངས་རྒྱས་སེང་གེའི་རྣམ་རོལ་མཚན། དེར་འགྱུར་གཞན་ཡང་འདིར་ཚོགས་ཆོས་འཛིན་མཁན། ལུང་རྟོགས་མཆོག་མངའ་གང་ཡོད་ཐམས་ཅད་ཀྱང་། ནམ་ཞིག་ཕྱིར་ལྡོག་མེད་ཅིང་ཐེག་ཆེན་གྱི། ཆོས་ཉིད་མངོན་གཟིགས་འཕགས་པར་འགྱུར་བ་དང་། ཁྱད་པར་ཡབ་སྲས་མང་པོའི་རྣམ་པར་འཕྲུལ། ཁམས་སུ་མ་བྱུང་བསྟན་པ་སྤེལ་ཆེད་དུ། ཡང་ཡང་འོང་ཞིང་དེ་རྣམས་དང་འབྲེལ་མང་། ཚུལ་དེ་གདུལ་བྱ་གང་འདུལ་ཕན་རབ་སྤྱོད། ཅེས་སོགས་བཀའ་ལུང་བྱུང་མ་ཐག་ཉིད་དུ། མཁའ་ལས་སྒྲ་འོད་ཆུ་གསལ་མཐུན་སྣང་བྱུང་། དེ་སྐབས་གཅེན་པོ་རྡོ་རྗེ་རྒྱལ་མཚན་གྱིས། ཆོས་རྗེའི་སྐུ་གསུང་བརྒྱུད་འདི་ལ་ཉེ། དེ་རྗེས་བསྟན་པ་ས་འཛིན་ཁྲོད་བཞེངས་གང་། ཞུ་གསོལ་ཚེ་ན་མགོན་པོ་གང་ཉིད་ཀྱིས། བཀའ་བསྟན་གྱི་རྐྱེན་ལ་གནང་ནས་ཀྱང་། བཀའ་ལས་ང་འདས་འོག་ན་རང་འདྲ་བའི། སློབ་མ་13གྱིས་ནི་བསྟན་པ་འཛིན། དེ་ཀུན་མ་འོངས་སངས་རྒྱས་སུ་འགྱུར་ཞིང་། མཆོད་ཅིང་བསྟན་པ་ལགས་ཏེ་གཞན་མ་ཡང་། ང་ཡི་རྟེན་མཆོག་མཐོང་གྲོལ་དངོས་གཞི་དང་། བདག་ལུས་མེ་བྲག་གདུང་རུས་དད་པའི་རྟེན། སྐུ་གསུང་ཐུགས་རྟེན་རང་སྤྲུལ་ཕུང་པོ་བཅས། བསོད་ནམས་ཞིང་དུ་མཆོད་པའི་ཡུལ་གྱིས་ཤིག། ཅེས་གསུངས་དངོས་གྲུབ་བཟང་ལ་བཀའ་སྩལ་པ། མཆོད་པ་ལེགས་པར་བྱུང་གསུངས་ཁོང་ཉིད་ཀྱིས། སྙིང་པོའི་མཆོད་ཡོན་གསོལ་འདེབས་ཞབས་སེན་འཁྱིལ། བསམ་གཏན་མེ་ཏོག་སྤྲོ་ཚུལ་སྤོས་ཆུ་མཆོག། འཛིན་པ་སྣང་གསལ་རྗེས་དྲན་དྲི་བཟང་ཆབ། ཏིང་འཛིན་རོ་བརྒྱའི་ཞལ་གཟིགས་རྡོ་རྗེའི་གླུས། རོལ་མོ་མཚན་དཔེས་སྐུ་བརྒྱན་ལྷབ་ལྷུབ་དང་། སྟོབས་ཀྱི་རྒྱལ་མཚན་མི་འཇིགས་འོད་དུ་འཁྱིལ། མ་འདྲེས་18བ་དན་གྱིས་མཆོད་ཅིང་། འོད་གསལ་ཐུགས་ཀྱི་རྡོ་རྗེ་ཀུན་ཁྱབ་ངང་། ཞེས་གསུངས་ཐུགས་དམ་ལ་བཞུགས་ཕྱོགས་བཅུའི་ཞིང་། རབ་གཡོའི་འོད་ཟེར་དྲ་བའི་གོས་ཆེན་གྱིས། བདེ་གཤེགས་སྲས་བཅས་ཕྱོགས་མཚམས་སྟེང་འོག་ནས། བྱོན་པ་ད་ནས་བཟུང་ངོ་མཚར་འཕྲུལ་ཆེན་གྱིས། ལེགས་བྱོན་བཞུགས་གསོལ་དམ་བཅའི་བསུ་བར་བཞེངས། གཞན་ཡང་མཁའ་སྤྱོད་ཞིང་ནས་མཁའ་འགྲོ་ཀུན། ལེགས་འདི་ཆོ་འཕྲུལ་རོལ་པ་ཅི་ཡང་འགྱེད། དེ་ལྟར་སྐུ་བསྙུང་རྣམ་པ་ཅུང་ཟད་ཀྱང་། མེད་པར་ཏིང་ངེ་འཛིན་ལ་སྙོམས་ཞུགས་ཚུལ། ཚེས་དྲུག་དེ་ཡི་དགོང་མོར་ཞི་བར་གཤེགས། དེ་སྐབས་ཕྱི་ངོར་སྐུ་མདངས་བཀྲག་འབར་ཞིང་། མཉམ་བཞག་བདེ་ཆེན་ཉམས་བཟང་ལྷག་པར་རྒྱས། སྤྱན་གྱི་ལྟ་སྟངས་ལེགས་ནི་དྲག་དམ་མཛད། ཞལ་ནས་འོད་ཟེར་སྣ་ཚོགས་མཁའ་ལ་འཕྲོ། རྩེ་གཅིག་གཡོ་མེད་བཞུགས་མཐོང་ཡོལ་བས་བསྐོར། མཁན་ཆེན་དགེ་དཔལ་སློབ་དཔོན་ལྷ་རྗེ་སོགས། བུ་ཆེན་དག་གིས་མཆོད་པ་མདུན་བཤམས་ཚེ། སྐུ་ལས་དྲི་བཟང་ཕྱོགས་མཚམས་སུ་ཁྱབ་ཅིང་། མཁའ་ལས་རོལ་མོ་སྣ་ཚོགས་རང་སྒྲ་བྱུང་། ནང་དུ་ཆོས་དབྱིངས་འོད་གསལ་མངོན་མཛད་སྐབས། ཕྱི་རོལ་མཁའ་ལ་འོད་གསལ་སྐར་མར་ཕྲེང་། རྔ་བོ་ཆེ་དང་རྫ་མ་འབྲུག་ལྟར་གསལ། ངོ་མཚར་ཐུགས་དམ་ཞག་གཅིག་བཞུགས་པའི་མཐར། ས་ཆེན་རབ་གཡོ་བྱང་སེམས་ཤིང་རྩེར་ལུད། ཡར་ཆབ་གཙང་བོ་གྱེན་ལོག་སྟེང་དུ་མཐོང་། མར་ཆུ་ནོར་བུར་བྱོན་ཚེ་ནུབ་རི་ལ། ཉེ་བའི་ཉི་མ་ཤར་གྱི་ཕྱོགས་སུ་ལྡོག། ཚེས་8ཉིན་པར་སྐུ་གདུང་རིན་པོ་ཆེ། ཨ་དཀར་ཙན་དན་དཀར་དམར་ཤིང་སྒྲོམ་དུ། གདན་དྲངས་དྲི་བཟང་ཕྱོགས་ཁྱབ་མི་ཀུན་ལ། མཇལ་ཁ་གནང་ཞིང་ནམ་མཁའ་རབ་དྭངས་པར། འཇའ་ཚོན་སྣ་ལྔ་འཁོར་ལོ་མཚམས་མེད་སྤྲོས་ཕྱོགས་མཚམས་ཁོར་ཡུག་ཏུ་ནི་ཆེས་གསལ་ཞིང་། གདུང་ལས་འོད་ཟེར་སྣ་ཚོགས་ཕྱོགས་བཅུར་འཕྲོ་བར་སྣང་འོད་ཀྱི་ཤེལ་དཀར་ལེགས་བསྒྲིགས་ལྟར། བར་བར་དམར་འོད་བསྐལ་པ་སྣ་ཚོགས་མདངས་བཀྲ་ཞིང་ལེགས་པའི་མཛེས་བཞིན་གསལ་འོད་འཁྲིགས་མེ་ཏོག་ཆར་དང་རི་བོ་ཐམས་ཅད་ལས་འུར་སྒྲ་སྒྲོག་ཅིང་རོལ་དབྱངས་སྙན་པར་ལྡིར། མཆོད་སྤྲིན་ཆེར་འབུལ་ཐེ་ཚོམ་བྱས་ནས་སུ། གདུང་ལ་ཞུགས་འབུལ་མཛད་པར་ཆས་པའི་ཚེ། ཡེ་ཤེས་མེ་འོད་རབ་གསལ་རང་འབར་ཚུལ། དེ་སྐབས་སྒྲིབ་གསུམ་ཡེ་ཤེས་ཀྱིས་བཅོམ་ཞིང་། ཆོས་སྐུ་སྐྱེ་མེད་མི་རྟག་ཟློས་གར་མཚོན། འདིར་དགོངས་རྫོགས་ཅིང་གཙང་བདེ་རྟག་བདག་གི། རང་བཞིན་དམ་པའི་ཆོས་ཉིད་ངོ་མཚར་ཅན། ཤོ་ལོ་ཀ་གསུམ་མཐུན་སྣང་མངོན་སུམ་ཐོས། མཁའ་ལ་འཇའ་འོད་ཟླུམ་འཁྱིལ་ཉི་ཟླ་ཡི། ཁྱིམ་ལྟར་ལེགས་མཛེས་བཀྲ་བ་བཀྲ་ཤིས་རིས། བར་བར་མེ་ཏོག་མཚན་མའི་རི་མོ་ཤར། སྣ་ཚོགས་མདོག་འཆང་མེ་ཏོག་ཆར་པ་དངོས། ཆུ་ཤོག་འདྲ་བ་ཕུབ་དང་འཁར་རྔ་དང་། ལག་སྡེར་ལག་མཐིལ་ཙམ་སོགས་ཆེ་ཆུང་ཚད། མ་ངེས་གེ་སར་འདབ་ལྡན་སྡོང་བུ་བཅས། ནམ་མཁའ་བར་སྣང་ལ་ཆིབས་རེག་བཞིན་དུ། མེད་ཀྱང་ཀུན་མཐུན་སྣང་ངོར་མངོན་གསལ་བྱུང་། མཁའ་ལས་རོལ་མོའི་རི་རྒྱུན་རྒྱུན་མི་ཆད། འོད་གསལ་རྫ་མའི་ཕྲེང་བ་སྤྲོད་ཀྱི་ཆར། རབ་གསལ་མཚན་མིན་གསལ་ཞིང་སློབ་ཚོགས་ལ། རང་རང་ལ་མཚམས་ཆོས་རྗེའི་སྐུའི་སྣང་བ། མཁན་ཆེན་པ་ལ་སྐུ་དཀར་ངུར་སྨྲིག་ཅན། མཆོག་ཟུང་མཁའ་ལ་གཤེགས་པའི་རྣམ་པ་དང་། བཟང་ལྡན་པ་དག་ཆོས་རྗེའི་སྐུ་མདོག་སེར། ཕྱག་ཟུང་རྡོར་དྲིལ་ཐུགས་ཀར་བསྣོལ་བ་ཅན། ཐང་པོ་ཆེ་སོགས་སེང་གེས་བཏེགས་པའི་ཁྲིར། ཆོས་རྗེ་དམར་གསལ་འཛུམ་ཞལ་འཁོར་ཚོགས་བཅས། མར་ནུ་བ་སོགས་འཇའ་ལུང་ཁ་མདོག་ཅན། ལོངས་སྤྱོད་རྫོགས་ཆེའི་ཐབས་ཤེས་རྟགས་ལྡན་པ། གྲུབ་ཆེན་བརྒྱད་ཀྱིས་ལེགས་བསྐོར་ལྷ་མང་ལ། མཆོག་ཟུང་རྣམ་ཅན་རྩེ་དཔོན་སོགས་ཀྱི་ངོར། ཆོས་རྗེ་28་བརྒྱད་ལ་རྫོགས་ལྡན་ཆོས། ངེས་དོན་རྒྱ་མཚོ་འཕོ་བ་ཁྱད་འཕགས་གསུངས། དེ་ལ་སོགས་དང་གསུང་གི་མཛད་སྒོ་ཡང་། ཁམས་དབང་མཐུན་པ་དངོས་དང་རྨི་ཉམས་སུ། བསམ་མི་ཁྱབ་པའི་མཚར་ཆེན་བཀོད་པ་ངོམ། གདུང་མེ་མཆེད་སྒྲའི་ཆོས་སྒྲ་སྣ་ཚོགས་དང་། དུ་བ་སྔོ་ལྗང་དར་ཡུག་བརྐྱངས་འདྲའི་རྩེར། འཇའ་དཀར་ཀློང་དུ་ཆོས་རྗེ་དངོས་བཞུགས་པ། མཁར་འཕགས་སླར་ཡང་སྐུ་འབུམ་སྨར་རིམ་ནས། ཡུལ་སྐོར་སིལ་གྱི་དབུ་རྩེ་ནུབ་ཕྱོགས་སུ། སོང་བ་དེར་གནས་ཀུན་གྱིས་མངོན་སུམ་མཐོང་། གདུང་ཁང་སྟེང་མཁར་དག་སྣང་འཆར་སྒོ་ལ། ཐུགས་རྗེ་རྣམ་ལས་ཟབ་བཟང་ལོ་ཙཱའི་ངོར། 11་ཞལ་ལྡན་འཕགས་པ་ཕྱག་སྟོང་ཅན། འོད་འཕྲོ་མཁའ་འགྲོའི་གླུ་ལེན་གྱིས་བསྐོར་མཐོང་། དད་པ་སེང་གེའི་དུས་འཁོར་གཞལ་ཡས་ཁང་། གཙོ་བོ་ཡབ་ཡུམ་ལྷ་ཚོགས་མ་ལུས་གཟིགས། སངས་རྒྱས་རིན་ཆེན་དཔལ་བཞུགས་དགྱེས་རྡོར་སྐུ། མཁའ་འགྲོ་80་ཡི་རྟགས་གཉིས་རྒྱུན་ཆད་རྣམས། བྱང་འོད་མེ་ལྕེ་འཇིགས་བྱེད་མ་ཧེའི་ཞལ། རོ་ལངས་བརྒྱད་བསྐོར་གཤིན་རྗེ་ཟིལ་གནོན་དུ། ལེགས་འཆར་དེ་བཞིན་གཅིག་བཞིན་ཚུལ་འོད་ཀྱིས། སེང་ཁྲིར་ཆོས་རྗེ་བཞུགས་ནས་རྒྱུན་ཆད་པ། དགའ་རོང་པདྨོ་འདབ་སྟོང་སྟོན་པའི་གཙོས། སངས་རྒྱས་སྟོང་བཞུགས་ཤེལ་རྒྱ་མཆོད་ལྷ་བཅས། བླ་སྒྲུབ་རྒྱན་དྲུག་མཆོག་གཉིས་དང་བཅས་པ། ཉ་དབོན་གླང་ཆེན་ཐལ་དཀར་སྟེང་བཞུགས་པའི། ཆོས་རྗེ་རྒྱལ་ཆེན་བཞི་བདག་ཞིང་སྟོན་པའི། སོར་འབྲང་ལྷ་ལྔ་མཁའ་འགྲོས་ལེགས་བསྐོར་བ། ཕུང་དཔལ་ཆོས་རྗེ་ངང་པའི་སྟེང་བཞུགས་ནས། སེམས་འགྲེལ་འཆད་ཅིང་འོད་ཟེར་སྣ་ཚོགས་འཕྲོ། རིན་ཆེན་དཔལ་མང་རིགས་ལྡན་པདྨ་དཀར། ཁྲོ་ཆུང་དུ་མས་བསྐོར་བ་ཆོས་གྲགས་ཀྱིས། མཆོད་རྟེན་ནང་བཞུགས་རྣམ་རྒྱལ་ལྷ་དགུ་ལ། ལྷ་མོ་བྱེ་བས་ཕྱག་སྐོར་བྱེད་པ་དང་། བསོད་ནམས་དཔལ་བའི་སེང་སྔོན་སྟེང་བཞུགས་པ། འཇམ་དཀར་སྨྲ་སེང་ལྷ་བྲན་མང་འཁོར་བཅས། རྨ་ཆུ་ཁ་བའི་འཇའ་རྩེར་ཆོས་རྗེ་ཉིད། ལེགས་རྣམ་ཉེ་བའི་སྤྲིན་བརྒྱད་དག་གིས་བསྐོར། བྱང་རྩེའི་རྨ་བྱའི་སྟག་ཤར་འོད་དཔག་མེད། དགེ་སློང་བརྒྱ་ཕྲག་དག་གིས་ལེགས་བསྐོར་བ། ཟླ་བཟང་གཞལ་ཡས་ཁང་དུ་བདེ་མཆོག་ལ། ཕག་མོ་འཁྱུད་པ་མཁའ་འགྲོ་32་ཀྱིས། རིན་རྡོར་དམར་སེར་བྱམས་པ་ནུས་བརྟན་གྱིས། ཡོངས་བསྐོར་བྱམས་ཆོས་ལེགས་གསུང་ཀུན་གྲགས་སོགས། སྐུ་གདུང་ལས་ཟེར་འཕྲོ་ཞིང་འཇའ་རིས་སུ། ལྷ་གཞོན་ཕོ་མོའི་རོལ་དབྱངས་སྣ་ཚོགས་སྒྲོག། ནམ་མཁའི་མང་སོགས་རབ་མཛེས་ཁང་བརྩེགས་ནང་། རྡོ་རྗེ་ཤུགས་འཁོར་སྲུང་མ་60་བཅས། སང་རིན་དུར་ཁྲོད་གནས་སུ་ཡེ་ཤེས་མགོན། ཕྱག་དྲུག་ཕྱོགས་སྐྱོང་བཅུ་དང་གཙང་རིས་སྡེ། དངོས་དཔལ་རྣལ་འབྱོར་མ་མཆོག་རིས་བརྒྱན་ཅན། མཁའ་འགྲོ་དཔག་མེད་དཀྱིལ་འཁོར་ཕྱོགས་བརྒྱད་པའི། མཚོར་གནས་ཆུ་སྐྱེས་སྟེང་ན་སྒྲོལ་མ་འཛུམ། བརྐྱང་བསྐུམ་ཚུལ་བཞུགས་འཇིགས་སྐྱོབ་བརྒྱད་ཀྱིས་བསྐོར། རིན་ཚུལ་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ། མར་ནས་སྒྲ་དབྱངས་འཛམ་གླིང་ཀུན་ཏུ་ཁྱབ། བཙོན་སྲང་ལ་སོགས་སེང་ཁྲི་ནམ་མཁའི་མདོག། སྨན་རྒྱལ་བདེ་གཤེགས་བྱང་སེམས་ཆོས་བཀོད་ཀྱིས། བཅོམ་རྡོ་བ་སོགས་པད་འདབ་སྟོང་ལྡན་སྟེང་། བདེ་གཤེགས་མི་འཁྲུགས་ཕྱོགས་བཅུར་སངས་རྒྱས་ཚོགས། མང་པོས་བསྐོར་བ་དོན་ཡོད་རྡོ་རྗེ་ཡི། ཞལ་གྱི་མཆོད་རྟེན་དྲིལ་བུ་8000་ཅན། ནང་དུ་སངས་རྒྱས་སྟོང་བཞུགས་བྱང་སེམས་ཀྱིས། གཡོ་བའི་སྡོང་བུ་དམ་བཅས་པདྨ་གཉིས། འཕྲལ་དུ་མཁར་འཕགས་དབུས་བཟུང་འཇམ་མགོན་རེ། ལེགས་བཞུགས་ཆོས་རྩོད་ཚུལ་གྱིས་དགོངས་དོན་བསྡུ། བསོད་རྒྱལ་སོགས་ངོར་རྨ་བྱའི་མདོངས་བཀྲ་ལྟར། འོད་ཟེར་འཕྲེང་བའི་རྒྱན་སྣང་མི་གཡོ་མགོན། གངས་རིའི་མདོག་ཅན་ར་བྲག་ལ་ལ་བསྐོར། རྟ་ར་བ་སོགས་དུག་འཕྲེང་དུང་དཀར་དང་། པདྨ་བུམ་པ་དཔལ་བེའུ་གསེར་གྱི་ཉ། རྒྱལ་མཚན་གདུགས་འཁོར་ལ་སོགས་མཆོད་རྫས་ཚོགས། འཇའ་འོད་ལས་སྤྲིན་བ་དན་ལ་བྲིས་གཟུགས། ཆེ་གསལ་མེ་ཏོག་འདབ་བཞི་16000། ས་ཡ་འབུམ་སོགས་ཁ་དོག་སྣ་ཚོགས་ཆར། ཀུན་གྱིས་མཐོང་ན་ངོ་གསལ་བསྙོན་མེད་འབབ། སྐམ་ག་ཨ་དཀར་ཙན་དན་ཀ་པར་སོགས། དྲི་བཟང་སྣ་ཚོགས་མཁའ་ཁྱབ་འཁར་རྔ་དང་། གླང་བུ་དུང་དཀར་ཟངས་དུང་རྔ་དྲིལ་བུ། བྲ་རུ་རྫ་རྔ་ལ་སོགས་སྣ་ཚོགས་པའི། སྒྲ་སྙན་མཁའ་དབྱིངས་གང་ལས་ཆོས་ཀྱི་ཚིག། སྙིང་པོ་རྟག་པ་བརྟན་པ་ཞེས་པའི་སྒྲ། ཆོས་མངོན་གནས་ལུགས་ཟབ་མོའི་ཆོས་སྒྲ་སྒྲོག། འཇའ་ཟེར་ལས་ཐོན་ཆོས་སྐད་སྣ་ཚོགས་པ། མ་ངེས་བསམ་མི་ཁྱབ་པའི་ལེགས་མཚན་བྱུང་། དེ་སྐབས་དེར་གནས་ཀུན་གྱི་མཐུན་སྣང་དུ། སྤུར་ཁང་ནང་དུ་མགོན་པོ་ཆོས་རྗེ་ཉིད། སྐུ་དངོས་ལེགས་བྱོན་ཡུལ་དུ་མང་གསུང་བཞིན། རླབས་ཆེན་བྱོན་འོད་སྣང་བས་ཀུན་ཡིད་ཚིམ། གདུང་ཁང་སྒོ་འབྱེད་ལ་ཕྱིའི་ནམ་མཁའ་ནས། སྒྲ་བོ་ཆེ་བྱུང་གདུང་རུས་ཤེལ་དཀར་གཟིགས། ལེགས་མཇལ་ཚེ་ན་སྒལ་ཚིགས་རིང་བྱོན་དུ། དུས་ཀྱི་འཁོར་ལོ་ཞག་མང་ཆ་ཡོངས་རྫོགས། སྣ་ཚོགས་མདོག་ལྡན་ངོ་མཚར་ཁྱད་ཅན་བྱུང་། དེ་བཞིན་དཔྲལ་བར་རྟ་མགྲིན་ཡང་གསང་འཕྲོས། ཞལ་གསུམ་ཕྱག་དྲུག་རྡོ་རྗེ་གཤོག་དང་བཅས། དཔུང་གཡས་ཁྲོ་རྒྱལ་མིག་ཡོར་སྐར་མདོག་ཅན། མཐེབ་སོར་ཙམ་པ་ཕྱག་གཡས་རལ་གྲི་ཐོགས། བརྟགས་པའི་སྣང་ངོར་སངས་རྒྱས་ཐོབ་པ་ཡང་། ཡབ་ཡུམ་སོར་ཚིགས་ཙམ་ཕྱིན་ཕྱག་ཚིགས་ཏུ། ཚངས་བུག་གནས་དེར་ཤཱཀྱ་ཐུབ་པའི་སྐུ། ཕྱག་གཡས་སོར་ཚིགས་ཁ་སར་པ་ཎི་གཟིགས། སྐུ་བོང་ནས་འབྲུ་ཙམ་པ་ཆེ་གསལ་བྱོན། རྣ་ལྟག་གཡས་གཡོན་ཟངས་དང་ནག་སྒྲོལ་དང་། འཇམ་དཔལ་ཤེས་རབ་བློ་འཕེལ་འབུར་དུ་བཏོད། སྐྱེ་མཆེད་ཀུན་ཚང་རབ་གསལ་ངོ་མཚར་བ། སྙན་བཟང་མགྲིན་པའི་ཆ་ལ་དུང་དཀར་རེ། ཡན་ཆད་ཆེ་ཆུང་ནས་འབྲུ་ཙམ་པ་རྣམས། དངུལ་དཀར་མདོག་ལ་འོད་མདངས་ཆགས་པ་ཅན། མཁྲིག་མ་གཡས་གཡོན་བཻ་ཌཱུརྻ་མེ་ཏོག་ལྟར། ངོ་གསལ་རྡོ་རྗེ་རྩེ་ལྔ་རེ་རེ་བྱོན། ཞབས་ཀྱི་རྗེས་ལྔར་སྟག་ལ་ཤེལ་དཀར་མདངས། ཡི་གེ་དྲུག་མ་རང་བྱོན་འགྲམ་རེ་ལ། འཛམ་བུའི་གསེར་མདོག་སྟོང་ཆེན་ཡི་གེ་ལྔ། རྩིབས་རིས་གཡས་གཡོན་བཀྲ་ཤིས་རྟགས་བརྒྱད་གསལ། གཞན་ཡང་གདོང་རིས་ཆ་ཤས་དུ་མ་ལ། གནམ་གྱི་སྙིང་པོ་ཧ་ཆ་བརྩེགས་འབུལ་བ། ཆེ་གསལ་ཁ་དོག་སྣ་ཚོགས་མང་པོ་བྱུང་། དེ་མིན་གསུང་རྟེན་མ་ངེས་འདྲ་མིན་དང་། ཕྱག་མཚན་ལ་སོགས་ཐུགས་རྟེན་ཆ་བྱད་ཅན། ཆེས་མང་བྱུང་ཞིང་རང་བྱོན་ཤ་རི་རམ། ཆུ་ཤེལ་བཞིན་ལྡོག་སན་སིལ་འོད་འབར་ལྟར། དཔག་མེད་མདངས་ལྡན་ལེགས་ཕུང་དཀར་འཚེར་བ། མང་བྱོན་སླར་ཡང་ཆོས་འཕེལ་ཟད་མེད་གཏེར། འདི་ཀ་མ་ཟད་ཆོས་རྗེ་ཕྱག་བདུན་དང་། སྐུ་འབུམ་ཆེན་པོའི་བང་རིམ་ཐོག་རྣམས་ཀྱི། གཞན་ཡང་ས་བཟང་རིན་ཆེན་དཔལ་ལ་སོགས། ཐུགས་སློབ་དག་གི་གཟིམ་ཆུང་ནང་དག་ཏུ། རང་སྤྲུལ་ཚོམ་བུ་མང་པོ་དེ་དུས་འཐོར། གདུང་ཐལ་སྤུར་ཁང་ངོས་སུ་འགོད་པ་ལ། ཡི་གེ་ཨཱཿཧྲཱིཿ་ཕྱག་མཚན་དུང་དཀར་དང་། རྗེ་བཙུན་ལྷ་མོ་རྣམས་ཀྱི་སྐུ་མགོན་སྐུ། རང་སྤྲུལ་དཀར་གསལ་ཆེས་མང་བྱུང་བས་མཚོན། ངོ་མཚར་ལེགས་མཚན་མཐའ་ཡས་སྐབས་འགའ་རུ། སྣར་ཐང་བ་སོགས་སློབ་ཚོགས་གདུང་ཡིད་ཀྱིས། སྨྲེ་སྔགས་གསོལ་འདེབས་རྐྱེན་གྱིས་ཆོས་རྗེ་དངོས། བུ་ཆེན་དེ་དག་གཟིམ་ཁང་དུ་སླར་བྱོན། རང་མཚམས་ཆོས་གསུང་བྱིན་རླབས་སྣང་བ་སྩལ། དེ་བཟུང་ལོ་ཟླའི་དུས་མཆོད་རྣམས་ཀྱི་དུས། མཁའ་ལ་འཇའ་འོད་མེ་ཏོག་འཆར་བ་དང་། བར་སྣང་དྲི་བཟང་གོས་ཆབ་འཇའ་ཟེར་རིགས། རྣམ་པ་སྣ་ཚོགས་རོལ་མོའི་རང་སྒྲ་བྱུང་། གདུང་ཐལ་ལྷག་བསྡུས་སྐུ་འབུམ་ཆེན་པོའི་ནང་། ཆོས་རྗེའི་སྐུ་འདྲ་ལེགས་བཞེངས་ནང་བཞུགས་ཏུ། སངས་རྒྱས་རང་སྤྲུལ་གསུམ་དང་ཤཱ་རིའི་བུ། རྟ་རྒྱལ་ངང་བ་བཟང་གི་རང་སྤྲུལ་རེ། ཇོ་ནང་གདན་རབས་གོང་མ་རྣམ་གསུམ་གྱི། རང་སྤྲུལ་རེ་རེ་བཅས་དང་གནས་བརྒྱད་ཀྱི། ས་འདམ་ཀླུ་སྒྲུབ་ཕྱག་མཁར་དང་བོ་དང་། འབྲི་གུང་འཇིག་རྟེན་མགོན་གྱི་རང་སྤྲུལ་གཅིག། རྒྱ་མཚོ་གླང་འཇིགས་གངྒཱའི་བྱེ་མ་དང་། མ་ག་དྷ་ཡི་བྱང་ཆུབ་ཤིང་ནས་རིགས། ཆོས་རྗེ་ཉིད་ཀྱི་ཆོས་དུང་དཀར་འཁྱིལ་གཅིག། གཞན་ཡང་འཇམ་དཔལ་བྱམས་པ་སྒྲོལ་མ་དང་། སངས་རྒྱས་ཐོད་པ་རྣམས་ཀྱི་དབང་ལྡན་སྔགས། བཀྲ་ཤིས་རྫས་དང་རང་སྤྲུལ་ཁྱད་འཕགས་བརྒྱད། སྤོས་ཤིང་སྣ་ཚོགས་རིན་ཆེན་དུ་མ་བཅས། གཟུངས་སྔགས་མང་པོ་ལེགས་གྲུབ་བྱས་ནས་བཞག། རྟེན་དེ་ལ་ནི་གསེར་དངུལ་ལ་སོགས་པའི། ཚོན་རྩི་ལེགས་བྱུགས་ཐུགས་སློབ་སྦྱིན་བདག་གིས། ཡོན་སྦྱར་ལོ་ཟླའི་དུས་མཆོད་རྒྱ་ཆེར་བཙུགས། དེ་ནས་ཚོགས་ཁང་ནང་དུ་སྐུ་འདྲ་དང་། བྱང་ཆུབ་ཆེན་པོའི་མཆོད་རྟེན་ལེགས་པར་བཞེངས། གཙང་མི་རྒྱལ་པོས་ཕུལ་བའི་དུང་ཕག་དང་། རྗེ་རྒྱལ་གྱིས་ཕུལ་གོས་འབུལ་སྦར་རྒྱལ་གྱིས་ཕུལ་བའི་སྐུ་ཆིངས། བྱང་རྒྱལ་ཕུལ་བཞུགས་ཁྲི། ཞིང་རྒྱལ་གྱིས་ཕུལ་ཞབས་ལྷམ་ཟུང་དང་བཅས། ཡོན་ཏན་རྒྱ་མཚོའི་ལེགས་གནང་སྐུ་ཆོས་དང་། ཚུལ་དཔལ་བས་ཕུལ་ཕྱག་ཕྲེང་ལེགས་མཛེས་དག། མཐོང་གྲོལ་ཆེན་པོའི་ནང་དུ་བཞུགས་པར་གསོལ། ཐམས་ཅད་ཉེར་འདོམས་རབ་གནས་མཛད་པའི་ཚེ། ཆོས་རྗེ་ས་བཟང་ལ་སོགས་སློབ་ཆེན་ཚོགས། ཆེས་མང་དག་གིས་དུས་འཁོར་གྱི་རྡོར་དང་། འཇིགས་བྱེད་བདེ་མཆོག་ལ་སོགས་ཆོ་གའི་གྲྭ། བརྒྱ་ཕྲག་བཙུགས་ཏེ་རབ་གནས་དངོས་གཞིའི་སྐབས། ངོ་མཚར་ལྟས་བཟང་ས་གཡོ་རོལ་མོའི་སྒྲ། ལེགས་བྱུང་འཇའ་ཚོན་རི་མོ་འདྲ་མིན་རྣམས་དང་། ཀུན་ནས་རབ་འཕྲོ་མེ་ཏོག་སྣ་ཚོགས་ཆར། ལག་མཐིལ་ཙམ་འབབ་མཁའ་ལ་ལྡིང་སྐོར་བྱེད། ཀུན་མཐོང་རྩོལ་མེད་འཇའ་སྲིབ་ལྷ་མོ་ཐོན། བར་སྣང་ཕྱོགས་གང་རྣམ་འགྱུར་སྣ་ཚོགས་སྟོན། དེ་སྐབས་ཐུགས་སྤྲོས་སོ་སོའི་དག་སྣང་ལས། ས་བཟང་སོགས་ངོར་ཆོས་རྗེ་རྣམ་རྒྱལ་ཅན། རྡོར་དྲིལ་གསིལ་ཞིང་འཛུམ་ཞལ་བྱང་སེམས་འཁོར། དེ་ཀུན་རྟེན་མཆོག་ལ་ནི་མཐུན་པར་གཟིགས། དེ་བཞིན་འབྲི་གུང་ལོ་ཙཱའི་ཐུགས་སྣང་ངོར། སྐུ་གཟུགས་དེ་ཉིད་ཆོས་རྗེ་དངོས་སུ་མཐོང་། ཐུགས་ཀར་པདྨ་འདབ་བརྒྱད་ལ་བཞུགས་པའི། དགྱེས་མཛད་རྡོ་རྗེ་འཁོར་ཚོགས་དང་བཅས་པ། ཆུ་གསལ་ཞལ་ངོའི་དག་སྣང་སྐུ་འདྲ་ཉིད། གཞལ་ཡས་ཁང་ནང་སྨན་བླའི་ལྷ་ཚོགས་བཞུགས། སྒོ་བཞི་རྒྱལ་ཆེན་བཞིའི་གསུང་ཆོས་སྒྲོག། ཕྱོགས་རྒྱལ་གཟིགས་སྣང་སྐུ་གཟུགས་གང་ཉིད་ཀྱང་། རྡོ་རྗེ་ཕག་མོ་གཅེར་བུ་རས་རྒྱན་ཅན། ཐོད་ཁྲག་འཛིན་པ་མཁའ་འགྲོ་གིང་ཆེན་ཚོགས། མང་པོར་བཞེངས་སྟོན་སྐུ་འདྲ་སྤྱན་རས་གཟིགས། ཕྱག་སྟོང་སྤྱན་སྟོང་11་ཞལ་མཛེས་པ། ལྷ་བྲན་ཚོགས་ཀྱིས་ཡོངས་བསྐོར་ཐང་བོ་ཆེ། གསུང་རུ་སྐུ་འདྲ་རྡོ་རྗེ་འཆང་དངོས་གྱུར། དེ་ལ་གྲུབ་ཆེན་བརྒྱད་ཀྱིས་གུས་ཕྱག་འཚལ། རྨ་ཆུ་ཁ་སོགས་གཟིགས་ངོར་ཟངས་དཀར་དང་། ཆོས་རྗེ་བཞུགས་པ་ཡུམ་བཞིས་ཡོངས་བསྐོར་བ། ཡང་ནས་བྱོན་ཏེ་རྟེན་ལ་ཉེར་ཐིམ་པར། དགའ་རོང་བ་སོགས་སྐུ་འདྲ་འདབ་སྟོང་ཅན། པདྨའི་ལྟེ་བར་དུས་འཁོར་ཕྱག་མང་སྐུ། 666་ཡོངས་རྫོགས་ཀྱིས་མཐའ་བསྐོར། རིན་ཚལ་བ་སོགས་གཟིགས་སྐུ་གནས་འགྱུར་ཏེ། སེང་གེ་བརྒྱད་དེ་གསེར་ཁྲིར་ཆོས་རྗེ་བཞུགས། རྒྱུ་འབྲེལ་ཟབ་ཆོས་ལེགས་བཤད་ཕུན་ཚོགས་དཔལ། བར་སྣང་འཇའ་རིས་བཀྲ་བར་ལྷ་མང་པོ། སྤོས་མེ་མེ་ཏོག་ཆར་པ་ཅི་ཡང་འཐོར། གཉའ་དབོན་བསྟན་ཉིད་པད་དཀར་སྟེང་བཞུགས་པ། གསེར་མདོག་ཡུམ་ཆེན་ཞལ་གཅིག་ཕྱག་བཞི་མ། མཁའ་འགྲོ་དཔག་མེད་ཀྱིས་བསྐོར་སངས་རྒྱས་བཟང་། སྐུ་འདྲ་ཆོས་རྗེ་དངོས་བཞུགས་ཞལ་འཛུམ་པ། དེ་ལས་འོད་འཕྲོས་ངེས་དོན་རྒྱ་མཚོ་འཆད། བློ་གྲོས་རྡོ་རྗེའི་སྐུ་གཟུགས་མཆོག་གི་མཐར། འཇའ་འོད་གུར་ཁྱིམ་དབུས་བཞུགས་སྨན་པའི་རྒྱལ། མདོག་སྔོན་སངས་རྒྱས་བྱང་སེམས་མང་དུ་བཅས། དོན་ཡོད་བཟང་སོགས་ཁྲོ་རྒྱལ་མི་གཡོ་བ། དཀར་པོ་ཁྲོ་ཆུང་མང་བསྐོར་མཆོད་སྤྲིན་སྤྲོ། མཁའ་ལས་ཐོན་ཏེ་བསྟན་ཉིད་ལ་ཡང་ཐིམ། དེ་མཐུན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱང་། བྱང་སེམས་དཔག་མེད་ཀྱིས་བསྐོར་མེ་ཏོག་ཆར། སིལ་མ་དང་བཅས་རྟེན་ལ་ཐིམ་པ་དང་། སྣར་ཐང་བ་སོགས་སྐུ་རྟེན་དེ་ཉིད་ཀྱང་། མེ་ཏོག་དཀར་དམར་ཏིལ་ཆར་རེ་རེ་ལ། སྒྲོལ་མ་དཀར་ལྗང་རེ་བཞུགས་འཛུམ་རེ་མཛད། འདུལ་བ་ཕྲན་ཚེགས་གསུང་ཞིང་གསོལ་དྲག་སོགས། ཆོས་འབྱུང་གཡུང་དྲུང་རྒན་ཆོས་སྟེང་བཞུགས་པ། ཉམས་རྟོགས་རྡོ་རྗེའི་རྣལ་འབྱོར་མ་གཅེར་བུ། གྲི་ཐོད་ཁ་དྲང་རིགས་ཅན་སྒེག་པའི་གཟུགས། མཁའ་འགྲོ་མང་བཅས་སིལ་སྙན་རོལ་མོ་དཀྲོལ། སྐུ་འདྲའི་ཐུགས་ཀར་གླེགས་བམ་ཆར་འབེབས་ཀྱང་། འཛམ་གླིང་ཆོས་སྒྲའི་རྫོགས་ལྡན་ལེགས་ཁྱབ་མཛད། གསུམ་ལྡན་མར་བཅད་ཆོ་འཕྲུལ་བསྟན་ལ་བསྡུ། འཇམ་དཔལ་གྲགས་སོགས་སྐུ་འདྲ་དེ་ཉིད་ཀྱང་། དག་སྣང་རྒྱ་ཆེན་རྣམ་སྤྲུལ་ཕྱག་དྲུག་མགོན། གདོང་བཞི་ཡབ་ཡུམ་འཁོར་བཅས་དམ་ཅན་སྡེ། སྣ་ཚོགས་རོལ་པའི་མཐོང་སྣང་ངོ་མཚར་བ། རྟེན་མཆོག་དེར་ལྟོས་ཡོན་ཏན་བསམ་མི་ཁྱབ། ཕྱག་རྫོང་ལེགས་ཟིན་བསྟན་འཛིན་བུ་སློབ་བཅས། ཆོས་རྗེ་བུ་ཆེན་འདུལ་བའི་བཀའ་བབས་པ། དཀོན་མཆོག་རྣམ་རྒྱལ་མཚན་ཅན་གདན་སར་བསྐོས། དེ་རྗེས་རིམ་པས་ཚད་མའི་བཀའ་བབས་པའི། ཟབ་བཟང་ལོ་ཙཱ་བ་ལ་གདན་ས་གཏད། དེ་ནས་མངོན་པའི་བཀའ་བབས་ཕྱོགས་རྒྱལ་བར། གདན་ས་ལེགས་གཏད་རྗེས་སུ་ཕར་ཕྱིན་བཀའ། ལེགས་བབས་ཆོས་རྗེ་རྣམ་གཡས་སོགས་ལ་གཏད། དེ་ལྟར་རིམ་པས་ངེས་དོན་བསྟན་པ་ཉིད། ད་ལྟའི་བར་དུ་ཇི་བཞིན་འཕེལ་བ་ལགས། སྟོན་པ་བཞིར་ལྡན་སྤྲུལ་པའི་སྐུ་དེ་ཉིད། གང་གི་དགོངས་པར་གཞི་ཡི་ཆོས་ཉིད་ཀྱང་། གཞི་འབྲས་དབྱེར་མེད་ལམ་ཡང་མི་རྟོག་པ། འབྲས་བུ་གཞི་ཉིད་མངོན་ཙམ་ལས་མེད་པར། དགོངས་ཁྱབ་གཞན་ལ་དེ་ལུགས་ལྟར་སྟོན་པ། དེ་ཡང་སྔོན་དུ་སྤྲུལ་རྒྱལ་སྲོང་བཙན་སྒམ། གང་གིས་བལ་བཟའ་ལག་སྡོམ་ལུགས་ཤེས་ཀྱི། ཚང་མར་རྒྱ་ཞིང་བཅོས་མེད་གནད་དུ་ཆེ། ཆོས་ཉིད་འདུས་མ་བྱས་པ་ལྷུན་གྱིས་གྲུབ། རང་བྱུང་སངས་རྒྱས་གདོད་ནས་རང་ལ་བཞུགས། དེ་སྒྲིབ་གློ་བུར་དྲི་མ་བསལ་བའི་ཐབས། ལྟ་བ་མཐའ་བྲལ་སྒོམ་པ་བསམ་མེད་གཅེས། སྤྱོད་པ་བྱང་མེད་འབྲས་བུ་སྒྲིབ་བྲལ་ཉིད། ཅེས་གསུངས་དེ་བཞིན་རྒྱ་བཟའ་ཉིད་ལ་གདམས། ལྟ་བ་ཨུཏྤལ་བྱ་རྒྱུད་ལྟར་བྱས་ནས། སྤྱོད་པ་ཀྲི་ཡ་བྱ་རྒྱུད་བཞིན་བྱས་ཤིང་། སྒོམ་པ་ཡོ་ག་རྣལ་འབྱོར་རྒྱུད་ལྟར་བྱ། དེ་འདྲའི་ཚུལ་གྱིས་བྱང་ཆུབ་མངོན་ཚུལ་གསུངས། ཞང་ཞུང་བཟའ་ལ་ཆོས་ཉིད་མངོན་ཐབས་ཀྱི། གདམས་ངག་མི་རྟོག་ཏིང་འཛིན་ཡེ་ཤེས་ཀྱིས། གློ་བུར་སྒྲིབ་བསལ་གནས་ལུགས་མར་མེ་ལྟར། རང་གསལ་ཡེ་བཞུགས་གདོད་མའི་སངས་རྒྱས་ཉིད། མངོན་དུ་གྱུར་ཚུལ་ཅི་གསུང་རུ་ཡོང་། བཟའ་ཉིད་ལ་ཆོས་སྐུ་སྐྱེ་མེད་མ་མངོན་ན། གཞན་གང་གིས་ནི་མཐར་མི་སླེབས་ཚུལ་གསུངས། དེ་བཞིན་ཇོ་མོ་ཁྲི་ལྕམ་ཉིད་ལ་ཡང་། ཆོས་ཉིད་མཐོང་བ་སྒྲིབ་བྱེད་བདག་འཛིན་ཉིད། ཁྱོད་རང་འཛིན་པའི་མདུད་པ་ཆོད་པ་གལ། ཚུལ་དེ་ཞིབ་གསུངས་དགོངས་པ་དེ་ལྟར་ན། སྤྲུལ་པའི་རྒྱལ་པོ་ད་ལྟར་སླར་བྱོན་པ། རང་ཅག་སྐྱབས་མགོན་ངེས་དོན་ཆོས་རྗེ་ཉིད། སྔོན་དང་ད་ལྟ་ལ་སོགས་དུས་ཀུན་ཏུ། ཕྱིར་ལྡོག་མི་མངའི་གཏམ་གྱིས་འགྲོ་ཁམས་འདུལ། ཆོས་རྗེ་བླ་མ་དངོས་གཞི་ལེགས་བཞུགས་སྐབས། རང་འདྲའི་ཐུགས་སྲས་13་འཕགས་ཆེན་གྱི། རྣམ་འཕྲུལ་ཉིད་དུ་བཀའ་ལུང་གསལ་བའི་སྔགས། དེ་དག་གིས་ནི་བསྟན་འགྲོར་ཕན་ཕྱིར་བྱོན། ཆོས་སྐུའི་དགོངས་ཀློང་ཡངས་ལས་སྒྱུ་མའི་འཕྲུལ། ངོ་མཚར་མཁའ་མཐར་བརྒལ་ལས་གང་འདུལ་གྱི། བཀོད་ཆེན་སྤྲུལ་པའི་སྐུ་མཆོག་ཀུན་མཁྱེན་རྗེ། སྙིགས་དུས་རྫོགས་ལྡན་གཏམ་དག་ཆོས་མིན་སུ། རིགས་ལྡན་སྤྲུལ་སྐུ་ཀུན་མཁྱེན་སྟོན་པ་བཞི་ལྡན་གྱི། སྐྱེས་རབས་རྟོགས་བརྗོད་རྒྱས་པ་ལས། ཀུན་མཁྱེན་དོལ་པོ་པར་སྐྱེས་པའི་རབས་ཏེ་ལེའུ་36་པའོ།